ལའང་ད། ཡང་ན་ཡག་པོ་རེད། གུས་ཞབས་དེ་ང་རང་ཚོ་ལས་འགན་རེད་དམ་མིན། ཡས་ཡོད་མ་རེད་འདི་ལབ་ཀྱི་མེད་ད། གུས་ཞབས་བྱེད་དགོས་ས། རེད་བ་ཡ་སོང་ན་སུམ་ཅུ་སོང་། ཁོང་ཚོ་རྣམ་པ་ཚོ་ད་གང་ལྟར་ག་རེ་ཡིན་ནའི་མིན་ནའི། མི་མང་ཚོ་མར་ཞུ་རོགས་གནང་དང་། མི་མང་ཚོ་བཞུགས་གདན་རྒྱག་རོགས་གནང་། མི་མང་ཚང་མ་ལོ་མར་བཞུགས་གདན་རྒྱག་རོགས་གནང་། མི་མང་ཚང་མ་ལོ་བཞུགས་གདན་རྒྱག་རོགས་གནང་། མི་མང་ཚང་མ་ལོ་མར་བཞུགས་གདན་རྒྱག་རོགས་གནང་། ག་ད་ང་ཚོས་གཞི་རིམ་མི་མང་ནས། ད་རིང་འདི་ག་ང་ཚོའི་གཞི་རིམ་མི་མང་ནས་ཞུ་གཏུག་གི་ལས་འགུལ་ཉིན་བཞི་པའི་ཐོག་ལ་ད་ལྟ་དེ་སྐུ་ངོ་སྤྱི་འཐུས་རྣམ་པ་ཚོ་འདུག་ཅིག་དེ་མི་མང་ཨ་ནི་ངོ་མཇལ་ལ་ཕེབས་པ་འདི་ལ་ཨ་ནི་དང་པོ་ཐོག་མ་ང་ཚོའི་གཞི་རིམ་མི་མང་གི་འགོ་ལས་དང་ཨ་ནི་ཚོགས་མི་ཡོངས་ཀྱི་ཚབ་ཞུས་ནས་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཅེས་ཞུ་ཡ་ཡིན། གཞི་རིམ་མི་མང་གིས་ད་ལྟ་དེ་འདུག་ཞུ་གཏུག་གི་ལས་འགུལ་སྤེལ་དགོས་ཡ་གི་དགོས་པ་རྒྱུ་མཚན་དང་། ཨ་ནི་འདི་གི་ད་ལྟ་སྙན་ཞུ་ནང་ལོགས་ལ་ཞིབ་ཕྲ་འཁོད་ཡོད་པ་འདི། 2023ཟླ་བ་7པའི་ཚེས་17ལ་ཨ་ནི་ད་ལྟ་སྤྱི་འཐུས་ལྷན་ཚོགས་ཀྱི་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་གཙོས་པའི་གི་ཨ་ནི་སྤྱི་འཐུས་ཡོངས་ལ་ཨ་ནི་སྙན་ཞུ་ཞིབ་ཕྲ་འཁོད་པ་ཅིག་ཨ་ནི་ང་ཚོ་ཟླ་བ་7པའི་ཚེས་17ལ་འདུག་ཅིག་ཕུལ་གནང་ཡོད་རེད། ཨ་ནི་འདི་སྙན་ཞུ་འདི་ནང་ལོགས་ལ་ཆེས་ཛ་དྲག་གི་ཐོག་ནས་ཨ་ནི་ཚོགས་ཐེངས་སྐབས་དྲུག་པའི་སྐབས་ལ་ཨ་ནི་ད་ལྟ་བཅའ་ཁྲིམས་བསྐྱར་བཅོས་ཀྱི་སྣོན་ཕེབས་རྗེས་ཁྲིམས་ཞིབ་པ་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལ་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་ཕེབས་ཡས་ཀྱི་བསྐྱར་བཅོས་ཀྱི་ཁྲིམས་འཆར་འདི་ཚོགས་ཐེངས་དྲུག་པ་ལ་ད་ལན་སྣོན་ཕེབས་རྗེས་ཨ་ནི་འདུག་འདུག་ཡང་སླར་གསོ་གནང་རོགས་གནང་ལབ་ནི་ད་ལན་གྱི་ཚོགས་ཐེངས་དྲུག་པ་ལ་ཨ་ནི་འབོད་སྐུལ་གྱི་བསྐྱར་བཅོས་གནང་རོགས་གནང་ལབ་ནི་ཨ་ནི་འབོད་སྐུལ་ཞུས་ཡོད་རེད། ད་ལྟ་ང་ཚོའི་སྙན་ཞུ་འདི་ནང་ལོགས་ལ་ཨ་ནི་ད་བར་འདས་པའི་ཨ་ནི་2022ཟླ་བ་10པ་ནས་བཟུང་བྱས་ཨ་ནི་སྙན་ཞུ་རབ་དང་རིམ་པ་ཨ་ནི་འདུག་ཅིག་ང་ཚོའི་གི་གཞི་རིམ་མི་མང་ནས་ཨ་ནི་དཔལ་ལྡན་ཚོགས་གཙོ་ཚོགས་གཞོན་གཙོས་པའི་གི་ཨ་ནི་སྤྱི་འཐུས་ལྷན་ཚོགས་ལ་སྙན་ཞུ་རབ་དང་རིམ་པ་ཨ་ནི་ཡར་ཕུལ་ཡོད་རེད། ཨ་ནི་འདི་ད་ལྟ་བར་དུ་ད་ཡིག་འཁྱམ་གྱི་ངོ་བོའི་གི་རྩིས་ནས་ཨ་ནི་ད་ལྟ་བར་དུ་ཨ་ནི་འདུག་ཅིག་དགོངས་བཞེས་གནང་ཡོད་མ་རེད། ཨ་ནི་རྩིས་མེད་རྡོག་རོལ་བཏང་ཡོད་རེད། དེ་འདྲ་ཅིག་ཞུ་ཡ་ཡིན། ད་ད་རིང་དེ་ལ་ཁ་སང་ང་ཚོའི་གི་སྙན་ཞུ་ནང་ལོགས་ལ་འཁོད་པ་གཞིར་བཟུང་གི་ཟླ་བ་2པའི་ཚེས་17གྱི་སྙན་ཞུ་ནང་ལ་འཁོད་པ་གཞིར་བཟུང་གི་ད་ལན་གྱི་ཚོགས་ཐེངས་དྲུག་པ་ལ་ཨ་ནི་ལས་རིམ་ནང་ལོགས་ལ་བཅའ་ཁྲིམས་བསྐྱར་བཅོས་དེ་ཡིན་གཅིག་མིན་གཅིག་སྣོན་ཕེབས་རྗེས་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལོགས་ལ་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་ཀྱི་བསྐྱར་བཅོས་ཀྱི་ལས་རིམ་དེ་འདུག་བཏང་རོགས་གནང་ལབ་ནས་འབོད་སྐུལ་ཞུས་ཡོད་རེད་དེ། ད་ད་ལན་གྱི་ལས་རིམ་ནང་ལོགས་ལ་ང་ཚོས་ཀྱི་འདུག་ཅིག་གསལ་པོ་བྱས་ནས་མཇལ་ཡ་མེད་པའི་ཐོག་ནས་ཨ་ནི་ད་ལྟ་མི་མང་རྒྱ་ཆེ་མང་ཚོགས་རྒྱ་གར་ས་གནས་ཁག་25ཙམ་དང་ཨ་ནི་བལ་ཡུལ་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་དགུ་ནས་མི་མང་ཧ་ཆེ་འུ་ཐུག་ནས་ད་མང་ཚོགས་ཀ་བ་གསུམ་ནས་གཅིག་འདི་ལ་གས་ཆག་ཤོར་བ་དང་ཨ་ནི་བཅའ་ཁྲིམས་སྦོ་ལུག་ཏུ་བཅུག་ཡོད་པ་འདི་གི་གནས་སྟངས་ལ་ཧ་ཆེ་འུ་ཐུག་ནས་ད་ང་ཚོ་བོད་མིའི་སྒྲིག་འཛུགས་འདི་ལ་ཨ་ནི་མི་མང་ངོས་ནས་དངོས་གནས་མ་སྐུལ་དང་བླངས་ཀྱི་ཐོག་ནས་ད་དེ་ང་ཚོའི་གི་མང་གཙོ་འདི་སྲུང་སྐྱོབ་དང་ཨ་ནི་རྒྱལ་བ་རིན་པོ་ཆེ་མཆོག་ནས་སྐུ་ལས་འཛེམ་མེད་བསྐྱོན་ནས་དགུང་ལོ་16ནས་སྐུ་ལས་འཛེམ་མེད་བསྐྱོན་བྱས་འདུག་མང་གཙོ་ཀ་བ་གསུམ་ཚད་དང་ལྡན་པ་རྒྱལ་སྤྱིའི་མང་གཙོའི་འགྲོ་ལུགས་ཀྱི་འགྲོ་སྟངས་ཀྱི་ཡུལ། རྒྱལ་སྤྱིའི་གི་རྒྱལ་ཁབ་ནང་ལོགས་ལ་ཡོད་པའི་གི་མང་གཙོ་ཚད་དང་ལྡན་པ་འདི་ལས་ལྷག་ང་ཚོ་ངོམས་སུ་ཆོག་པ་ཡོད་པ་ཅིག་འདུག་ཅེས་གསོལ་རས་གནང་བ་འདི་ད་ལྟའི་ཆར་ལ་དངོས་གནས་དྲང་གནས་རྒྱལ་སྤྱིའི་ནང་ལོགས་ལ་བྱུང་མ་མྱོང་བ་དང་མང་གཙོའི་གི་འགྲོ་ལུགས་འགྲོ་སྟངས་ཀྱི་རྒྱལ་ཁབ་ཅིག་ནང་ལོགས་ལ་བྱུང་མ་མྱོང་བའི་གི་ཡིད་སྐྱོ་བའི་གི་གནས་ཚུལ་དང་བློ་ཕམ་དགོས་པ་དང་ངོ་ཚ་དགོས་པའི་གི་གནས་སྟངས་ཅིག་ཆགས། དེ་ལ་ཨ་ནི་དངོས་གནས་ང་ཚོའི་མི་མང་ངོས་ནས་རྒྱ་ཆེའི་མང་ཚོགས་ངོས་ནས་མ་སྐུལ་དང་བླངས་ཀྱི་ཐོག་ནས་ཨ་ནི་བོད་མིའི་སྒྲིག་འཛུགས་ལ་དབུ་དཔུང་འདེགས་ཞུ་ཡ་ཆེད་དང་ཨ་ནི་གོང་ས་མཆོག་ལ་བསྐྱར་དུ་ཐུགས་ཕམ་མ་འགྲོ་ཡ་ཆེད་དུ་ཨ་ནི་འདི་ག་རང་གི་ཨ་ནི་ཀུན་སློང་དང་འདི་ག་རང་གི་ཞུ་གཏུག་ཆེད་དུ་བཅར་བ་རེད་ཟེར། ད་རིང་དེ་ད་ང་ཚོའི་སྐུ་ངོ་རྣམ་པ་ཚོ་དེ་ཕེབས་ཡོད་རེད། ཨ་ནི་འདི་སྙན་སེང་མདོར་བསྡུས་ཅིག་ཞུ་ཡ་ཡིན། ཨ་ནི་ད་ད་ལྟ་འདི་ནི་མ་ལ། ང་ཚོའི་རྒྱུན་ལས་རྒན་ཚེ་བརྟན་ཕུན་ཚོགས་ལགས་ཀྱིས་ཨ་ནི་འདུག་བཀའ་མོལ་ཡོད་ན་གསུང་གི་རེད། ཨ་ནི་དེ་ནས་ང་ཚོའི་རྒྱུན་ལས་རྒན་ཚེ་རིང་སྲི་བརྟན་ལགས་ཀྱིས་འདུག་ཞིག་བཀའ་མོལ་ལུས་ཡོད་ན་གསུང་གི་རེད་ཞུ་ཡ་ཡིན། ཨ་ནི་བསྐྱར་དུ་དེ་སྐུ་ངོ་རྣམ་པ་ཚོས་དངོས་གནས་དྲང་གནས་ང་ཚོའི་རྒྱ་ཆེའི་མང་ཚོགས་ཀྱི་ལྷག་བསམ་དང་དྲང་བདེན་གོང་ས་མཆོག་ལ་དད་པ་དམ་ཚིག་གཡོ་བ་མེད་པ་དང་བོད་མིའི་སྒྲིག་འཛུགས་ལ་དབུ་དཔུང་འདེགས་ཞུ་ཡས་ཀྱི་ཀུན་སློང་དང་རྒྱབ་ལྗོངས་དེ་ག་རང་མ་གཞི་གཞན་འདི་ལས་འཕྲོས་པའི་གི་ཨ་ནི། ད་ལྟ་སྤྱི་ཚོགས་ནང་ལོགས་ལ་རྙོག་གླེང་དང་སྤྱི་ཚོགས་ནང་ལོགས་མ་ཉེས་ཁ་གཡོག་གིས་ང་ཚོའི་བོད་མིའི་སྒྲིག་འཛུགས་ལ་གཏོར་བཤིག་དང་མཛད་དཀའ་བཟོ་ཡ་དང་དེ་འདྲའི་རྩ་བ་ཉིད་ནས་མེད་པའི་གི་ཐོག་ནས་ཨ་ནི་འདུག་ཅིག་ང་ཚོ་ལ་དེ་ལ་ཕེབས་པ་དེ་ལ་དངོས་གནས་དྲང་གནས་བསྐྱར་དུ་ལག་གཉིས་ཐལ་མོ་སྦྱར་ནས་སྙིང་དབུས་རུས་པའི་གཏིང་ནས་བཀའ་དྲིན་ཆེ་ཞེས་བཀའ་དྲིན་ཆེ་ཞེས་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ་གནང་། ཨ་ནི་ཚེ་བརྟན་ཕུན་ཚོགས་མཆོག་ལ་བཀའ་མོལ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཚོགས་གཙོ་བསྟན་དབྱངས་ལགས། དེ་རིང་འདི་ང་ཚོའི་གཞི་རིམ་མི་མང་གི་ཉི་མ་བཞི་པའི་གི་ལས་འགུལ་ཐོག་ལ་འདི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་དེ་མི་མང་གི་རང་བཞིན་ལྡན་པའི་གི་ལས་འགུལ་བོད་བསྟན་སྲིད་ཀྱི་ཆེད་དུ་ད་ལྟའི་གི་དམངས་གཙོའི་ཀ་བ་གསུམ་ལྡན་གྱི་སྒྲིག་འཛུགས་ཅིག་དགོས་ཀྱི་འདུག་ཅེས་བྱས་མ་སྐུལ་དང་བླངས་ཀྱི་ལས་འགུལ་དེ་ལ་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་ ངོ་སྤྱི་འཐུས་རྣམ་པ་ཚོ་ཕེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ད་ད་ལྟ་དེ་གོང་དུ་ང་ཚོའི་ཚོགས་གཙོ་གིས་གསུངས་པ་གཞིར་བཟུང་རེད། དེ་རིང་ང་ཚོའི་མི་མང་རང་བཞིན་ལྡན་པའི་ལས་འགུལ་འདི་ད་བཙན་བྱོལ་ནང་ལོགས་སླེབས་བྱས་དངོས་གནས་ལོ་རྒྱུས་རང་བཞིན་ལྡན་པའི་ཐེངས་དང་པོ་ཅིག་མི་མང་རང་བཞིན་ལྡན་པའི་ལས་འགུལ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་འདི་ཐོབ་རྒྱག་དགོས་རྒྱག་ལ་གློ་བུར་དུ་ང་ཚོ་ལས་འགུལ་སྤེལ་བཞག་པ་ཅིག་རྩ་བ་ཉིད་ནས་མ་རེད། འདི་བརྒྱུད་རིམ་མང་པོ་ཞེ་པོ་ཅིག་ཕྱིན་ཡོད་རེད། མང་ཚོགས་ཀྱི་འགྲོ་ལུགས་འགྲོ་སྟངས་དང་མཐུན་པའི་ཐོག་ནས་ང་ཚོས་ཀྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་སྙན་ཞུ་ཕུལ་ཡོད་རེད། སྙན་ཞུ་དེ་ཚོ་ཚང་མ་ལོ་དྲ་ཐོག་ནས་བསྡུས་བྱས་མི་6000་མན་ཙམ་ཅིག་གིས་སྙན་ཞུ་ཅིག་ཕུལ་ཡོད་རེད། དེ་ཚོ་ཚང་མ་ལོ་ཡིག་རྐྱང་རེ་བྱས་བྱས་དམངས་གཙོའི་འགྲོ་ལུགས་དང་མ་མཐུན་པ། ཁྲིམས་དང་སྒྲིག་གཞི་དང་མ་མཐུན་པའི་ཐོག་ནས་མི་མང་ལ་མཐོང་ཆུང་ཁྱད་གསོད་བྱེད་བྱེད་ཡ་ད་ལྟ་བར་དུ་རྩིས་མེད་བཏང་སོང་། དེ་འདྲ་ཡིན་དེ་དུས་འདིའི་རྗེས་ལ་ཨ་ནི་སྐབས་དང་པོའི་གི་རྒྱུན་ལས་ཀྱི་ཐོག་ནས། ཚེ་མདའ་རྡོ་རུབ་ཀྱིས་སྙན་ཞུ་ཅིག་ཕུལ། སྤྱི་འཐུས་ཚོགས་གཙོ་དང་ད་གང་ལྟར་ཚོགས་དྲུང་ལས་ཁུངས་བཅར་བྱས་བརྒྱུད་རིམ་ཆ་ཚང་ཅིག་ཞུས་རེད་དེ། ད་ལྟ་བར་དུ་རྩིས་མེད་མཐོང་སོང་བྱས་མི་མང་གི་མངོན་འདོད་དེ་ལ་རྩ་བ་ཉིད་ནས་བདག་པོ་བརྒྱབ་མ་སོང་། དེ་འདྲ་ཡིན་དེ་དུས་ད་རེས་ང་ཚོའི་གི་སྐབས་གཉིས་པའི་གི་རྒྱུན་ལས་ཀྱི་ཐོག་ནས་གོམ་པ་དེ་འདྲ་ཅིག་མ་བརྒྱབ་ཀ་མེད་འདྲ་བོ་ཅིག་ཆགས་རེད། དེ་འདྲ་ཡིན་དེ་དུས་ང་ཚོའི་གི་མང་ཚོགས་ལ་གསལ་བསྒྲགས་ཞུས་གསལ་བཤད་ཞུས་དེ་འདྲ་གི་ཐོག་ནས་ཨ་ནི་རྒྱ་ཆེ་མི་མང་མང་པོ་ཞེ་པོ་ཅིག་རྒྱ་གར་དང་བལ་ཡུལ་ས་གནས་ཁག་25་གི་ཐོག་ནས་ཨ་ནི་རྒྱ་ཆེ་མི་མང་མང་པོ་ཞེ་པོ་ཅིག་རྒྱ་གར་དང་བལ་ཡུལ་ས་གནས་ཁག་25་ཆ་ཚང་ལ་ང་ཚོ་ཞུ་དོན་གཙོ་བོ་དེ་དམངས་གཙོ་ཀ་བ་གསུམ་གྱི་སྒྲིག་འཛུགས་དེ་ད་ག་འདྲ་ཆ་ལག་ཚང་བ་ཅིག་བཟོ་དགོས་ཀྱི་འདུག་ཞེས་བྱས་ང་ཚོས་ད་རིང་གི་ཞུ་དོན་གཙོ་བོ་དེ་འདི་ཡིན། དེ་འདྲ་ཡིན་དུས་ང་ཚོས་ཀྱི་ཡིག་ཐོག་ནས་ཨ་ནི་ཁ་སང་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་མཇལ་བ་རེད། བློ་ཕམ་པ་ཅིག་ལ་ཚོགས་གཙོ་ཚོགས་གཞོན་གྱི་ཐོག་ནས་ཨ་ནི་ཁྲིམས་ཀྱི་དང་སྒྲིག་གཞི་གི་གསལ་བཤད་ཅིག་བསྐྱོན་གནང་གི་འདུག་འདི་གནད་དོན་འདི་ང་ཚོས་ཀྱི་ངོས་ལེན་ཞུ་ཐབས་རྩ་བ་ཉིད་ནས་མི་འདུག་གྲོས་ཆོད་བཞག་ཡོད་ནའི་རེད། ཁྲིམས་དང་སྒྲིག་གཞི་གི་གནད་དོན་ཐོག་ནས་མ་ཐུབ་པ་དང་དེ་འདྲས་ཀྱི་གནང་མ་ཐུབ་པའི་དེ་འདྲ་རྩ་བ་ཉིད་ནས་མ་རེད་བསམ་གྱི་འདུག་འདི་ཆེད་མངགས་བཀག་བཞག་རྒྱུ་ཅིག་ལ་ང་ཚོས་ངོས་འཛིན་ཞུ་གི་ཡོད་རེད་བ། དམངས་གཙོ་ཀ་བ་གསུམ་དེ་ཚད་ལྡན་རྒྱལ་བ་རིན་པོ་ཆེ་གི་དངོས་གནས་སྐུ་ལས་སྐྱོན་རྒྱུ་སྒྲིག་འཛུགས་འདི་ཀ་བ་གསུམ་ཆ་ལོ་ཚད་ལྡན་ཅིག་ད་ལྟའི་ཆ་ལ་ཆེད་མངགས་ཀྱིས་བཀག་གི་འདུག་ཟེར་ནས་འདི་ང་ཚོས་གསལ་པོ་ཞེ་པོ་ཅིག་ཞུ་ཡས་ཡིན། དེ་འདྲ་ཡིན་དེ་དུས་སྐུ་ངོ་རྣམ་པ་ཚོས་ཀྱི་ཐུགས་རྗེ་གཟིགས། ང་ཚོའི་དམངས་གཙོ་ཀ་བ་གསུམ་ལྡན་ཅིག་ཚད་ལྡན་ཅིག་ཡོང་ཡས་ལ་ཏན་ཏན་སྐུ་ངོ་སྤྱི་འཐུས་རྣམ་པ་ཚོ་ཚང་མ་ལོག་གི་རྒྱབ་སྐྱོར་ཡོད་ཤག་ཅིག་ལ་ངོས་འཛིན་ཞུ་གི་ཡོད། དེ་རྩིས་ཀྱི་ད་ལྟའི་གི་གྲོས་ཚོགས་ནང་ལོགས་ལ་དངོས་གནས་མི་མང་གི་ཞུ་གཏུག་ཞུས་པ་འདི་ལ་རྣམ་པ་ཚོ་ཚང་མ་ལོག་གི་དགོངས་པ་རྒྱ་ཆེན་པོ་བཞེས་བྱས་འདི་གི་ཐོག་ལ་ཐག་གཅོད་གནང་ཡས་ཀྱི་ཐོག་ལ་དགོངས་པ་བཞེས་རོགས་གནང་ཟེར། གྲོས་ཚོགས་ནང་ལོགས་ལ་བགྲོ་གླེང་གནང་ཡས་ཡིན་ནའི་རེད། གང་ལྟར་དགོངས་ཚུལ་གསུངས་གནང་དགོས་ཡོད་ན་གནང་རོགས་གནང་ཟེར་ལབ་ནས་ཞུ་ཡས་ཡིན། གང་ལྟར་དམངས་གཙོ་ཀ་བ་གསུམ་ལྡན་འདི་དེ་འདྲས་བྱས་ནས་ཡར་སླར་གསོ་བྱེད་མ་བྱུང་བཀག་བཞག་པ་ཡིན་ན་འདི་ང་ཚོའི་མི་མང་གི་རྩ་བ་ཉིད་ནས་ལས་འགུལ་འདི་མཚམས་བཞག་ཡས་མེད་འདི་ཞུ་ཡས་ཡིན། དེ་འདྲ་ཡིན་དུས་ད་ད་རིང་གི་ཉི་མ་གཅིག་གཉིས་ཅིག་གི་ནང་ལོགས་ལ་ང་ཚོ་གསར་འགོད་གསལ་བསྒྲགས་ཞུ་གི་ཡིན། ཡང་བསྐྱར་ཛ་དྲག་གི་ཡིག་ཐོག་སྙན་ཞུ་ཅིག་ང་ཚོའི་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཕུལ་གི་ཡིན། འདིའི་ངོ་བཤུས་དེ་འཛིན་སྐྱོང་བཀའ་ཤག་དང་དམངས་གཙོ་ཀ་བ་གསུམ་ཆ་ལ་ཕུལ་ཡས་ཡིན། ད་ག་ནང་བཞིན་དགའ་ལྡན་ཕོ་བྲང་ལ་ཡང་ཕུལ་གི་ཡིན། དེ་ནས་ང་ཚོའི་གི་ད་ལས་འགུལ་གི་ཁ་ཕྱོགས་དང་ངོ་བོ་དེ་ད་དུང་མཁྲེགས་བཟུང་བྱེད་ཀྱི་ཡོད་པ་ཡིན་ན་གནང་གི་ཡོད་པ་ཡིན་ན་ང་ཚོ་ལས་འགུལ་གི་ཁ་ཕྱོགས་དེ་ད་ང་ཚོའི་གི་རྒྱུན་ལས་ཀྱི་ཐོག་ནས་ད་ལྟ་དེ་མང་ཚོགས་ལ་གསལ་བཤད་ཞུ་ཡིན། ང་ཚོ་དངོས་གནས་དྲང་གནས་ཨ་ཆེ་འུ་ཐུག་བྱས་ཨ་ནི་ཅིག་ལས་འགུལ་ཁོམ་པ་ད་གང་ལྟར་ཨ་ཆེ་འུ་ཐུག་གི་ལས་འགུལ་ཅིག་མ་སྤེལ་ཀ་མེད་རེད་ཤག་འདི་སྤེལ་ཡིན་བྱས་བྱས་དེ་རིང་སྐུ་ངོ་སྤྱི་འཐུས་རྣམ་པ་ཚོ་ཚང་མ་ལོག་གི་དེ་དབུ་བཞུགས་ཀྱི་ཐོག་ལ་ང་དེ་གསལ་བཤད་ཞུ་གི་ཡིན་ཞེས་ནས་ཞུ་ཡ་ཡིན། དེ་འདྲ་ཡིན་དུས་ཨ་ནི་ང་ཚོའི་གི་གསར་འགོད་གསལ་བསྒྲགས་ཡང་ཞུ་གི་ཡིན། ཨོ་དེ་འདྲ་ཅིག་ཞུ་ཡ་ཡིན། འདི་དང་འབྲེལ་བའི་ཐོག་ནས་ད་ངས་དེ་ཞུ་མཚམས་བཞག་གི་ཡིན། དེ་ང་ཚོའི་རྒྱུན་ལས་རྒན་ཚེ་རིང་སྲི་ལྡན་ལགས་འདི་གི་ཐོག་ལ་ཡང་བཀའ་སློབ་ཅིག་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡིན། རྒན་ཚེ་རིང་སྲི་ལྡན་ལགས་དེ་ཕེབས་རོགས་གནང་། ཐོག་མ་དེ་སྐུ་ངོ་སྤྱི་འཐུས་རྣམ་པ་དེ་ད་རིང་དེ་ཆིབས་བསྒྱུར་གནང་བ་དེ་ལ་དགའ་བསུ་དང་ཨ་ནི་ཐུགས་རྗེ་ཆེ་ཆབས་ཅིག་ཞུ་ཡ་ཡིན། ད་ལྟ་གོང་དུ་ང་ཚོའི་ཚོགས་གཙོ་དང་རྒྱུན་ལས་ཀྱི་ཐོག་ནས་གནས་ཚུལ་སྙིང་བསྡུས་རུ་བ་ཆ་ཚང་ཅིག་ཞུས་ཟིན་པ་རེད། ད་ཡིན་ན་སོ་སོའི་ངོས་ནས་བསམ་ཚུལ་རུ་ཚིག་ཁ་ཤས་ཞུས་ཏེ་ག་རེ་ཡོད་ཞུས་པ་ཡིན་ན། ཁ་སང་གྲོས་ཚོགས་ནང་ལ་ཡ། སྤྱི་འཐུས་གཅིག་གིས་ད་ཡང་ཁྱེད་རང་ཚོ་མི་སྒེར་མི་མང་དེ་ཐུག་གར་འགྲོ་གི་རེད་བ། ང་ཚོ་བཅའ་ཁྲིམས་བསྐྱར་བཅོས་མ་བྱས་པའི་ལས་ཀ་ནོར་འཁྲུལ་ཡོད་ན་ཚང་མས་ནོར་བ་རེད་ད། ཚང་མས་མ་བྱས་པ་རེད། དེ་རིང་ཚང་མ་ཆིབས་བསྒྱུར་གནང་གི་སྐྱེ་ས་རེ་བ་ཁ་གཏད་ཡིན། ད་སོ་སོ་ཟུར་དུ་ག་རེ་བྱས་ནས་ཐོན་དགོས་ཀྱི་ཡོད་རེད། ད་འདི་དྲི་བ་ཆགས་ཀྱི་ཡོད། རྒྱུ་མཚན་གཅིག་དེ་ཡིན། གཉིས་པ་དེ་ཁྲིམས་སྒྲིག་བསྐྱར་བཅོས་ཚོགས་ཆུང་གི་ཐོག་ནས། ཨ་ནི་ཁ་སང་སྔོན་མ་གསལ་བསྒྲགས་སྤེལ་བའི་ཐོག་ནས་སྤྱི་ཟླ་9་པའི་ཚེས་2་དམངས་གཙོ་དུས་ཆེན་གྱི་གོང་ལ་ཡ། ཨ་ནི་བསམ་འཆར་དེ་སྐད་དེ་འཁྱེར་ཡོང་དགོས་རེད་ཟེར་བཀའ་ཕེབས་པ་གཞིར་བཟུང་གི་མང་ཚོགས་ཀྱིས་བསམ་འཆར་ཅིག་ཕུལ་ཡོད་རེད། ད་ཡིན་ན་ད་ལྟའི་བརྒྱུད་ལམ་ཐོག་ནས་གོ་ཡ་ཁག་ཅིག་ལ་བྱས་པ་ཡིན་ན་དེ་ཆ་ཚང་ཨ་ནི་ག་རེ་ཟེར་དགོས་རེད། ལས་དོན་ཚང་མ་གྲུབ་བྱས་ནས་ ཚོགས་གཙོ་ཚོགས་གཞོན་ཕྱག་ལ་ཡ་སླེབས་ཐུབ་པའི་བཀའ་མོལ་ཅིག་ཡོང་གི་འདུག་ཡང་ཕྱོགས་གཞན་ཅིག་ནས་དེ་ནས་ཡ་རྩད་གཅོད་གཏང་ག་འགྲོ་དུས་འབྱོར་མ་བྱུང་མདོག་མདོག་བྱས་གསུངས་བསྡད་ཀྱི་འདུག་དེ་ང་ཚོ་ཏོག་ཙམ་མགོ་འབུད་ཀྱི་འདུག་ཕྱོགས་གཅིག་ནས་བལྟས་པ་ཡིན་ན། ད་ལྟའི་གི་ཁྲིམས་ཞིབ་ཁང་བསྐྱར་གསོ་བྱེད་ཡས་ལ་ཡ། དོན་ཚན་མང་པོ་ཞིག་དགོས་གལ་གང་མཐོང་གི་མེད། དོན་ཚན་མང་པོ་ཅིག་ཆ་རྐྱེན་ཚང་ལ་མ་ཚང་ཅིག་གྲུབ་བསྡད་པ་ལས་དངོས་ཡོད་གནས་ཚུལ་གྱི་ཐོག་ནས་འདས་པའི་གི་ལོ་30་དུས་ཚོད་རྫོགས་པ་དེ་ལོ་5་ནས་10་བར་བསྐྱར་གསོ་བྱས་པ་ནས་ད་གིན་མ་འགྲིག་པ་གཅིག་ལ་མེད་ཟེར་དེ་མཐོང་བསྡད་ཀྱི་ཡོད། དེ་འདྲས་དེ་དུས་དཀའ་ངལ་གང་ཡང་མེད། དེ་འདྲས་ནས་དེའི་བཅའ་ཁྲིམས་བསྐྱར་བཅོས་བྱས་པ་ཡིན་ན། སྤྱི་འཐུས་ལྷན་ཚོགས་ལ་གྱོང་ག་རེ་ཕོག་གི་ཡོད་རེད། དེ་སྔོན་ལ་བྱས་པ་ཡིན་ན། ང་ཚོ་སྤྱི་པ་ལ་གྱོང་འདུག་ད་རེས་སྤྱི་ཟླ་9་པ་ལ་བཅའ་ཁྲིམས་བསྐྱར་བཅོས་མ་བཏང་། རྗེས་མ་སྤྱི་ཟླ་3་པ་ལ་སྒུག་དེ་མིན་གྱི་2024་གི་སྤྱི་ཟླ་9་པ་བར་དུ་ཨ་ནི་ཁྲིམས་ཞིབ་པ་བཙུགས་མ་བཙུགས་ཆགས་འདུག་ད་ང་ཚོ་འདས་པའི་ལོ་5་དེ་ཁྲིམས་ཞིབ་ཁང་མེད་པ་བཟོ་ཡ་རེད་ཤག་དེའི་ནང་ཚུད་ལ་ཡ་སྤྱི་ཁྱབ་རྩིས་ཞིབ་འགན་འཛིན་མེད་པ་རེད། གཞུང་ཞབས་འདེམས་བསྐོ་ལྷན་ཁང་གི་ཚོགས་མི་གཅིག་མེད་པ་རེད་ད་ལྟ། ད་ཟླ་བ་9་གི་མཐའ་ནས་འོས་བསྡུ་ལ་འགན་འཛིན་གཅིག་ཕུད་ཤག་འགྲོ་གི་རེད། དེ་འདྲས་ཅིག་ཕྱིན་པ་ཡིན་ན་ད་ང་ཚོའི་སྒྲིག་འཛུགས་སྒྲོམ་གཞི་ཁོ་རང་འཐོར་འགྲོ་གི་འདུག་དེ་འདྲས་ཡིན་དུས་ང་ཚོའི་བསམ་བློའི་ནང་ལ་དེ་གནས་རྩ་ནས་འཁྱོག་པ་ཞིག་རེད་མི་འདུག་རེད་བ། དེ་ག་རེ་ལས་བསམ་པ་ཡིན་ན། འདས་པའི་དུས་ཚོད་ལ་ཡང་བཅའ་ཁྲིམས་བསྐྱར་བཅོས་ཐེངས་མ་གསུམ་ཕེབས་ཡོད་རེད་བ། བསྐྱར་བཅོས་གསུམ་ཕེབས་པ་རེད། དེ་རྗེས་འདི་ལ་ཡང་རྒྱུ་མཚན་གྱི་ཐོག་ནས་འདི་འགྲིག་གི་མི་འདུག་ཟེར་ནས་བསྐྱར་བཅོས་བཏང་མཁན་སུ་གཅིག་བྱུང་ཡོད་མ་རེད། སོ་སོ་སྣང་བ་མ་འགྲོ་གི་ཐོག་ནས་ཨ་ནི་མང་ཉུང་ཚད་དེ་ནས་གསུམ་ཆ་མེད་གཉིས་མ་ལོངས་པ་བཟོས་སོང་། དེ་ཙམ་མ་ཟད་པ་གཅིག་གིས་ཨ་ནི་མང་གཙོའི་ག་རེ་ཁྲིམས་ཞིབ་ཁང་མེད་ན་མང་གཙོའི་ཀ་བ་གཅིག་ཆགས་རེད་ལབ་པ་ཡིན་ན་ད་ལྟའི་ཆ་ལ་ཡ་དེ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་འགྲོ་གི་འདུག་ཁྲིམས་ཞིབ་ཁང་དགོས་ཡ་མི་འདུག་ཟེར་ནས་སྤྱི་འཐུས་གྲོས་ཚོགས་ནང་ལ་སྐད་གསང་མཐོན་པོས་གསུངས་བསྡད་ཀྱི་ཡོད་པ། དེ་འདྲ་ཡིན་དུས་ད་ནི་དངོས་གནས་དྲང་གནས་ཀྱི་ཁོ་རང་ཚོ་གི་དཔེ་མ་གསུངས་བསྡད་ཡ་གི་མདའ་མོ་འཕེན་འདོད་རེད་མི་འདུག་གཞུ་མོ་བཅང་འདོད་རེད་འདུག་ཟེར་ཏེ་ང་ཚོའི་གནས་ཚུལ་འདི་ནས་ཤེས་སོང་། དེ་འདྲ་ཡིན་དུས་ང་ཚོ་འདི་རྩ་བ་ཉིད་ནས་བཞག་མ་ཐུབ་པའི་གནས་ཚུལ་ཅིག་ཆགས་ཀྱི་ཡོད་གཅིག་དེ་ཡིན། གཉིས་པ་དེ་ད་ལྟ་ང་ཚོ་མི་མང་བདེ་སྐྱིད་དེ་གློ་བུར་ཐོལ་རྒྱག་ཡོང་བསྡད་ཀྱི་ཡོད་ཅིག་མེད། ད་ལྟ་གོང་དུ་གསུངས་སོང་། 2022་ཀྱི་སྤྱི་ཟླ་10་པ་ནས་བཟུང་སྟེ་ལས་འགུལ་འདི་འགོ་བཙུགས་ནས་ཡོང་བསྡད་པ་ཡིན། ད་ལྟ་བར་དུ་སྤྱི་འཐུས་རྒྱུན་ལས་ཀྱིས་ཡིག་འགྱམ་ཡིག་འགྱམ་ཡིག་འགྱམ་ཟེར་ཡས་ཀྱི་ཁུངས་ལུང་མེད་པའི་གི་རྒྱུ་མཚན་ཅིག་བཤད་ནས་དྲངས་ཏེ་ནི་ཡིག་འགྱམ་བཏང་སོང་། ད་དེ་འདྲ་ཡིན་དུས་མི་དངོས་སུ་བཅར། མི་5700་གིས་ས་ཡིག་བརྒྱབ། དཔྱ་ཁྲལ་ལག་ཁྱེར་ཨང་གྲངས་བཀོད། དེ་འདྲ་དངོས་སུ་བཅར་ཚོགས་འདུ་ཚོགས་གྲོས་ཆོད་ཕུལ་བ་དེ་ཡིག་འགྱམ་ལ་སུས་ག་ལ་དེ་སྣང་ཆུང་ཁྱད་གསོད་རེད་མ་གཏོགས་ས་ལ་ཅིག་ཁྲིམས་ལུགས་ལྡན་པའི་ལས་ཀ་ཅིག་རྩ་བ་ཉིད་ནས་རེད་མི་འདུག་ལྷག་པར་དུ་སྤྱི་འཐུས་རྒྱུན་ལས་ཀྱི་ཡིག་འགྱམ་དེ་ལ་ག་རེ་ལབ་ཡོད་རེད་ལབ་པ་ཡིན་ན། ཡིག་འགྱམ་ཚད་འཛིན་བྱེད་ལ་དོན་ཚན་ལྔ་ཡོད་རེད། མཐའ་མ་དེ་ལ་ཡ་2020་གི་སྤྱི་ཟླ་7་པའི་ཚེས་30་ལ་སྤྱི་འཐུས་ལྷན་ཚོགས་ནས་ཟེར་རེད། དེ་རྣམ་པ་ཚོ་ཚང་མས་མཁྱེན་གྱི་ཡོད་རེད། སྤྱི་འཐུས་ལྷན་ཚོགས་ཀྱི་ཁྲིམས་དེ་འདྲས་བཟོས་པ་ཅིག་འོ། སྤྱི་འཐུས་རྒྱུན་ལས་ཀྱི་དབང་ཚད་ཚད་ལས་བརྒལ་བ་ཅིག་མང་ཚོགས་ལ་གཉའ་གནོན་བཤུ་གཞོག་བཏང་ཡས་ཀྱི་ཨ་ནི་ལས་གཞི་ཞིག་སྤེལ་གྱི་འདུག་དེ་ག་དུས་ཡིན་ན་ང་ཚོ་གནས་ཆོག་གི་མེད། དེ་སྔན་མ་ཡིན་ན་ངོས་ལེན་མེད་ཞུས་ཚར་ཡིན། ད་ལྟ་ཡིན་ན་ངོས་ལེན་མེད་ཞུ་གི་ཡོད། དེ་གཅིག་ཡིན། ད་དེ་ནས་ཁ་སང་གསུང་གི་འདུག་བ། མི་500་ཡོད་ཧ་ལས་ཡ་མི་འདུག་མི་5000་དུ་ཡས་ལ་དཀའ་ངལ་གང་མ་རེད་གསུང་གི་འདུག་བ། ང་ཚོ་དཔུང་ལུང་ག་སླེབས་མེད་ད། ང་ཚོ་འུ་ཐུག་ནས་ཞུ་བ་རྒྱག་ག་ཡོང་བ་ཡིན། འོ། ང་ཚོ་འུ་ཐུག་ནས་ཞུ་བ་རྒྱག་ཡས་དེ། ད་ལྟ་གོང་དུ་གསུངས་སོང་། རྒྱ་གར་ས་གནས་ཁག་25་ལྷག་ནས་ཡོད། བལ་ཡུལ་ས་གནས་ཁག་ཁ་ཤས་ནས་ཡོད། ཕྱི་རྒྱལ་ཡུལ་གྲུ་རྒྱལ་ཁབ་བདུན་ནས་ཡོད་རེད་བ། ཚང་མ་སྐུ་ཚབ་བྱས་ཆེ་ཤག་ཆུང་འགྱུར་བྱས་ནས་ཡོང་བ་ཡིན། ད་ག་ད་ཡིག་ཐོག་ནས་ཞུ་བ་ཕུལ་ཡ་དེ་ཨ་ནི་ག་འདྲ་ཟེར་དགོས་རེད། སྦལ་པའི་འོག་ཀླུ་ཡུལ་ནས་སྐད་བརྒྱབ་པ་དེ་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་སྙན་གསན་གྱི་མེད་ན་སྐུ་མདུན་ལ་མ་བཅར་རང་བཅར་བྱས་ནས་བཅར་བ་ཡིན། རེད་བ། དེ་འདྲའི་ཐོག་ནས་བཅར་ན་ང་ཚོ་སྐུ་ངོ་མ་བཅར་མེད། རེད་བ། དེ་རྣམ་པ་ཚོ་གི་ཁོ་རང་ཚོ་གི་ཡག་པོ་དེ་མཁྱེན་དགོས་འདུག་རེད་བ། དེ་གཅིག་ཡིན། ལྷག་པར་དུ། ཨ་ནི། འདི་གསུངས་སོང་ཨ། ད་ལྟ་ཁོང་ཚོས་འདི་ཞུ་གཏུག་རེད་མི་འདུག་སྤྱི་འཐུས་གྲོས་ཚོགས་གཏོར་བཤིག་བཏང་ཡ་རེད་ཤག་ང་ཚོ་གཞི་རིམ་མི་མང་གི་ཐོག་ནས་དེ་འདྲའི་ཚིག་གཅིག་ཞུས་བཞག་པ་ཅིག་མེད་ད། གཏོར་བཤིག་བཏང་ཡ་སྐད་ཆ་མེད། རེད་བ། ཡིན་ན་ཡང་དེ་འདྲའི་གསུང་མཁན་ཡོད་ཡོད་སྲིད་ཀྱི་རེད། སྤྱི་ཚོགས་དྲ་ལམ་འདྲ་མི་འདྲ་རེད། དྲ་ལམ་གྱི་སྐད་ཆ་ཚང་མ་ཡ་སྤྱི་འཐུས་གྲོས་ཚོགས་ནང་ལ་སྤུངས་བྱས་པ་ནི་ཁོ་རང་ཚོ་དྲ་ལམ་ནང་གི་གཏམ་བཤད་སྒྲུབ་མཁན་རེད། སྤྱི་འཐུས་གྲོས་ཚོགས་ནང་གི་ཕྱག་ལས་གནང་མཁན་རེད། དེ་ང་ཚོ་མགོ་ཡག་པོ་ཚོས་ཀྱི་མི་འདུག་སྤྱི་པའི་ལས་དོན་སྒྲུབ་མཁན་གྱི་མང་གཙོའི་ཀ་བ་གསུམ་གྱི་ནང་གི་ཁྲིམས་བཟོ་ལྷན་ཚོགས་ཚད་དང་ལྡན་པ་ཞིག་དགོས་ཀྱི་ན་སྤྱི་པའི་ལས་ཀ་དེ་བྱེད་དགོས་ཀྱི་རེད་བ། ག་དུས་ན་རྙོག་དྲ་ཅིག་ཡོད་དུས་ག་ལ་ཟིང་ཐོན་ནས་སྐད་ཆ་བཤད་ཅིག་དེ་མིན་ན་ཁ་པགས་ཁུག་འདྲ་བཙུམ་བསྡད་ནོ་དེ་རེད། དེ་ཁོང་ཚོའི་ལས་ཀ་དེ་དེ་རྩ་བ་ཉིད་ནས་འགྲིག་གི་མི་འདུག་རེད་བ། ང་ཚོ་མདའ་མོ་འཕེན་འདོད་མེད། གཞུ་མོ་བཅང་འདོད་གང་མེད། ང་ཚོ་ང་རང་ཚོ་གི་མང་ཚོགས་ཀྱི་བདེ་བ་སྡུག་བསྔལ་གྱི་སེམས་ཚོར་འདི་དེའི་སྟོན་ག་ཡོང་ཡིན། བྱས་ཙང་འདིའི་ཐོག་ལ་ཡ་གལ་སྲིད་སྔ་སོང་བདག་འགྲོ་བྱས་ནས་ད་ལྟ་མུ་མཐུད་ནས་ཕྱག་ལས་གནང་གི་མེད་པ་ཡིན་ན་ང་ཚོ་སེམས་ཐག་བཅད་ནས་ཡོང་བསྡད་པ་ཅིག་ཡིན་ད། ད་ང་ཚོ་ཕྱོགས་གཅིག་ནས་བལྟས་ན་ངོ་ཚ་གི་འདུག་འུ་ཐུག་གི་འདུག་མཐའ་ཕྱོགས་དེ་དགྲ་བོ་རྒྱ་མི་ལ་ཁ་གཏད་བཅག་དགོས་ཡ་དེ་ལས་ཀ་གང་ཡང་བྱེད་མ་ཐུབ་པ། བོད་ཀྱི་བོད་མིའི་སྒྲིག་འཛུགས་ཀྱི་གངས་ཅན་སྐྱིད་གཤོངས་ལ་མགོ་མི་འཁོར་ཡ་དེ་སེམས་པ་སྐྱོ་གི་འདུག་ངོ་ཚ་གི་འདུག་ཕྱོགས་གཞན་ཞིག་ནས་བལྟས་པ་ཡིན་ན་ང་ཚོ་དགྲ་ལ་འཕྱར་ཡས་ཟེར་ན་འདྲ། གཉེན་ལ་ངོམ་ཡས་ཟེར་ན་འདྲ། སྤྱི་པའི་སྒྲིག་འཛུགས་དེ་གཏོར་བཤིག་བཏང་པ་ཡིན་ན་མི་དང་མ་ཚོར་ལུས་པོ་དེ་ནད་གཅོང་བཟོས་པ་ཡིན་ན་ཨ་ནི་གང་ཡང་བྱེད་ཐུབ་ཀྱི་མི་འདུག་དེ་འདྲའི་ད་གནས་རྩ་བ་ནས་འཁྱོག་མེད། ང་ཚོ་ལས་ཀ་རིམ་པ་བཞིན་དུ་གོམ་པ་བརྒྱབ་ནས་འགྲོ་གི་ཡིན། དེ་དུས་གང་ལ་ཨ་ནི་ཁོང་རྣམ་པ་ཆིབས་བསྒྱུར་ཡོང་ན་ང་ཚོ་ཆིབས་མི་ཡོང་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། རྒན་ཚེ་རིང་སྲིད་དོན་ལགས་ཐུགས་རྗེ་གནང་། མཉམ་དུ་ང་ད་རིང་ཞུ་འདོད་པ་གཅིག་ལ་ང་བྱང་ཨ་རིའི་གི་མི་མང་དཀྱུས་མ་ཅིག་ཆགས་བསྡད་ཡོད་རེད། ད་རིང་འདི་ཡུ་རོབ་ཀྱི་སྐུ་ངོ་སྤྱི་འཐུས་རྣམ་པ་གཉིས་ཆ་ཕེབས་ཤག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། བརྒྱུད་ལམ་འདི་གི་ཐོག་ནས་བྱང་ཨ་རིའི་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་དང་། ཨ་ནི། དོན་གྲུབ་ཚེ་རིང་། བརྒྱུད་ལམ་འདི་ག་ནས་གཟིགས་ཀྱི་ཡོད་ན་རྣམ་པ་ཚོ་ངོ་ཚ་དགོས་པའི་གནས་ཚུལ་ཞིག་རེད། ད་རིང་ང་ཚོའི་གི་མི་མང་གི་ལས་འགུལ་འདི་ཆོས་ཆབ་སྲིད་ཀྱི་ལངས་ཕྱོགས་མཐུན་དང་མ་མཐུན་མ་རེད། ཆོལ་ཁ་ཆོས་ལུགས་མཐུན་དང་མ་མཐུན་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། འདི་བོད་མིའི་སྒྲིག་འཛུགས་འདི་གནས་དང་མ་གནས་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཁྱེད་རང་གཉིས་མཐའ་གཅིག་ཏུ་ལ་ངོ་རྒོལ་ཡོད། རྩ་དགོངས་ཞུ་དགོས་ཀྱི་ཡོད་ཟེར་ནས་བྱང་ཨ་རིའི་མི་མང་ཚང་མ་ལོག་གིས་ཁོང་རྣམ་པ་གཉིས་ལ་དགོངས་ནས་ཁོང་ང་ཚོས་ཀྱི་སྙན་ཞུ་རྒྱབ་ཕྱིར་རྩ་དགོངས་ཞུ་དགོས་ཞེས་བྱས་འདི་ཞུ་དགོས་ཀྱི་ཡོད་ཟེར་ནས་ད་རིང་མཐའ་གཅིག་ཏུ་ང་ཚོས་ཀྱི་ངོ་རྒོལ་ཞུ་གི་ཡོད་ཞེས་བྱས་འདི་ཞུ་ཡ་ཡིན། ཁོང་རྣམ་པ་གཉིས་གསན་གྱི་ཡོད་པ་ཡིན་ན་ང་ཚོ་རྩ་བ་ཉིད་ནས་ཁ་བཙུམ་བསྡད་ཀྱི་མེད། བྱང་ཨ་རི་གི་མི་མང་ཚོ་གསན་གཟིགས་གནང་གི་ཡོད་པ་ཡིན་ན་ཞུ་དགོས་ཀྱི་ཡོད་པའི་གི་འབོད་སྐུལ་འདི་ངེས་པར་དུ་ཞུ་རོགས་གནང་ཟེར་ལ་འདི་ཞུ་ཡ་ཡིན། ལའང་ད་ལྟ་ཡུ་རོབ་གཞུང་གི་སྤྱི་འཐུས་རྣམ་པ་གཉིས་དང་ང་ཚོའི་གི་ཨོ་སི་ཀྲི་ལི་ཡ་གི་སྤྱི་འཐུས་བསྟན་འཛིན་ཁོ་རང་ཕེབས་གནང་ཤག་བསྟན་འཛིན་ཕུན་ཚོགས་ལགས་ཕེབས་གནང་ཤག་འདི་ངས་ཆེད་བཞག་དགོངས་སེལ་ཞུ་ཡ་ཡིན། ཐུགས་རྗེ་གནང་། ཞིག་གིས་ང་ཚོས་ཕེབས་གནང་ཡོད་རེད། ཨ་ནི་ད་ལྟ་འདི་ནས་དགོངས་ཚུལ་དགོངས་འཆར་གསུང་མཁན་ཁ་ཤས་ཅིག་འདུག་ཨ་ནི་ད་ལྟ་ཐོག་མ་དེ་ལ་ངག་དབང་ཆོས་གྲགས་ལགས་མི་ནི་སོ་ཊ་ཨ་རི་ནས་ངག་དབང་ཆོས་གྲགས་ལགས་ཀྱིས་ཚིག་གཉིས་གསུམ་ཅིག་ཨ་ནི་སྐུ་ངོ་རྣམ་པ་ཚོ་ལ་ཞུ་ཡ་ཡིན་གསུངས་འདུག་སླར་གསོ་གནང་རོགས་གནང་ཞུ་གི་ཡིན། ཐུགས་རྗེ་གནང་། ངག་དབང་ལགས་ཐུགས་རྗེ་གནང་། ངག་དབང་ལགས་མི་ནི་སོ་ཊ་ནས་ཕེབས་རེད། ཨ་རི་མི་ནི་སོ་ཊ་ནས་ཐུགས་རྗེ་གནང་། དེ་རྗེས་ལ་ད་ལྟ་ང་ཚོ་སུའི་ཙར་ལན་ནས་ཕེབས་པའི་ཨ་ནི་ཡོན་ཏན་རྒྱ་མཚོ་ལགས་ཀྱིས་སྐུ་ངོ་རྣམ་པ་ཚོ་ལ་སྙན་སེང་གི་མདོར་བསྡུས་ཅིག་ཞུ་ཡ་ཡིན་གསུང་གི་འདུག་འོ་སྤྱི་འཐུས་རྣམ་པ་ལྷན་རྒྱས་ལ་འདིར་ཕེབས་པ་དེ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་སྤྱིར་བཏང་ང་ཚོ་དེ་བཀྲ་ཤིས་བདེ་ལེགས་ཞུ་ཡ་གི་གནས་སྟངས་ཅི་ལྟར་ཆགས་མི་འདུག་ཡིན་ན་ད་ད་ལྟ་བཀྲ་ཤིས་བདེ་ལེགས་ཞུ་ཆོག་པ་ཅིག་ཨ་ནི་ད་རིང་ང་ཚོ་དེ་གནས་ཚུལ་རྡོག་རྡོག་དེ་ངས་མང་པོ་ཞུ་གི་མེད། ནམ་རྒྱུན་བོད་པའི་བཤད་སྲོལ་ཟེར་རོ། མང་མང་གཏམ་དང་ཉུང་ཉུང་ཚིག་ཟེར་ཅིག་ང་ཚོ་ཚིག་ཁ་ཤས་ཤིག་དོན་དག་འདིར་བཅར་གི་ཡོད་རེད། རྡོག་རྡོག་འདི་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་གསལ་གྱི་དོན་དག་ཁྲིམས་ཞིབ་བསྐོས་ཐུབ་ཡོད་མ་རེད། ཁྲིམས་ཞིབ་པ་འདི་ངེས་པར་དུ་བསྐོས་རོགས་གནང་། འདི་ང་ཚོའི་དམིགས་ཡུལ་གཅིག་དང་རྒྱུ་མཚན་གཅིག་ཡིན། གཉིས་པ་འདི། གལ་སྲིད་ཁྲིམས་ཞིབ་ཁང་བསྐོས་མ་ཐུབ་པ་དང་ཁྲིམས་དཔོན་དགོས་ཀྱི་མེད་པ་ཡིན་ན་ཨ་ནི་སྤྱི་འཐུས་ལྷན་ཚོགས་དགོངས་པ་ཞུ་རོགས་གནང་། ཁྲིམས་བཟོ་དགོས་ཡ་མི་འདུག་ཁྲིམས་མཉམ་ཉན་དེ་མེད་པ་ཡིན་ན་ཁྲིམས་བཟོ་དགོས་ཡ་རྒྱུ་མཚན་གང་ཡང་མི་འདུག་བ། ཟེར་དེ་གཉིས་མཉམ་པོ་འགྲོ་དགོས་འདུག་བསམ་གྱི་འདུག་ལྷ་རབ་བྱུང་བ་ཡིན་ན་ད་རིང་ང་ཚོའི་མི་མང་གི་དགོས་འདུན་གཞིར་བཟུང་ཁྲིམས་ཞིབ་ཁང་འདི་ངེས་པར་དུ་ཁྲིམས་དཔོན་དུ་བསྐོ་ཡ་གི་ཐོག་ལ་ཐག་གཅོད་གནང་རོགས་གནང་། དེའི་ཐོག་ལ་ཁ་སང་ད་མི་མང་ང་ཚོ་འདིར་བཅར་བའི་གོ་ཆོད་པ་ཞིག་གནང་རོགས་གནང་། གལ་ཏེ་མ་བྱུང་བ་ཡིན་ན་ད་ད་སྤྱི་འཐུས་རྣམ་པ་ཚོ་དགོངས་པ་ཞུ་རོགས་གནང་ཟེར་འབོད་སྐུལ་ཞུ་ཡ་འདི་ཡིན། ཁྲིམས་བཟོ་དགོས་ཡ་མི་འདུག་ཁྲིམས་གནས་ཡ་མེད་པ་ན་ཁྲིམས་བཟོ་ཡ་དགོས་མི་འདུག་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ད་ལྟ་ང་ཚོ་སྐྱབས་མགོན་རིན་པོ་ཆེས་དབུ་ཁྲིད་པའི་ཐོག་ནས་ང་ཚོ་བཙན་བྱོལ་བོད་མི་ཚོ་ལ་བཅའ་ཁྲིམས་དགོངས་དོན་མང་གཙོའི་ལམ་ལུགས་ཅིག་གནང་བཞག་རེད། དེའི་གཞིར་བཟུང་ང་ཚོས་ད་རིང་འདིར་མི་མང་གི་ཐོག་ནས་ངོ་རྒོལ་ཞུ་བ་བཅར་གི་མེད། ལས་འགུལ་སྤེལ་བ་བཅར་བྱས་གང་ལྟར་འབོད་སྐུལ་ཞུ་བ་བཅར་གི་ཡོད་ཞུ་ཡ། ཡང་དེ་ངོ་རྒོལ་དང་ལས་འགུལ་གཉིས་ལ་ཁྱད་པར་ཞེ་དྲག་ཡོད་རེད། དེ་ལྟར་ང་ཚོས་འདི་རྣམ་པ་ཚོ་ལ་འབོད་སྐུལ་ཞུ་ཡའི་དོན་དག་ལ་ལས་འགུལ་སྤེལ་གི་ཡོད་མ་ཞུ། ངོ་རྒོལ་ཞུ་མེད། ཨ་ནི་ངས་དེ་འདྲ་དེ་མང་པོ་ཞེ་དྲག་ཞུ་མེད། ཡང་རྣམ་པ་ཚོ་འདིར་མཛད་བྲེལ་ཡོད་རེད། འདིར་ཕེབས་པ་ལ་བཀའ་དྲིན་ཆེ་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། སུད་སི་ནས་ཕེབས་པ་ཡོན་ཏན་རྒྱ་མཚོ་ལགས། འདིའི་རྗེས་ལ་བསྟན་ལ། ང་ཚོ་ཨ་རིའི་བོ་སི་ཊོན་ནས་པ་འཇམ་དབྱངས་བསྟན་འཛིན་ལགས་ཀྱིས་དེ་ཚིག་ཁ་ཤས་ཞུ་བ་ཡིན་གསུངས་འདུག་སྐུའི་སྤྱི་འཐུས་རྣམ་པ་རེད། མདོ་སྨད་སོགས་མདོ་སྟོད་ཀྱི་ལུས་གཅིག་མ་ཕེབས་པར་ང་བློ་ཕམ་ཡོད། ག་རེ་ཟེར་འདི་ན། ལོ་རྒྱུས་ཀྱི་ཐོག་ནས་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ་ཕན་དང་བདེ་བ་མ་ལུས་འབྱུང་བའི་གནས་སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི་ཞབས་པད་བརྟན་གྱུར་ཅིག་དེའི་ཞབས་བརྟན་ཐོག་དེ་ནས་བོད་ཆོལ་ཁ་གསུམ་གཅིག་ཏུ་འདུས། བླ་མའི་༸གོང་ས་༸སྐྱབས་མགོན་ཆེན་པོ་གིས་བསྐྱངས། ལོ་རྒྱུས་སྔ་རབས་ཀྱི་ལོ་རྒྱུས་ཀྱི་ཐོག་ཏུ་ནས་བོད་དེ་གསལ་པོ་ཐོབ་པ་དེ་གཅིག་གནས་ཚུལ་གཅིག་རེད་མ་ཟད། ཆོས་རྒྱལ་མེས་དབོན་རྣམ་གསུམ་ནས་བཟུང་སྟེ་བོད་ཆོལ་ཁ་གསུམ། གཡས་རུ་དང་གཡོན་རུ། མདུན་རུ་དང་རྒྱབ་རུ། ལུང་པ་སོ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 ་གི་གྱེས་ཏེ་བོད་ཆེན་པོ་འོ་ཟེར་ནས་ཆུ་སྤྲུལ་རུས་པ་གྱེས་ཀྱི་གནམ་ཆ་དང་གནམ་ལ་གུར་ཕུབ། བར་ལ་དར་ཆ། ས་ལ་གདན་བཏིང་ཡིན་ཟེར། བོད་དང་བོད་ཆེན་པོ་འོ་ཟེར་ནས་ཆགས་ཡོད་མོད། ལུང་ཚན་གྱི་དབྱེ་བ་ཡོད་མ་རེད། དེ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དཀའ་བ་བརྒྱ་ཕྲག་སྤྱོད་ནས། དེ། དགོས་པ་རྒྱུ་མཚན་དང་ལྡན་པ་ཅིག་གིས་བོད་མི་ཆོལ་ཁ་གསུམ་གྱི་རྩ་འཛུགས་དེ་མི་སེར་དམངས་གཙོ་ལུགས་དང་མཐུན་པ་ཅིག་གིས་ཁོང་རང་གི་རྒྱ་སྐུ་ཕྲེང་ལྔ་པ་གི་འབྲེལ་བ་དགའ་ལྡན་ཕོ་བྲང་ཕྱོགས་ནས་རྣམ་པར་རྒྱལ་བ་ཆོས་སྲིད་ལུགས་གཉིས་ཀྱི་བདག་པོ་དེ་དགོས་སོ་ནོ། མི་མང་ལ་གསོལ་རས་གནང་རྒྱུ་མི་འདུག་ད་ད་ཆ་རུལ་སུངས་ཅན་ལ་རྒྱ། ཕྱོགས་རིས་ཅན་ལ་རྒྱ། ངན་བྱུས་རིང་ལུགས་རྒྱ་མི་གུང་ཁྲན་ཏང་གི་སྲིད་ཇུས་དེ་དངོས་སུ་གི་ད་སླེབས་ཡོད་རེད་ཟེར་དུས་ན་ཕལ་ཆེར་འདྲ་བོ་ཅིག་ཆགས་འདུག་གི་འདུག་དེ་འདྲ་ཡིན་དུས་རྣམ་པ་ཚོ་བོད་མི་མང་གི་ངོས་ནས་དྲན་ནས་ཨ་ཡོད་ནང་གི་ད་ཡོད་སྒོ་ང་ནང་གི་ཡིན་ཙང་དེ་མཁྱེན་རྒྱ་ཡངས་པོ་གི་ཐོག་ནས་ད་རེས་ཞོགས་ན་གནས་ཚུལ་འདི་འདྲ་གི་ཆགས་ཏེ་མདོ་སྨད་དབུས་གཙང་གཉིས་ཀྱི་སྤྱི་འཐུས་རྣམ་པ་ཚོ་དགོངས་པ་ཞུ་རོགས་ཞེས་དང་པོ་གི་ཐོག་ནས་ང་ཚོ་ཁྲིམས་བཟོ་ཐུབ་ཀྱི་ཡོད་མ་རེད། ཁྲིམས་བཟོ་མ་ཐུབ་ན་ཁྲིམས་དཔོན་བསྐོས་ཐུབ་ཀྱི་ཡོད་མ་རེད། ཁྲིམས་དཔོན་བསྐོས་མ་ཐུབ་ན་ཁྲིམས་ཞིབ་ཁྲིམས་བཟོ་ལས་ཚོགས་དགོས་ཡ་ཡོད་མ་རེད། མིང་དོན་མཚུངས་ཡོད་མ་རེད། རེད་བ་རྣམ་པ་ཚོ། དེ་ཡིན་ཙང་དེ་ཐུགས་ལ་བཞག་རོགས་ཞེས་བཤད་ཡ་དེ་དང་ལག་གཉིས་ཐལ་མོ་སྦྱར་ནས་སྐྱབས་མགོན་དོན་གྱི་བདག་པོ་གི་དགོངས་དོན་མིག་ལྷང་ལྷང་དུ་བཅར་ནས་གནང་རོགས་ཞེས་ཞུ་ཡ་ཡིན། ངའི་རྒད་པོ་གི་རེ་བ་གཙོ་བོ་དེ་ཡིན། འོ་དེ་འདྲ་ཞིག་ཡིན་ཙང་། ཐུགས་རྗེ་གནང་། འབའ་འཇམ་དབྱངས་བསྟན་འཛིན་ལགས་ཐུགས་རྗེ་ཆེ། འདི་སིམ་ལ་ནས་ཨ་མ་དབྱངས་ཅན་ལགས་ཀྱིས་ཨ་ནི་ཚིག་ཁ་ཤས་གསུང་གི་ཡིན་གསུང་གི་འདུག་ལགས་སོ། ཡག་པོ་འདུག་ནས། ཐོག་མ་ལ་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་ཐོག་ལ་གུས་ཕྱག་སྔོན་དུ་ཕུལ་བ་དང་། ང་ཚོའི་གཞིས་ལུས་མི་མང་གི་ཨ་ནི་འོས་འདེམས་བྱས་པའི་གི་སྤྱི་འཐུས་ལྷན་ཚོགས་ཚོགས་གཙོ་གཙོས་པའི་ཚོགས་གཞོན་དང་སྤྱི་འཐུས་ལྷན་རྒྱས་རྣམས་ལ་ངེད་ཀྱིས་འབོད་སྐུལ་ཞུ་གི་ཡོད། གང་ཡིན་ཞུས་པ་ཡིན་ན། 62ནས་བྱས་ནས་རྒྱ་གར་ལ་ཡོད། ང་ཚོ་རྡ་ཤོད་ཀྱི་ད་ལྟ་སྦ་སི་ཀྲིག་ཤིང་དང་སྦ་སི་འགྲོ་ལམ་དེ་བཟོ་མཁན་གྱི་ང་ཚོ་རྒྱ་ཤོད་ཡིན། སྐབས་དེ་དུས་སྐྱབས་མགོན་རིན་པོ་ཆེ་ཡ་གི་སྡོང་པོའི་ནང་ལ་ཡོང་དུས་ཡ་གི་སྡོང་པོའི་གི་གཡས་གཡོན་གཉིས་ལ་བཞུགས་ཡོད་རེད། སྤྱི་འཐུས་ལྷན་ཚོགས་ཀྱི་བཙུགས་པའི་དུས་ནས་ང་ཚོའི་གི་ལས་ཁུངས་ཆེ་ས་ཆེ་གསུམ་བདུན་དང་། བཀའ་ཤག་བཅས་པའི་བརྒྱད། སྤྱི་འཐུས་ལྷན་ཚོགས་བཅས་པའི་ཚང་མ་བཙུགས་དུས་སྒང་ལ་དཀའ་ངལ་ག་རེ་ཡོང་ཡོད་པ་དེ་ང་ཚོས་གི་ཧ་གོ་གི་ཡོད། ག་རེ་ཟེར་ན་གྲོ་ཆག་གི་གསོལ་ཇ་ཞུས་ཡོད་རེད། ལྕགས་ཤོག་གི་ནང་ལ་བཞུགས་ཡོད་རེད། དེ་དུས་སྒང་ལ་ངས་ཧ་གོ་གི་ཡོད། ད་ལྟ་སྤྱི་འཐུས་ལྷན་ཚོགས་ཀྱི་ལྷན་ཁང་འདི་ག་འདྲ་ཞིག་ཡོད་ན། དེ་འདྲའི་ནང་ལ་བཞུགས་དུས་སྒང་ལ་སྐྱབས་མགོན་རིན་པོ་སྔོན་མའི་མི་ལོའི་རྙིང་པ་འདི་གྱད་དེ་སྐུ་ལས་བསྐྱོན་པའི་ཐུགས་རྗེ་བཀའ་དྲིན། གྲྭ་ཚང་བཙུགས། གཞིས་ཆགས་བཙུགས། ཁྲིམས་བཙུགས། སློབ་གྲྭ་བཙུགས། ད་ལྟ་ང་ཚོ་ཚང་མ་ང་ལྟ་བུ་བྱས་ན་གསོལ་ཇ་བཙོང་མཁན་ཡིན། གསོལ་ཇ་བཙོང་ས་ལ་སྐྱབས་མགོན་རིན་པོ་ཆེ་གི་མཚན་དང་བོད་མི་སྐྱབས་བཅོལ་བའི་གི་མཚན་དེ་ཞུས་པ་ཡིན་ན་རྒྱ་གར་གཞུང་གིས་ངོས་འཛིན་གནང་གི་འདུག་རྒྱ་གར་གཞུང་གིས་ངོས་འཛིན་གནང་གི་འདུག་འདི་སོང་ཙང་ད་ལྟ་ང་ཚོ་སྐྱབས་བཅོལ་གཞུང་ལ་མང་གཙོའི་ཀ་བ་གསུམ་བཙུགས་ཡོད་རེད། འདི་ཡང་སླར་གསོ་ལ་ཡོང་པའི་གི་ངའི་གི་སྨོན་འདུན་དང་རེ་འདུན་དང་གང་ཅིའི་ཐད་ནས་ངས་སྨོན་ལམ་རྒྱག་གི་ཡོད། སྤྱི་འཐུས་རྣམ་པས་གི་དགོངས་གཞི་གནང་རོགས་གནང་། མི་རེ་ཟུང་ཅིག་གིས་ཨ་ནི་ཡར་ཁྲིད་ཀྱི་འདུག་མར་ཁྲིད་ཀྱི་འདུག་འདི་ལ་ཨ་ནི་སྤྱི་འཐུས་གང་ཤེས་ཅིག་ལ་ལྷག་བསམ་ཡོད་རེད། དེ་ཚོ་ངས་ཞུས་ན་ཡང་ང་ཧམ་པ་ཚ་པོ་རེད། ཞུས་མི་དགོས་ད། རྒྱ་ཆེ་མི་མང་ཡོད་ད། རྒྱ་ཆེ་མི་མང་ཡོད་ད། རྒྱ་ཆེ་མི་མང་ནས་སྤྱི་འཐུས་རྣམ་པ་སུས་དྲང་བདེན་བྱེད་དགོས་འདུག་ན་འདི་གློད་གི་མ་རེད་ད། ང་ཚོས་སྤྱི་འཐུས་གློད་གི་མ་རེད། དྲང་པོ་དེ་དྲང་པོ་དང་མ་དྲང་པོ་དེ་མ་དྲང་པོ་དབྱེ་བ་ཕྱེ་ཐུབ་ཀྱི་ ཡོད། ག་རེ་རེད་ཟེར་བ་ཡིན་ན། སྤྱི་འཐུས་ལྷན་ཚོགས་སྐབས་ག་དུས་ནས་ཚུགས་ཀྱི་ཡོད་ན། ཉི་མ་10་ཚུགས་ཀྱི་ཡོད་རེད། དང་པོ་ནས་10་པ་བར་དུ་ང་ཚོ་གིས་ལྟ་གི་ཡོད། སུས་བཀའ་མོལ་ག་འདྲས་གནང་གི་འདུག་གས། སུས་རྟོག་ཞིབ་ག་འདྲས་བཏང་གི་འདུག་གས། རྣམ་འགྱུར་ག་འདྲས་སྟོན་གྱི་འདུག་ཞུས་པ་ཡིན་ན། ང་ཚོའི་གི་ཁྲིམས་དང་སྒྲིག་གཞི་བཞག་ས་དེ་སྤྱི་འཐུས་ལྷན་ཚོགས། ཡ་རབས་སྤྱོད་བཟང་དང་བཀའ་མོལ་གནང་སྟངས་དང་ཨ་ནི་རྣམ་འགྱུར་སྟོན་སྟངས་དེ་གཞི་བཞག་ས་དེ་སྤྱི་འཐུས་ལྷན་ཚོགས། ནམ་ཞག་རྒྱུན་དུ་ང་ཚོའི་གི་ག་རེ་ཟེར་དགོས་རེད། གཞིས་ཆགས་སྡོད་ཁང་བཀའ་སློབ་གནང་གི་འདུག་བ། ང་ཚོའི་གི་གང་ཡོང་ཅི་ཡོང་ཡ་རབས་སྤྱོད་བཟང་གི་བྱེད་ཀྱི་ཡིན་ན་ཡང་ད་ལྟ་འདི་སྤྱི་འཐུས་ནང་ལ་འདུག་ཟེར་ན་ག་རེ་བཤད་ཐུབ་ཐུབ། ཚོགས་གཙོ་ལ་བརྩི་དགོས་ཡ་མི་འདུག་སྐྱབས་མགོན་རིན་པོ་ཆེ་ལ་བརྩི་དགོས་མི་འདུག་ང་ཚོ་རྒྱ་ཆེའི་མི་མང་གིས་འོས་འདེམས་བྱས་པའི་གི་སྲིད་སྐྱོང་སྤེན་པ་ཚེ་རིང་ཡིན་ན་རུང་བློ་བཟང་སེང་གེ་ཡིན་ན་རུང་གཉིས་ཀ་ལ་དབྱེ་བ་མེད་ལ། ང་ཚོ་ག་རེ་རེད་ཞུས་པ་ཡིན་ན། སྲིད་སྐྱོང་བློ་བཟང་སེང་གེ་ལ་ག་རེ་དབུས་གཙང་རྒྱ་ཆེ་མི་མང་གིས་ལྷག་བསམ་རྣམ་དག་གི་ཐོག་ནས་དབྱེ་བ་མེད་པའི་ཐོག་ནས་འོས་བླུགས་ཡོད་ད། འོས་མང་པོ་ཐོབ་ཡ་དེ་ག་ནས་བྱུང་བ་རེད། དབུས་གཙང་མི་མང་གིས་ལྷག་བསམ་རྣམ་དག་བྱས་ནས་ཉེ་རིང་མེད་པ་བྱས་ནས་མི་དེ་གི་འཇོན་ས་རེད་བསམ་ནས་བླུགས་པ་ཡིན་ད། ད་ལྟ་ང་ཚོ་ཉེ་རིང་བྱེད་ཀྱི་མིན་ད། ད་དུང་ཡིན་ན་ཡང་ང་ཚོ་ད་ལྟ་སྐུ་ངོ་ཚོ་བཞུགས་འདུག་བ། ཨ་རི་ནས་ཕེབས་ཀྱི་མི་མང་པོ་བཞུགས་འདུག་བ། ང་ཚོ་ད་ལྟ་གྲོང་གསེབ་ནང་ལ་བསྡད་མཁན་ཅིག་རེད། ང་ཚོ་ལ་ཤེས་ཡོན་ཅན་གྱི་མི་ཉུང་ཤས་ཅིག་ལས་མི་འདུག་ཐུགས་རྗེ་གཟིགས། བྱང་ཨ་རི་ལ་ཡོད་ན་རེད། ཨོ་སི་ཀྲི་ལི་ཡ་ལ་ཡོད་ན་རེད། ཀ་ནེ་ཌ་ལ་ཡོད་ན་རེད། ཁྱེད་ཚོ་ཚང་མས་ཀྱི་བུ་བུ་མོ་དེ་འདྲ་སློབ་སྦྱོང་ཚད་དང་ལྡན་པ་མཐོང་གི་ངས་འོས་སྒྲོག་ནང་ལ་མཐོང་གི་འདུག་ཊི་ཝི་ནང་ལ། དུས་ཚོད་ལ་ང་ཚོ་གི་ཡ་ལས་ཁུངས་ལ་འཛིན་སྐྱོང་གནང་ཡ་ལ། ཁྱེད་རང་ཚོ་གི་ཡ་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། སྤྱི་འཐུས་རྣམ་པ་ཚོ་ཚང་མ་འདི་ག་པར་ཡིན་ན་ཡང་གཟིགས་སྐོར་ལ་ཕེབས་ཀྱི་ཡོད་རེད། མི་སློབ་སྦྱོང་ཡོད་མཁན་ག་པར་ཡོད་པ་ཡིན་ན་ཡ་དེ་འདྲ་ཞུ་རོགས་གནང་། ང་ཚོ་མར་ཉག་ཞེ་པོ་ཆགས་ཀྱི་འདུག་ང་ཚོའི་གི་འདི་ནང་ལོགས་ལ་སློབ་སྦྱོང་མཚན་ཉིད་ལོན་མཁན་མི་ཉུང་ཤས་ཤིག་ལས་མི་འདུག་མཚན་ཉིད་ལོན་མཁན་མི་མེད་ན་སྲིད་སྐྱོང་ཆགས་ཐུབ་ཀྱི་མ་རེད། སྲིད་སྐྱོང་ཆགས་ཡས་ལ་ལས་སླ་པོ་ཡོད་མ་རེད། རྒྱ་ཆེ་མི་མང་ཕྱི་ཡུ་རོབ་ཁག་རྒྱ་གར་གནས་སྟངས་ཚང་མས་ཀྱི་ཨ་ནི་ཁོག་པའི་ནང་ལོགས་ལ་མཁྱེན་དགོས་ཀྱི་ཡོད་རེད། དེ་གཞི་བཟུང་གི་བཀའ་མོལ་གནང་དགོས་ཀྱི་ཡོད་རེད། དེ་གཞི་བཟུང་གི་མཐུན་ལམ་བྱེད་དགོས་ཀྱི་ཡོད་རེད། དེ་སོང་ཙང་ག་པར་བཞུགས་ཡོད་ན་ཕྱོགས་ག་ནས་བཞུགས་ཡོད་ན་བུ་བུ་མོ་མང་པོ་ཅིག་མཐོང་གི་འདུག་དེ་ཚོ་ཚང་མ་ང་ཚོའི་གི་ལས་ཁུངས་ཆེ་ཕྲ་ཆུང་གསུམ་བདུན་དང་བཀའ་ཤག་ཐེ་བའི་བརྒྱད། སྤྱི་འཐུས་ཐེ་བའི་དགུ། འདི་ལ་ཨ་ནི་ལྷོད་ཡངས་མ་གནང་ནས་གང་ཡག་ཡག་སླར་གསོ་གནང་རོགས་གནང་། ཐུགས་རྗེ་ཆེ་གནང་། སྤྱི་འཐུས་རྣམ་པ་ཚོ་དེ་ཕེབས་པ་དེ་ལ་ང་ལོ་85ཡིན། བ་ཅེ་འུ་ཐུག་ནས་གསོལ་ཇ་བཙོང་མཁན་ཡིན། གསོལ་ཇ་བཙོང་མཁན་དེ་ད་ལོ་ཅིག་མེད་ན་མེད་བསམ་ནས་ངས་བཅར་བ་ཡིན། ཐུགས་རྗེ་ཆེ་གནང་། ཨ་མ་དབྱངས་ཅན་ལགས་ཧ་ལས་པའི་གི་དགོངས་ཚུལ་ཡག་པོ་གསུངས་གནང་སོང་། ད་དེའི་རྗེས་ལ་ང་ཚོ་དེ་སྐུ་ངོ་སྤྱི་ཟུར་ཐང་ཤར་ཡོན་ཏན་རྒྱ་མཚོ་ལགས་ནས་བཀའ་མོལ་ཚིག་ཁ་ཤས་ཅིག་གནང་གི་རེད། རྣམ་པ་ཚོ་གསན་རོགས་གནང་། ཐུགས་རྗེ་མ་རེད་ལ། ད་ང་མང་པོ་ཞུ་ས་མེད། ཐོག་མར་ད་སྐྱབས་མགོན་རིན་པོ་ཆེ་ལ་སྐུ་ཚབ་སྔོན་དུ་བཏང་བྱས། ད་རེས་ཀྱི་མདོ་སྨད་ཀྱི་སྤྱི་འཐུས་དང་དབུས་གཙང་གི་སྤྱི་འཐུས། ད་ལྟ་ང་ཚོ་ད་སྤྱི་འཐུས་རེ་གཉིས་ཙམ་ཞིག་མེད་དེ། དུས་དངོས་གནས་དྲང་གནས་དམིགས་བསལ་གྱི་ང་ཚོ་དུས་ཚོད་དེ་སྤྲད་པ་ད་ནམ་རྒྱུན་དེ་སྤྲད་པ་རེད་ཡ། དེ་མཐོང་ན་ཅིག་དགོངས་པ་བཞེས་ནས་དུས་ཡ་ཆིབས་བསྒྱུར་གནང་ང་དེ་ག་དེ་ལ། དམིགས་བསལ་ངས་ཐུགས་རྗེ་ཆེ་ཟེར་ནས་དང་པོ་དེ་སྙན་སེང་བྱས་ཡིན། ད་ང་རྡ་རམ་ས་ལར་བསྡད་མཁན་རེད། གནས་ཚུལ་ག་ལ་གང་འཚམ་ཅིག་ཁོ་ལུང་པ་ཁོར་བསྡད་མཁན་སོང་དུས་གང་དུ་ཤེས་ཀྱི་ཡོད། ད་ང་ཚོའི་གནས་ཚུལ་དེ་ཐོག་མར་གང་ས་ང་ཚོའི་སྤྱི་ཁ་ས་ཁྲིམས་དཔོན་མར་འཕོ་འགྱུར་བཏང་ང་ནས་བཟུང་ནས་ད་ལྟ་བར་དུ་ལ། ཨ་ནི་ནི་ཡང་ཁ་ས་ ཆོལ་ཁའི་འཐེན་འཁྱེར་ཞུ་བ་རྩ་བ་ཉིད་ནས་མེད། གང་ལྟར་གཅིག་གིས་དབུས་གཙང་དང་ཨ་ནི་མདོ་སྨད་གཉིས་ཀྱི་བཅའ་ཁྲིམས་སྲུང་སྐྱོབ་ཀྱི་ཐོག་ནས་དངོས་གནས་དྲང་གནས་ཕྱག་ལས་ཡག་པོ་ཞེ་པོ་ཅིག་གནང་བྱུང་ཟེར་ནས་ངས་ཐག་ཅིག་ཞུ་གི་ཡོད། ངས་ཤེས་ཀྱི་ཡོད། ཆ་ཚང་ཤེས་ཀྱི་ཡོད། དེ་ངས་གང་ཟག་དམིགས་བསལ་གྱི་དབྱེ་བ་བྱས་ནས་ཞུ་གི་མེད། ག་འདྲ་གནང་སོང་བ་ཟེར་ན། ཐོག་མར་ང་ཚོ་གི་གང་ལྟར་ད་གནད་དོན་དེ་ལྷག་ནས་ནི། ཨ་ནི་སྐབས་17པའི་གི་སྤྱི་འཐུས་རྣམ་པ་ལྷན་རྒྱས་ཆིབས་བསྒྱུར་གནང་དུས་སྒང་དུ་དམ་འབུལ་ཞུ་དགོས་པ་རེད། དམ་འབུལ་ཞུ་དགོས་ཡས་དེ་ཁྲིམས་དང་ལུགས་སྲོལ་མཐུན་པའི་གི་ཐོག་ནས་ལྷན་རྒྱས་ཚོ་གི་གང་ལྟར་ད་ཚོགས་འདུའི་ལས་ཚབ་དར་ཚིག་ལ་ས་ལ་ཡ་དམ་བཅའ་ཕུལ་བྱས། དངོས་གནས་དྲང་གནས་ང་ཚོ་དེ་ཅི་གཅིག་དེ་ཡག་ཐག་ཆོད་ཡག་ཡོང་ཡས་ཀྱི་ཕྱག་ལས་དེ་གནང་དེ་ག་དེ་ཆ་ཚང་ཤེས་ཀྱི་ཡོད། ད་ཡིན་ན་བློ་ཕམ་པ་ཅིག་ལ། ཨ་ནི་ང་ཚོའི་གི་ན་བཟའ་དམར་པོ་རྣམས་མཚན་ལ་དགེ་བཤེས་ཀྱི་ཅིག་བྱེད་ཡ་དེ་ག་དེ་གི་སྤྱི་འཐུས་གྲོས་ཚོགས་ཀྱི་ནང་ལ་ཕེབས་ནས་གི་ལམ་སྟོན་ཡག་པོ་ཅིག་གནང་གི་རེད་ཟེར་ནས་རེ་བ་ཡོད་དེ་རེ་བ་མེད་པ་ཆགས་བྱས། གང་ལྟར་ད་ཁོང་ཚོ་དེ་ག་ཅིག་གི་ཨ་ནི་ཁྲིམས་དང་སྒྲིག་གཞི་ལ་འགལ་བའི་ཐོག་ནས། གང་ལྟར་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་སྐུ་པར་དང་ཨ་ནི་བཅའ་ཁྲིམས་ཀྱི་ཐོག་ལ་ཡང་ཁོང་ཚོས་དམ་བཅའ་ཕུལ་གྱི་ཡིན་ཟེར་བྱས་ནས་ཁྲིམས་དང་སྒྲིག་གཞི་གང་གི་ཡང་ནང་ལ་མེད་པ་ཅིག་གང་ལྟར་ཁོང་ཚོ་རང་གི་གང་ལྟར་དབང་ཡོད་ཀྱི་ཐོག་ནས་བཟོས་བྱས། དེ་འདྲ་ཅིག་བྱས་ནས་དེ་སྐབས་དེ་དུས་སྒང་དུ་ཁོ་དམ་བཅའ་ཁག་གཉིས་ཆགས་ནས་སྒང་དུ་ཨ་ནི་འོས་བསྡུ་ལས་ཁུངས་ཀྱི་ཐོག་ནས་ཡང་ལྷན་རྒྱས་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་བསྐོ་ཐུབ་ཡོད་མ་རེད། གང་ལྟར། ད་ལྟའི་ཁྲིམས་དང་སྒྲིག་གཞིའི་ཐོག་ནས་ཨོ་ཙི་ཙི་འོས་བསྡུ་ལས་ཁུངས་ཀྱི་དབུ་འཛིན་ཁྲིམས་དང་སྒྲིག་གཞིའི་ཐོག་ནས་ཡར་བྱེད་ཀྱི་གནང་མཁན་སོང་ང་ད་དེ་ལ་བརྟེན་ནས་བསྐོ་ཐུབ་ཡོད་མ་རེད། ད་དེའི་སྐབས་དེ་དུས་སྒང་དུ་གང་གནང་སོང་བ་ཟེར་ན། ཁོ་ཚོ་གང་ས་སྐུ་ཞབས་ན་བཟའ་དམར་པོ་དེ་ག་དེ་ད་ལྟའི་སྤྱི་འཐུས་དེ་ག་དེ་དཔུང་ངན་པ་དཔུང་སྒྲིག་བྱས་བྱས། གང་ལྟར་ད་གྲོས་ཚོགས་ཚུགས་མ་ཐུབ་པ་བྱས། ཁོ་ཚོ་ཕེབས་བྱས་ང་ཚོ་གྲོས་ཚོགས་དུ་གཏོར་སོང་ད། གྲོས་ཚོགས་ཀྱི་གང་ལྟར་དེ་ཚོགས་མ་ཐུབ་པའི་ཕལ་ཆེར་ཟླ་བ་གཏོར་ན་དེ་ག་དེ་ཕ་ག་གཏོར་བ་ལ་ལས་བྱས། དངོས་གནས་དྲང་གནས་བོད་མི་མང་ལྷག་བསམ་ཅན་ང་ཚོ་གི་བོད་གངས་ཅན་པ་དེ་ག་དེ་ཐུགས་ཕམ་དང་སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་དང་ང་ཚོ་དེ་ག་དེ་སྔ་ནས་བློ་ཕམ་ཡག་ཅིག་འོས་ཐུག་བྱ་བ་དེ་ཡིན་ཏེ། གང་ལྟར་ཁོ་ཚོ་རང་གི་ཐུགས་ཚིམ་མ་ཟ་གནང་སོང་། དེ་ཆ་ཚང་ཤེས་ཀྱི་ཡོད། དེ་གི་ཞུ་དགོས་རྒྱུ་རྒྱུ་མཚན་གང་ཡིན་ཟེར་ན། དེང་སང་གཏམ་བཤད་ཡང་ལོག་པ་ཞིག་སྐྱོན་གྱི་འདུག་ལོག་པ་ཞིག་གང་སྐྱོན་གྱི་འདུག་ཟེར་ན། ཨ་ནི་དབུས་གཙང་དང་མདོ་སྨད་གཉིས་པོ་མཉམ་དུ་ཕེབས་ནས་ཨ་ནི་ང་ཚོ་ཟུར་དུ་ཕུད་ཀྱི་འདུག་ཟེར་ནས་དེ་གསུང་གི་འདུག་བ། དེ་རྩ་བ་ཉིད་ནས་མ་རེད། དང་པོ་ཁོང་ཚོ་ལ་རེད། ད་གང་ལྟར་ཁོང་ཚོ་ལ་རེད། ཁོང་ཚོ་ལ་ཡིན་པ་ང་ཚོ་རྒྱ་ཆེ་མི་མང་གསལ་པོ་ཤེས་ཀྱི་ཡོད། ཤེས་སོང་བ། ཁོང་ཚོ་ལ་རེད། ད་དེ་ནི་གཞུང་ལ་གང་ལྟར་ཅིག་བསྐྱར་ནས་ཡར་འཛོམས་བྱས། ཨ་ནི་ཕ་ག་ཅིག་ག་ས་ཅིག་གནང་དུས་སྒང་དུ་ད་ཁོང་ཚོ་རང་གི་གང་ལྟར་ཅིག་དེའི་གཞུག་གུ་ལ་ད་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱིས་ཡང་སྐྱབས་མགོན་རིན་པོ་ཆེ་བཀའ་གང་གནང་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་གིས་གང་ལྟར་ཁྲིམས་དང་སྒྲིག་གཞིའི་ཐོག་ནས་ཞིག་གནང་གི་ཡིན་གསུངས་སོང་ན། ང་ལ་དེ་འདྲ་དབང་ཚད་ཡོད་དང་མེད་ཁོ་ལོགས་ཀ་རེད། ཡིན་ན་ངས་གང་མ་བཤད་པ་དེ་ཁྲིམས་དང་སྒྲིག་གཞིའི་ཐོག་ནས་མར་བཤད་ཀྱི་ཡིན། སྐྱབས་མགོན་རིན་པོ་ཆེ་དོན་ཚན་ཁྲིམས་དང་སྒྲིག་གཞིའི་ཐོག་ནས་དོན་ཚན་གཉིས་གནང་ཡོད་རེད། ད་དེ་ངས་ཞུ་མི་དགོས། སྐུ་ངོ་ལྷན་རྒྱས་ཚོས་མཁྱེན་གྱི་མ་རེད། ཁོང་ཚོ་རང་གི་ད་ལྟ་ལྷན་རྒྱས་དེ་ཚེ་ཐང་ཞུ་འདུག་ལྷན་རྒྱས་ཚོ་གི་དོན་ཚན་དང་པོ་དེ་ནང་ལ་ཡང་ཆིབས་བསྒྱུར་གནང་བྱས། ཨ་ནི་དངོས་གནས་དྲང་གནས་བཀྲ་ཤིས་ལོ་ལེགས་དུས་སུ་ཆུང་ང་རེད། བཀྲ་ཤིས་ལོ་ལེགས་ཆུང་ང་རེད་དེ། ད་བཀྲ་ཤིས་ལོ་ལེགས་ཀྱི་ཆ་ཚང་ཐག་ཆོད། བཀྲ་ཤིས་ལོ་ལེགས་ཡོད་མེད་ཀྱི་ཐོག་ནས་སླར་ཡང་གང་ལྟར་ད་མདོ་སྟོད་རྒྱུན་སྐྱོང་སྐུ་ཞབས་ལགས་ཀྱིས་ཡང་དེའི་ནང་ལ་གཏོར་བཤིག་བྱེད་ཡས་ཀྱི་གང་ལྟར། བཅའ་ཁྲིམས་39་ནང་ལ་ད་ཡག་པོ་ཅིག་ངེས་ངེས་ཡོད་དེ་གང་ལྟར་བསྐྱར་ནས་ཡང་གནང་ཡོང་བྱས། ཨ་ནི་དེ་འདྲ་དེ་ཅིག་བྱེད་ཀྱི་མེད་ཟེར་ནས་དེ་འདྲ་ཟེར་མ་གསུངས་སོང་། གསུངས་དུས་གང་དུ་དཔེར་ན་ལྷན་རྒྱས་དབུས་གཙང་དང་དེ་གྱད་དེ་གིས་ད་དེ་འདྲ་མ་གསུངས་རོགས་གནང་། དེ་འདྲ་གསུངས་པ་ཡིན་ན་ཨ་ནི་སྲིད་སྐྱོང་དང་ཁྲིམས་དཔོན་དེ་གྱད་དེ་ཁྲིམས་ཁང་ཡིན་ན་ང་ཚོ་ཁྲིམས་ཁང་འགྲོ་གི་ཡོད་རེད། ང་ཚོ་ཁྲིམས་ཁང་གི་ལས་ཀ་དེ་འདྲ་ང་ཚོ་དེ་འགྲིག་གི་མི་འདུག་གསུངས་ནས་ལྷན་རྒྱས་ཚོས་མར་ཁ་གསལ་མར་ཕྱིར་འཐེན་གནང་སོང་། དེ་ཆ་ཚང་ཤེས་ཀྱི་ཡོད། ད་དེའི་གཞུག་ལ་བསྐྱར་ནས་ཡར་ལྷན་རྒྱས་ཆིབས་བསྒྱུར་གནང་སོང་། དེ་བསྐྱར་ནས་ཆིབས་བསྒྱུར་གནང་ཡ་དེ་དོན་ཚན་དེ་ངས་ཞེ་གསལ་པོ་ལ་ཤེས་ཀྱི་མེད་དེ། ང་རང་གི་བསམ་བློ་བཏང་དུས་སྒང་དུ་ཨ་ནི་ང་ཚོ་གི་ད་ག་ཚ་གྲོས་ཚོགས་དེ་ཕར་ཁ་འཐོར་མ་དགོས་ཅིག་བསམ་ནས་ཨ་ནི་དགོངས་པ་ཅིག་བཞེས་ཀྱི་ཐོག་ནས་ཀྱི་ཨ་ནི་ཡར་ལྷན་རྒྱས་དེ་ཆིབས་བསྒྱུར་གནང་ང་བྱས་ན་ངས་ངོས་ལེན་100%འབད་བརྩོན་ཞུ་གི་ཡོད། ད་ད་ལྟ་ང་ཚོ་འཛོམས་དགོས་ཡས་དེ་གྱད་དེ་གང་ལྟར་དམངས་གཙོ་ཀ་བ་ཞིག་ཡོད་མ་རེད། ཀ་བ་ཞིག་མེད་དེ་གང་དུ་འཛམ་བུ་གླིང་གི་ནང་ལ་ ཨ་ནི་མང་གཙོ་ཟེར་མཁན་དེ་ནི་མང་གཙོ་ཀ་བ་གསུམ་དགོས་ཀྱི་ཡོད་རེད་མི་འདུག་ས་དེ་ནི་ཀ་བ་གཅིག་མེད་པ་ཁ་ཚང་མ་བཅག་བཞག་ཨ་ནི་ང་ཚོ་མང་གཙོ་ཀ་བ་གཅིག་ང་ཚོ་འཐུས་ཚབ་ལྷན་ཚོགས་ཡིན་ཟེར་བྱས་ནས་ཨ་ནི་གང་ཅག་སོ་སོའི་བློ་ལ་ཡོད་ཚད་བྱས་ཏེ་ད་མང་གཙོ་ལ་རྩ་བ་ཉིད་ནས་མཐུན་གྱི་ཡོད་མ་རེད། མང་གཙོ་ཀ་བ་གསུམ་མེད་ན་རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད། དེ་ལ་བརྟེན་ནས་ང་ཚོ་ད་རེས་སྡུག་བསྔལ་འདི་རྒྱ་དེ་ཨ་ནི་ལག་གཉིས་ཐལ་མོ་སྦྱར་ནས་ཨ་ནི་ད་ཐུགས་རྗེས་གཟིགས། ཨ་ད་མང་གཙོ་ཀ་བ་གསུམ་དེ་སྤྱི་འཐུས་ཡར་བསྐོ་རོགས་གནང་ཟེར་བྱས་ནས་ང་ཚོ་འཛོམས་ཡག་གི་རྒྱུ་མཚན་དེ་རེད། ང་ཚོ་སྙན་སེང་དེ་ཞུ་ཡོད་རེད་མེད་ཟེར་ནས་བོད་ཤུལ་ལ་ང་ཚོས་ཁ་ས་རྙོག་དྲ་བཤད་ག་ཡོང་གི་མ་རེད། ངོ་བོ་བྱེད་ག་ཡོང་གི་ཡོད་མ་རེད། དེ་སྐུ་ངོ་ལྷན་རྒྱས་ཚོ་གིས་གསལ་པོ་མཁྱེན་གྱི་རེད། ད་ཡིན་ན་དངོས་གནས་དྲང་གནས་བློ་ཕམ་པ་ཅིག་གང་འདུག་ཟེར་ན། ད་རེས་གྲོས་ཚོགས་དེ་ལ་ཡང་དེ་འདི་གང་འདུག་དེ་ལས་ཐུགས་རྗེ་ཆེ། སྔ་མ་མང་པོ་བཀའ་གནང་ག་བྱུང་སོང་། ཁྲིམས་དཔོན་དགོས་ཀྱི་མི་འདུག་ཟེར། ད་ཁྲིམས་དཔོན་དགོས་ཀྱི་མེད་ན་ཨ་ནི་མང་གཙོ་གཅིག་གསུམ་གང་ཡོང་གི་རེད། ན་ད་ཁ་སང་ཡང་དེ་འདྲ་གསུང་མཁན་བྱུང་སོང་། ད་དབུ་མ་དེ་ད་ལྟའི་གྲོས་ཚོགས་ཐོག་ནས་རང་བཙན་ལ་འགྱུར་གྱི་རེད་ཟེར་མཁན་དེ་འདྲ། ང་ད་དངོས་གནས་དྲང་གནས་ཅིག་ཁྲིམས་དང་འགལ་ནས་ཡིག་ཆ་ང་ཚོ་དཔེ་དེ་འགལ་མི་ཐུབ་པ་དེ་འདྲ་མང་པོ་ཅིག་གནང་གི་འདུག་དེ་སོང་དུས་སྐབས་ལ་ད་ལྟ་ང་ཚོ་གི་ཡ་ཞུ་བའི་ཆ་ནས་ཀྱི་ད་ནི་གོང་དུ་སོ་སོ་ད་གི་ལྡབ་སྐྱོར་ལ་འགྲོ་གི་འདུག་སྔ་མ་ང་ཚོ་ཡ་ག་ཚོགས་འདུ་ཚོགས་བྱས་ནས་མི་500་ཐམ་པའི་གི་གང་ལྟར་མ་སྙན་ཞུ་ཕུལ་དུས་ག་དུས་ང་རང་ཡ་གི་ཐོག་ལ་ཁོ་ཚོ་དམིགས་བསལ་གྱི་མགྲོན་འབོད་བྱས་བྱས་ནས་སྐད་བཏང་སོང་། ང་ཡང་གཏམ་བཤད་གང་ལ་གང་འཚམ་བྱས་པ་ཡིན། དེ་སྐད་དེ་གང་ལྟར་ཡོངས་ཁྱབ་ལ་བཏང་བྱས་ནས་ཨ་ནི་གང་ལྟར་དགོངས་པ་བཞེས་ཡོད་མ་རེད། དེ་ད་ལྟ་ང་ཚོ་གི་མང་གཙོ་ཀ་བ་གསུམ་མེད་པ་ལ་མང་གཙོ་ཀ་བ་གཉིས་རྩ་བ་ཉིད་ནས་ཡོང་ཐབས་ཡོད་མ་རེད། ད་ང་ཚོས་ལག་གཉིས་ཐལ་མོ་སྦྱར་ནས་ད་རེས་གང་ལྟར་མང་གཙོ་ཀ་བ་གསུམ་ཞིག་བསྐོ་རོགས་གནང་ཟེར་བྱས་ནས་ཞུས་ཡོད། དེ་བསྐོ་བ་གནང་ན་ཧ་ནམ་མཁའ་ཡར་ལྟ་ས་ཅི་འདུག་ད་ཡིན། ཐུགས་རྗེ་ཆེ་ཟེར་ལག་པ་ནས་ཐལ་མོ་སྦྱར་ནས་ཡར་ང་ཚོ་མར་ཁྱེར་འགྲོ་ཡ་ཡིན། དེ་མ་གནང་ན་མ་གནང་ང་ཅིག་གི་དེ་གང་ལྟར་གོམ་པ་གཉིས་པ་དེ་ཅིག་ག་ཡིན་བཟོས་རེད། ཨ་ནི་ད་བཏང་བྱེད་རྒྱུ་སྐུ་ངོ་སྤྱི་འཐུས་ལྷན་རྒྱས་ཚོ་གི་ཕྱག་ལ་ཡོད་ཡོད་རེད། གང་ལྟར་སྐུ་ངོ་ལྷན་རྒྱས་ཚོ་གི་དགོངས་པ་བཞེས་བྱས་གང་ལྟར་ང་ཚོ་གི་ཅིག་མང་གཙོ་ཀ་བ་གསུམ་དེ་ཡ་ས་ས་རོགས་རོགས་ཡོང་བ་ཅིག་ལྷན་རྒྱས་ཚོ་གི་ད་ལྟ་བར་དུ་གནང་སོང་། གནང་རོགས་གནང་ཟེར་ནས་སླར་ཡང་འབོད་སྐུལ་ཞུ་གི་ཡོད། གལ་སྲིད་དེ་མ་གནང་ང་མི་དེ་ཡིན་ན་ཨ་ནི་ལྷན་རྒྱས་ཚོ་གི་གང་གནང་གི་འདུག་དེ་དགོངས་པ་བཞེས་དགོས་ཀྱི་རེད་བསམ་གྱི་འདུག་དེ་ང་ཚོ་མང་པོ་ཞུ་ཡ་མེད། ད་ལྟ་ད་ག་རང་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། སྐུ་ངོ་ཁང་ཤར་ཡོན་ཏན་རྒྱ་མཚོ་ལགས་ཁོང་ཚོ་དཔེ་མི་སྲིད་ཡག་པོ་གསུངས་གནང་སོང་། དེའི་རྗེས་ལ་ང་ཚོ་དེ་སུད་སི་ནས་ཕེབས་པའི་གི་པ་བུ་དབང་བྱང་ཆུབ་ལགས་ལ་བཀའ་མོལ་ཚིག་ཁ་ཤས་གསུང་རོགས་གནང་ཞུས་པ་ཡིན། པཱ་ལགས་ཡར་ཕེབས་རོགས་གནང་། ཧ་ལོ། ད་ང་འདི་མང་པོ་ཞུ་ཡ་མེད། དེ་དུས་ཀྱི་རང་ཡིན། ཨ་ནི་དེ་རིང་ང་ཚོ་འདི་ཆིབས་བསྒྱུར་གནང་མཁན་སྤྱི་འཐུས་ལྷན་རྒྱས། དེ་རིང་འདི་ལ་ཆིབས་བསྒྱུར་གནང་མཁན་སྤྱི་འཐུས་རྣམ་པ་ལྷན་རྒྱས་ལ་ཡ། མི་མང་གི་བདེ་སྡུག་མི་མང་གི་སྐྱིད་སྡུག་གསན་འདོད་ཡོད་ནས་ཕེབས་པ་དེ་ག་དེ་ཐུགས་རྗེ་ཆེ་ཞུ་བ་ཡིན། བཀའ་དྲིན་བླ་མེད་ཆེ། ད་དེ་རིང་འདི་ཡང་མི་ཕན་ངེས་དེ་ག་དེ་གཞི་རིམ་མི་མང་གི་བདེ་སྡུག་འདི་གསན་འདོད་མེད་པ་རེད། གསན་འདོད་མེད་མཁན་དེ་ག་དེ་ང་རང་ཚོའི་རེ་བ་རྒྱག་ཡག་གི་དམིགས་ཡུལ་གི་མི་འདུག་ཞུ་བ་ཡིན། ཨ་ནི་ད་ཕྱིའི་རྒྱལ་ཁབ་ནང་ལ་ཡིན་ན། གཞུང་ནས་མར་སླེབས་ཨེ་ཐུབ་མི་ཐུབ་ཅིག་ཁྲིམས་མཐུན་བྱེད་དགོས་ཅེས་དང་། ཟང་ངེ་ཟིང་ངེ་བྱེད་མཁན་དེ་རིགས་གང་ག་མང་ཚོགས་ནང་ནས་ཡོང་གི་ཡོད་རེད། མང་ཚོགས་ནང་ནས་ཡོང་ཡིན་དུས་ཙམ་པ་ཨ་ནི་གཞུང་ཡིན་ནས་མར་ལྟ་རྟོག་འདྲ་མ་འདྲ་རིམ་པ་བྱེད་དགོས་ཡོད་རེད། ད་ད་དུང་ང་ཚོ་ག་རེ་ཡོད་རེད་ཟེར་ན། ང་ཚོའི་སྐྱབས་མགོན་ཡིད་བཞིན་ནོར་བུས་ཨ་ནི་ཆེད་འཛུགས་གནང་བཞག་པའི་ཁྲིམས་མཐུན་གྱི་ལས་བྱེད་ཁག་དེ་གས་དེ་དབུས་ནས་གཏོར་གནང་ཡིན་དུས་ཙམ་པ་ད། གཏའ་མ་ཨ་ཕས་གཏོང་རྒྱུ་ཨ་མ་དང་ཁྱི་བདག་པོས་བཀག་རྒྱུ་མགྲོན་པོ་ཚོས་ཚོར་ནས་བྱས་བྱས་ནས་ལྷན་རྒྱས་ཚོ་ལ་ཡ་ སྐྱིད་སྡུག་ཞུ་དགོས་ཡ་ཅིག་གི་གནད་དོན་དེ་རིགས་ཆགས་སོང་བ་རེད་བ། དེ་ཡིན་དུས་ཙང་འདི་ཞེ་དྲག་གི་བློ་ཕམ་པོ་དང་ཨ་ནི་ཡིད་མུག་པོ་རུ་ཅིག་ཡོང་གི་འདུག་དེ་ནས་སོང་ཙང་ད་ག་རེ་ཡིན་ནའི། སྐྱབས་མགོན་ཡིད་བཞིན་ནོར་བུ། ཨ་ནི་དགུང་ལོ་ག་ཚོད་ཕེབས་འདུག་གས། ཕར་ཚུར་ཆིབས་བསྒྱུར་གནང་དུས་ཙམ་པ་གཡས་སྐྱོར་གཡོན་སྐྱོར་བྱས་གདན་འདྲེན་ཞུ་དགོས་འདུག་ག་ད་དེའི་དགོངས་པ་དེ་དཀྲུག་དཀྲུག་པ་ཞུགས་ན། སེམས་པས་བཟོད་ས་རེད་པས་མ་རེད་པས་དེ་ཁྱེད་རང་ཚོ་དགོངས་པ་བཞེས་རོགས་གནང་། ད་ལྟ་སྐྱབས་མགོན་རིན་པོ་ཆེ་སྐུ་ཐུགས་རྗེ་ཡོད་པའི་ཆེད་དུ་དེ་ང་རང་ཚོས་སྐྱབས་མགོན་རིན་པོ་ཆེ་གི་ལམ་སྟོན་གནང་བཞག་པའི་བར་གྲ་སྒྲིག་དེ་ཚགས་ཚུད་པོ་བྱུང་རོགས་བྱས་ན་སྐྱབས་མགོན་རིན་པོ་ཆེ་ཐུགས་དགྱེས་པོ་བྱུང་གི་རེད། དེ་ང་ཚོ་ད་ལྟ་ཡང་ཚོར་སྣང་ཟ་ཡག་ཅིག་གི་རེད། ད་ད་ལྟ་ག་རེ་ཐུག་པ་རེད་ག་ད་ང་རང་ཚོའི་གཞུང་དེ་ཕལ་ཆེར་མགོ་ལོག་འགྲོ་གི་འདུག་བ། གལ་ཆེ་ཤོས་ནི་ཁྲིམས་དཔོན་ཚོ་བཙུགས་ཐུབ་ཀྱི་ཡོད་མ་རེད། ད་ག་ནང་བཞིན་གྱི་འཛིན་སྐྱོང་བཀའ་ཤག་ནང་ལ་བཀའ་བློན་ཚང་གི་ཡོད་མ་རེད། ད་ག་ནང་བཞིན་གྱི་ཞུ་བ་ཡ་ཕྱག་ལས་གནང་ག་ཕེབས་མཁན་དེ་གའི་དེ་དམ་འབུལ་ཞུ་སྲོལ་ཡོད་མ་རེད། དེ་འདྲས་ཀྱི་དཀའ་ལས་ཁག་པོ་དེ་དངོས་བྱུང་ངོ་བོ་ལ་ལས་སྡུག་པོ་ཞིག་ཆགས་ཡོང་འདུག་དེ་འདྲ་སོང་ན་ཚང་མ་དགོངས་བཞེས་གནང་རོགས་གནང་ཞུ་བ་ཡིན། ཨ་ནི་ག་རེ་ཟེར་བ་རེད་པས། ཁྱེད་ཀྱིས་ཉོ་གསུང་བཤད་གནང་ཞུ་བ་དེ་ག་དེ་གང་ག་ཨམ་ཅོག་ཉན་གྱི་ཡོད། ཡིན་ནའི་ཨམ་ཅོག་ཉན་པའི་ནང་ནས་བཙན་བྱོལ་གཞུང་གི་ལས་དོན་ཐོག་ལ་དགོངས་འཆར་གནང་མཁན་འགའ་ཤས་ཅིག་ཞིག་མི་འདུག་དེ་མང་ཆེ་དེ་སྐྱོན་འཛུགས་རྐྱང་རྐྱང་ཕར་སྐྱོན་འཛུགས་ཚུར་སྐྱོན་འཛུགས་ཡར་སྐྱོན་འཛུགས་མར་སྐྱོན་འཛུགས་རེ་ཞུ་གི་འདུག་ཨ། དེ་འདྲ་གནང་ཡིན་རྒྱུ་ན་ང་རང་ཚོ་བཙན་བྱོལ་གཞུང་གི་སྒྲིག་འཛུགས་དེ་ཏག་ཏག་ཏག་ཅིག་ད་ཆགས་ཐུབ་ཀྱི་མ་རེད། སྤྱི་འཐུས་ལྷན་ཚོགས་ཟེར་མཁན་འདི་རྒྱ་ཆེའི་མང་ཚོགས་ཀྱི་བསམ་ཚུལ་ག་རེ་ཡོད་དེ་གི་ཡར་གོ་བསྡུར་གནང་། ཨ་ནི་འདི་འདྲས་རྒྱབ་འདུག་འདི་མཐུན་གྱི་འདུག་ག་མཐུན་གྱི་མི་འདུག་ག་འགྲོ་གི་འདུག་ག་འགྲོ་གི་མི་འདུག་ག་འདི་དགོངས་བཞེས་གནང་སྟེ་བཅར་འདྲི་གནང་ཡ་དེ་རེད་མི་ཤེས་ཅི་གི། མང་ཚོགས་པའི་དོ་རྗེ་དང་ཁྱད་གསོད་བྱས་ཏེ་ད་ཁ་སང་ནས་ང་ཚོ་དེ་ནས་ཡར་ཞུ་གཏུག་མང་པོ་ཞུས་པ་རེད། ང་ཚོ་དེ་རིང་དེ་འཛོམས་དགོས་དེ་དང་དོད་ལ་འཛོམས་པ་མེད། སྐྱིད་དྲགས་ནས་འཛོམས་པ་མེད། ང་རང་ཆ་བཞག་ན་ལོ་ངོ་86ཡིན། ད་ལྟ་བར་དུ་གཞུང་གི་སྐྱབས་རོམ་གྱི་བཀའ་དང་ནམ་ཡང་མ་འགལ་བར་ཞབས་ཞུས་ཏེ་སྡོད་མཁན་ཅིག་ཡིན། ད་ད་ལྟ་ང་རང་ཚོའི་སྐབས་16པའི་སྤྱི་འཐུས་དེ་གཞོན་དུས་ཙམ་པ་རེ་བ་ཞེ་པོ་བྱུང་། མཁན་པོ། སློབ་དཔོན། ལྷ་རམས་པ། ཨ་ནི་བཙན་པོའི་གདུང་རྒྱུད། མི་ཞེ་པོ་ཅིག་ཕེབས་སོང་ཨ། ད་ལྟ་ཞེ་པོ་ཅིག་ཡོང་གི་རེད་བསམ་པའི་རེ་བ་བརྒྱབ་པ་ཡིན། ད་མཐའ་མ་རབ་དེ་སེམས་ཕམ་ཤོས་དེ་ལ་ཡ། སྐྱབས་མགོན་རིན་པོ་ཆེ་གིས་དབུ་མའི་ལམ་ཟེར་མཁན་དེ་ནོར་འཁྲུལ་རེད་ད། མགོ་སྐོར་རེད་ད། མང་ཚོགས་མགོ་འཁོར་རྒྱུ་ཡོད་མ་རེད་ད། ཧ་ལས་ཡ་རབས་ཅིག་རེད། བསམ་ཡུལ་ལས་བརྒལ་བ་ཅིག་རེད། དེ་ནས་ག་རེ་གསུངས་འདུག་བ། སྐྱབས་མགོན་རིན་པོ་ཆེ་གིས་སྐུ་ངལ་ཆ་ཚང་མི་མང་གནང་ཚར་རེད་ད། སྐྱབས་མགོན་རིན་པོ་ཆེ་གིས་སྤྱི་པའི་སྒྲིག་འཛུགས་ཐོག་ཇུས་གཏོགས་ཡོད་མ་རེད་ད། ད་དེ་ནས་གསུངས་ཡོང་དུས་ཙམ་པ་ཨ་ནི་ད་སྤྱི་འཐུས་ཁ་ཤས་ཀྱིས་ག་རེ་གསུངས་འདུག་བ། རྒྱལ་བ་རིན་པོ་ཆེ་བྱམས་སྙིང་རྗེ་དགྲ་ལ་གནང་གི་འདུག་བྱམས་སྙིང་རྗེ་དགྲ་ལ་དགོངས་ཀྱི་རེད་མ་གཏོགས་ཅིག་ཤི་དགོས་པ་དགོངས་ཀྱི་རེད། སངས་རྒྱས་བཅོམ་ལྡན་འདས་ལ་ག་ཚོད་བྱམས་སྙིང་རྗེ་དགོངས་ས་ཀྱི་མ་རེད་བ། དེ་འདྲ་སོང་ཡིན་དུས་ཙམ་ད་ད་ལྟ་མང་པོ་ཞུ་གི་མེད། དྲན་ཡག་པོ་ཅིག་དྲན་གྱི་མི་འདུག་ཨ་ནི་རིག་ཚུགས་པ་ཡག་པོ་ཅིག་ཟིན་མ་ཟིན་ཨ་ནི་འདུག་ཅེས་བསམ་བློ་བཏང་ན་སེམས་ནས་ཞུ་འཁྲུག་འགྲོ་གི་འདུག་དེ་རིང་འདིར་ཕེབས་མཁན་གྱི་སྤྱི་འཐུས་རྣམ་པ་ཚོ་བཀའ་དྲིན་ཆེ་སོང་། འདི་མི་མང་གི་དུས་ཚོད་གསན་འདོད་ཡོད་ཕེབས་པ་དེ་ག་བཀའ་དྲིན་ཆེ་སོང་། ཨ་ནི་མི་མང་གི་བདེ་སྡུག་རིན་པོ་ཆེ་ཀྱང་ཞུ་གི་རེད། ཞུས་པ་དེ་ག་དེ་ལས་ང་ཚོ་འདི་གའི་འདི་ཁྱེད་བཙན་བྱོལ་སྒྲིག་འཛུགས་འདི་གཙང་མ་སྤུས་དག་པོ་ཡོང་ཡག་ཆེད་དུ་རེ་བ་རྒྱག་ཅག་རེད་མ་གཏོགས་འདི་གི་སྐྱོན་འཛུགས་དང་འགྲིག་གི་མི་འདུག་ཅེས་ཞུ་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ཞུ་བ་ཕུལ་བའི་རེ་བ་རྒྱབ། འབངས་དང་དཔོན་གྱི་བར་དུ་གི་དམ་ཚིག་སྲུང་བྱས་ནས་ག་རེ་ཡིན་རྒྱུ་ན་ང་ཚོ་རྒྱ་ཆེའི་མང་ཚོགས་ཀྱི་རེ་འདོད་དེ་སྐོང་རོགས་གནང་ཟེར། ཨ་ནི་གཙོ་བོ་སྐྱབས་མགོན་རིན་པོ་ཆེ་ད་སྐུ་ན་བགྲེས་པོ་དེ་ཚོ་ཅིག་ཕེབས་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཐུགས་དགྱེས་པོ་ཡོང་བ་དེ་དང་མང་ཚོགས་ཀྱི་ཨ་ནི་འདོད་པ་ཁེངས་པ་ཅིག་ཡོང་བ་དེ་ཨ་ནི་ད་ལྟའི་སྤྱི་འཐུས་རྣམ་པ་ལྷན་རྒྱས་ཚོ་གནང་རོགས་གནང་ཟེར་དེ་འོ་དེ་རིང་ཞུ་བ་ཡིན། ད་ད་ལྟ་དེ་ཡང་དུས་ཡུན་ཐུང་ཐུང་ཅིག་རེད། དེ་ག་མ་མང་པོ་ཞུ་དེ་ནི་དགོས་པ་གང་ཡང་མི་འདུག་ཨ་ནི་དེ་འདྲ་སོང་ཙང་དེ་རིང་མང་ཚོགས་ཀྱི་ཡང་བསམ་ཚུལ་ཞུ་དེ་རེད། དེ་ལྷན་རྒྱས་ཚང་མས་དགོངས་བཞེས་གནང་རོགས་གནང་ཞུ་བ་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཞུ་རྒྱུ་ཡང་ཞུ་ཡ་མེད། ཐུགས་རྗེ་ཆེ་གནང་། བུ་དབང་བྱང་ཆུབ་ལགས་ཐུགས་རྗེ་ཆེ། དགོངས་ཚུལ་དཔེ་མ་གནང་སོང་། ད་ད་ལྟ་ བློ་ཕམ་གྱི་གནས་ཚུལ་གཅིག་ལ་རྣམ་པ་ཚོ་མང་ཚོགས་ཚང་མ་ལོ་མཁྱེན་གྱི་རེད། ཆོས་བརྒྱུད་ནས་ཕེབས་པའི་གི་སྤྱི་འཐུས་ནང་ལོགས་སྐུ་ཚབ་རྣམ་པ་ཚོ་ཆོས་བརྒྱུད་ཀྱི་རང་གི་ཨ་ནི་སྐུ་ཚབ་ཀྱི་ཐོག་ནས་ཕེབས་རེད་མ་གཏོགས་ཅིག་གི་འདི་ཆོལ་ཁ་བྱེ་བྲག་པ་ཅིག་གི་ཕེབས་ཀྱི་མེད། དེ་དུས་ད་རེས་ང་ཚོ་མང་ཚོགས་ཀྱི་དེ་ལ་ཨ་ནི་བདེ་སྡུག་ཡང་སྙན་སེང་ཞུ་ཡས་དེ་གསན་ག་མ་ཕེབས་པ་འདི་ལ་ང་ཚོ་མང་ཚོགས་བློ་ཕམ་ཡོད་ཆེ་བྱས་ད་རེས་འདི་ཞུ་ཡས་ཡིན། དེ་ནས་ད་ད་ལྟ་ང་ཚོ་ད་རིང་གི་ཅིག་སྐུ་ངོ་སྤྱི་འཐུས་རྣམ་པ་ཚོ་ལ་ཁ་སང་ང་ཚོ་ཡིག་ཐོག་ནས་ཕུལ་ཚར་རེད། ད་ལྟ་ཞུ་ཡས་མང་ཆེ་ཞིག་ཞུས་ཚར་སོང་བསམ་གྱི་འདུག་དེ་འདྲ་ཡིན་དུས་སྐུ་ངོ་རྣམ་པ་ཚོས་ཀྱི་ཆུ་ཚོད་ཕྱེད་ཀ་མ་ཞིག་དུས་ཚོད་མི་འདུག་དེ་འདྲ་ཡིན་དུས་སྐུ་ངོ་རྣམ་པ་ཚོ་ལ་བཀའ་སློབ་མ་བཀའ་གནང་ཡས་ཀྱི་དུས་ཚོད་ཅིག་ཕུལ་ན་བསམ་སོང་། དེ་འདྲ་ཡིན་དུས་དེ་སྐུ་ངོ་རྣམ་པ་ཚོའི་སྐུ་ཚབ་ཀྱི་ཐོག་ནས་ཨ་ནི་བཀའ་མོལ་གནང་རོགས་གནང་ཟེར་ཞུ་ཡས་ཡིན། རྒྱ་ཆེ་མང་ཚོགས་ཨ་ནི་མང་པོ་ཅིག་དེ་ལ་ཡ་བཞུགས་སྒར་རྡ་རམ་ས་ལ་ཆེད་ཕེབས་གནང་བྱས་ནས། ཨ་ནི་དེ་གི་གོང་དུ་གསུངས་པ་ནང་བཞིན་རང་རེད། ད་གང་ལྟར་མང་གཙོའི་ཀ་བ་གསུམ་ལྡན་གྱི་སྒྲིག་འཛུགས་ཀྱི་སྲ་བརྟན་ཡོང་ཡག་ཅིག་དང་། རྒྱུན་གནས་ཡོང་ཐབས་ཀྱི་ཐོག་ལ་ཡ། རྒྱུན་དུ་ནས་དགོངས་པ་བཞེས་བྱས་ནས་ཕྱག་ལས་གནང་མཁན་ཅིག་ཡིན་པའི་ཆ་ནས། ད་དེ་རིང་འདི་ལ་ཡ་ཕེབས་བསྡད་ཡ་གཙོ་བོ་དེ་འདི་རང་རེད། ང་ཚོ་འདི་ལ་ཡ་དེ་རིང་བཅར་དགོས་ཡ་དེ་གཙོ་བོ་དེ། རྣམ་པ་ཚོ་གི་དགོས་འདུན་དེ་དང་། ང་ཚོའི་གི་ནམ་རྒྱུན་དུ་བསམ་བློ་བཏང་ཡ་ཡིན་ངོ་བོ་གཅིག་རང་རེད་ཤག་དེ་དབྱེ་བ་ཕྱེ་ཐུབ་མི་འདུག་ངོ་བོ་གཅིག་རང་རེད། རེད་བ། ད་ཁོ་ང་ཚོ་ལ་ཡ་རྣམ་པ་ཚོ་གི་སྐུ་ཚབ་ཀྱི་མིང་ཅིག་བཏགས་བྱས་ནས་ཡ་ཅིག་སླེབས་བསྡད་པ་རེད་མ་གཏོགས་པའི་དོན་དག་ཡིན་ང་ཚོ་གང་ག་གཅིག་གྱུར་གྱི་བསམ་བློ་བཏང་མཁན་ཅིག་དང་། གཙོ་བོ་དེ་རྒྱལ་བ་བསྟན་འཛིན་རྒྱ་མཚོས་དབུ་ཁྲིད་པའི་སྔ་མོའི་དགའ་ལྡན་ཕོ་བྲང་གཞུང་གི་རྗེས་ཤུལ། ད་ལྟའི་བོད་མིའི་སྒྲིག་འཛུགས་འདི་ཨ་ནི་སྲ་བརྟན་དང་རྒྱུན་གནས་ཡོང་ཡག་གི་ཐོག་ལ་ཡ་འབད་བརྩོན་བྱས་དང་བྱེད་བཞིན་པ་རུ་ཅིག་ཡིན་བསམ་བསམ་རུ་ཅིག་ང་ཚོ་འདིར་ཕེབས་བསྡད་མཁན་གྱི་སྤྱི་འཐུས་རྣམ་པ་ཚང་མས་དེ་ངས་ཐག་ཆོད་པོ་དམ་ཆོས་ཞུ་གི་ཡོད། དེ་རིང་འདིར་ལ་ཡ་ཕེབས་པའི་ནང་ལ་ཡ་ང་རང་ཚོ་མདོ་སྨད་ཀྱི་སྤྱི་འཐུས་ཁོ་རང་ཚོ་ད་གཅིག་ཨ་མ་ལགས་གཤེགས་བྱས་ཕེབས་མ་ཐུབ་པ་མ་གཏོགས་ཁོ་རང་ཚོ་དེ་སྒུག་ཡོད། ང་ཚོ་དབུས་གཙང་གི་ཐོག་ནས་ཁྱེད་རང་ཚོ་རྒྱུས་ཡོད་རེད། ང་ཚོ་རྒྱུས་ཡོད་རེད་དེ། ཨ་ནི་ཡུ་རོབ་ནས་ཁོ་རང་ཚོ་སྤྱི་འཐུས་རྣམ་པ་གཉིས། ཨོ་སི་ཀྲེ་ལི་ཡ་ནས་སྤྱི་འཐུས་རྣམ་པ་གཅིག་བྱས་བྱས་ནས་ང་ཚོ་འདི་གི་དེ་བཅར་དགོས་ཡ་དེ་རྣམ་པ་ཚོ་ལ་གུས་འདུད་ཞུ་བ་བཅར། རྣམ་པ་ཚོ་གིས་ཐུགས་རེ་གནང་པ་དང་དགོས་འདུན་གནང་པ་དེ་ང་ཚོ་གཅིག་གྱུར་ཡིན། དེ་འདྲ་ཡིན་དུས་ཁྱེད་རང་ཚོ་དེ་འདྲའི་ཅིག་འབོད་སྐུལ་གྱི་ལས་འགུལ་གནང་པ་དེ་ལ་ང་ཚོ་ཐུགས་རྗེ་ཆེ་ཞེས་ཞུ་ཡ་གཅིག་དང་། གུས་འདུད་ཞུ་བ་ཡིན་ཞེས་ཆགས་ཡོད། དེ་དུས་ཙང་ནས་ཡ་ད་ཞིབ་ཞིབ་འགྲེལ་བཤད་རྒྱག་དགོས་ཡ་གང་མི་འདུག་གང་ལ་ཟེར་ན་ང་ཚོ་ཚང་མས་ཀྱི་ད་འདས་པའི་ཟླ་བ་མང་པོ་ཅིག་ནང་ལ་ཡ་རྒྱུས་ཡོད་ཆགས་བསྡད་ཡོད་རེད་བ། དེ་དུས་ཙང་ནས་ཡ་ཁོ་དུས་ཚོད་ཀྱི་ཆ་ནས་བྱས་ནས་འགྲིག་གི་མི་འདུག་ལ། ཨ་ནི་ཁོ་ཞུས་པ་ཡིན་ནའི་རྣམ་པ་ཚོ་གསུང་ཡ་དེ་འདྲ་ང་ཚོ་གཅིག་གྱུར་རེད་མ་གཏོགས་པའི་དེ་ལ་ཁྱད་པར་རྩ་བ་ཉིད་ནས་མེད། ད་ད་ང་ནས་རྣམ་པ་ཚོ་གི་ཁ་གསུང་དགོས་ད་ཁྱེད་རང་ཚོ་སྤྱི་འཐུས་ཚོ་ག་ནི་ལས་འགན་ཁྱད་ཆེ་བ་རེད། གྲོས་ཚོགས་ནང་ལ་བཀའ་མོལ་གནང་ཆོག་ངོས་ལེན་ཡོད། ངོས་ལེན་ཡོད། དེ་དང་གང་གསུང་གི་འདུག་དེ་ད་ག་རང་ཐོག་འགྲོ་དེ་ངེས་ལ་ཞུ་དགོས་རེད། ང་ཚོ་བློ་ཕམ་གྱི་རང་བཞིན་ཡོང་གི་འདུག་རེད་བ། ད་ཡིན་ན་མང་གཙོའི་གི་འགྲོ་སྟངས་ཟེར་མཁན་དེ་གྲོས་ཚོགས་ནང་ལ་གཏམ་བཤད་ག་རེ་བྱས་པ་ཡིན་ན་ཡང་བཤད་ཡག་གི་ཐོབ་ཐང་དེ་ཀྱི་གྲོས་ཚོགས་འཐུས་མི་རེ་རེ་ལ་ཡོད་དུས་ཙང་ནས་ཡ་དེ་ཨ་ནི་འདི་འགྲིག་པ་རེད་འདི་མ་འགྲིག་པ་རེད་ཟེར་ཡག་གནས་ཚུལ་དེ་ལབ་ཡག་དེ་དེ་ཁག་པོ་ཡོང་གི་ཡོད་རེད། ད་དེ་རྣམ་པ་ཚོ་གིས་མཁྱེན་གྱི་རེད་ལ་ང་ཚོ་ཚང་མས་ཤེས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་ཡ་ད་ཁྱེད་རང་ཚོ་གིས་ང་ཚོའི་གི་དགོས་འདུན་དེ་ཐོག་ལ་ཡ་ནི་ཁྱེད་ཚོ་ག་རེ་ག་རེ་བྱས་པ་ལས་ཀ་རུ་བྱས་པས་ཟེར་ནས་དྲི་བ་དེ་ཕལ་ཆེར་ལན་ཐོག་ཁག་པོ་རེད་བསམ་གྱི་འདུག་དེ་ཡིན་དུས་ཙང་ནས་ཡ་དུས་རྒྱུན་དུ་བསམ་བློ་བཏང་སྟངས་དེ་གཅིག་གྱུར་ཡིན་ལབ་དུས་ཙང་ནས་ཡ་ད་ག་བཀའ་མོལ་ག་རེ་གང་འཚམ་གྱི་ཐོན་གྱི་ཡོད་རེད། ཡིན་ན་ཡང་ད་ལྟ་འདས་ལ་ཡ་རྡ་རམ་ས་ལ་ལ་ང་ཚོ་ཚུར་བཅར་ད་རེས་ཚོགས་ཆེན་གྲོས་ཚོགས་ཚོགས་འདུ་འདིའི་སྐབས་བཅར་དེ་ནི་ང་ཚོས་དངོས་ཤུགས་བརྒྱུད་གསུམ་ནས་ ད་རེས་རྣམ་པ་ཚོ་གི་ཐུགས་རེ་བསྐྱངས་པ་འདི་གས་དེ་དོན་དག་ལ་ཐུགས་རེ་ཡ་དོན་དག་ལ་ཡ་འབད་བརྩོན་ཚང་མ་བྱས་ཚར་བ་ཡིན། སྒེར་གྱི་ཐོག་ནས་ཞུས་པ་ཡིན། ཐུན་མོང་གི་ཐོག་ནས་ཞུས་པ་ཡིན། དེ་ཡིན་དུས་ཙང་ནས་ཡ་ད་ད་ལྟ་དོན་དག་སོན་པ་རེད་ཟེར་གྱི་རེད། རྣམ་པ་ཚོ་ཁྲིད་ལ་སྟོན་ཡ་གལ་མེད། ཡིན་ན་ཡང་རྣམ་པ་ཚོ་ང་ཚོ་གི་མདོ་དབུས་ཁམས་གསུམ་གྱི་མི་དངོས་གནས་དྲང་གནས་འདི་ལ་ཡ་གཞུང་ཞེན་ཅན་རྐྱང་རྐྱང་ཅིག་ཕེབས་བསྡད་དུས་ཙང་ནས་ཡ་རྣམ་པ་ཚོ་ལ་ཡ་ཅིག་ད་ལྟ་རྡོག་རྡོག་འདི་གཏན་འཁེལ་སོང་ཟེར་ཏེ་ཞུ་ཡ་མེད་དེ། ཡིན་ནའི་ང་ཚོས་ཀྱི་སྔ་ཕྱི་ལ་འབོད་སྐུལ་ཞུས་ཡོད། ད་གལ་ཆེ་ཤོས་དེ་ག་རེ་ཟེར་ན་ད་ལྟ་སྐབས་སུ་བབ་པ་རྣམ་པ་ཚོ་འདི་ལ་ཡ་ད་ལྟ་གསུངས་སོང་། ད་ག་ང་ཚོས་ད་ག་རང་ངོས་འཛིན་ཞུ་གི་ཡོད། ད་ག་ནང་བཞིན་པའི་ང་ཚོའི་ངོས་ནས་ཚོགས་གཙོ་སྦྲེལ་པོ་བཅར་བྱས་ནས། ཁོ་ཚོ་ངོ་རྒོལ་བྱེད་མཁན་མ་རེད་ད། ཁོ་ཚོ་ང་ཚོ་མང་གཙོའི་སྒྲིག་འཛུགས་དེ་རྩ་ཆེན་པོ་དེ་སྲ་བརྟན་ཡོང་ཡ་དོན་དག་ལ་ཡ་ད་ཁྱེད་རང་ང་ཚོ་ལས་དོན་བྱེད་ཐུབ་ཀྱི་མི་འདུག་དེ་དེ་གནང་རོགས་གནང་ཟེར་ནས་བྱས་ཏེ་འབོད་སྐུལ་ཞུ་བ་ཡོང་བ་རེད། དེ་ཚོ་དེ་ལ་ཡ་བསམ་ཤེས་ལ་རེ་བ་དང་ང་རེ་བ་ཡོད། གང་ལ་ཟེར་ན། མི་མང་གི་དགོངས་ཚུལ་ཟེར་མཁན་དེ་མང་གཙོའི་ལམ་ལུགས་རྩ་ཆེ་ཤོས་དེ་ཆགས་ཡོད་རེད། མི་མང་གི་དགོས་འདུན་ལ་ཡ་འགོ་ཁྲིད་ཀྱིས་བདག་པོ་རྒྱག་ཐུབ་ཀྱི་མེད་པ་ཡིན་ན་དེ་འགོ་ཁྲིད་ཡང་དག་གི་འགོ་ཁྲིད་ཅིག་ལ་ངོས་འཛིན་བྱེད་ཐུབ་ཡ་ཡོད་མ་རེད། དེ་ཡིན་དུས་ཙང་ནས་ང་ཚོས་ད་ལྟ་ཁྲིམས་དང་སྒྲིག་གཞི་ཟེར་གྱི་ད་ང་ཚོ་ཡང་ཁྲིམས་དང་སྒྲིག་གཞིའི་ནང་ལ་ཡ་ནམ་རྒྱུན་ཁྲིམས་དང་སྒྲིག་གཞི་བརྩི་དགོས་འདུག་ཁྲིམས་དང་སྒྲིག་གཞི་འགལ་འགྲོ་འདུག་ཟེར་མཁན་གྱི་མི་དེ་གས་ཆགས་ཡོད་རེད། དེ་ཡིན་དུས་ཙང་ནས་ཁྲིམས་དང་སྒྲིག་གཞི་ཐོག་ནས་སྐད་ཆ་བཤད་དུས་ཙང་ནས་ཡང་ཁོ་རང་ཁོ་རང་གནས་སྟངས་ཅིག་ཆགས་འགྲོ་བ་རེད། ང་ཚོའི་ངོས་ནས་ནམ་དུ་ཁོ་རང་ཚོ་ཚང་མས་སྐུ་ཚབ་བྱས་ནས་དེ་རིང་ཞོགས་པ་རང་ངའི་ཕྱག་སྦྲེལ་ངེད་གཉིས་བཅར་བས་ད་ག་རང་ཞུས་པས། གང་ལྟར་ད་རིང་ཡིན་གཅིག་མིན་གཅིག་གནང་ཕེབས་རོགས་གནང་། གྲོས་ཚོགས་ཚོགས་འདུའི་ནང་ལ་ཡ་ནམ་བྱས་ནས་འགྲོ་གི་མེད་ན་ཁོ་གནས་ཚུལ་ཐ་དད་རེད། དང་པོ་ཁོ་རང་འདི་ན་གནང་མ་ཕེབས་པ་དེ་འགྲིག་གི་མི་འདུག་ཟེར་ཏེ། ཨ་ནི་ཡང་ཁྲིམས་དང་དེ་ཚོའི་སྐོར་ལ་འགྲེལ་བཤད་ཅིག་བསྐྱོན་སོང་། ཏན་ཏན་རེད་དེ། ཁྲིམས་དང་སྒྲིག་གཞི་དེ་འགྲོ་དགོས་ཡ་ཅིག་རེད་དེ། ཡིན་ན་ང་ཚོའི་ནང་ལ་ཡ་མཚམས་མཚམས་ལ་ཁྲིམས་སྒྲིག་གཞི་ཏག་ཏག་འགྲོ་མ་ཐུབ་པའི་དཀའ་ངལ་ཡོང་གི་ཡོད་པ་ཟེར་ཏེ། ངས་མདུན་ལ་གཏུགས་ཞུས་པ་ཡིན་རེད་བ། ད་ཁྱོད་ས་ལ་སླེབས་དགོས་རེད་ཞུས་བསྡད་པ་རེད། དེ་དུས་ཙང་ནས་ཡ་ད་མཐའ་མ་དེ་ལ་ཡ་ག་རེ་གསུང་གི་འདུག་ད་ཚོགས་གཙོ་རྣམ་པ་གཉིས་ཀྱི་ཐོག་ནས། རྣམ་པ་གཉིས་ཀྱི་ཐོག་ནས་ག་ཚོད་རྣམ་པ་ཚོ་གིས་འདི་སྐད་བཏང་པ་ཡིན། ག་ཚོད་འཐུས་མི་སྐད་བཏང་པ་ཡིན། སྐུ་ཚབ་གཉིས། སྐུ་ཚབ་གཉིས་ཐོག་ལ་ཡ་ཚང་མ་འགྲེལ་བཤད་ཅིག་སྐྱོན་ཞུས་ཡོད་ཟེར་ཏེ་དེ་གསུང་གི་འདུག་བ། འགྲེལ་བཤད་སྐྱོན་བྱ་དེ་ད་ཁོ་རང་ཚོ་གསུང་ཡོད་རེད། ང་འདི་མི་ཤེས། འགྲེལ་བཤད་རྒྱག་དགོས་ཡ་མི་འདུག་ད་གཙོ་བོ་ག་རེ་ལུང་འདྲེན་དགོས་རེད་ཟེར་ན། དེ་འདྲའི་ཅིག་གི་སྔོན་མའི་གི་གནང་ལམ་དང་སྒྲིག་གཞི་དང་ག་པར་ཡིན་ནའི་གསལ་གྱི་མི་འདུག་དེ་མ་གསལ་ཡིན་དུས་ཙང་ནས་ཡ་དེ་བྱེད་ཁག་པོ་ཞེ་དྲག་འདུག་ཟེར་བྱས་ནས་ང་ཚོ་ལ་དེ་གསུངས་སོང་བ། དེ་ཡིན་དུས་ཙང་ད་ང་འུ་ཐུག་ནས་ག་རེ་ཞུས་པ་རེད། ད་གང་ཟེར་ང་ཚོ་རྣམ་པ་ཚོ་ང་ཚོ་མིག་འཁྲིས་ལ་མཐོང་གི་འདུག་ཟེར་ན་མིག་ཆུ་ཤོར་ཡོང་ཚོར་བ། མི་གཅིག་གིས་ཞུ་ཡོང་གི་འདུག་རྣམ་པ་ཚོ་ང་ཚོ་ཞུ་བ་ཡར་འགྲོ་མར་འགྲོ་འདྲ་ཆགས་པོ་ཡོང་གི་འདུག་འདྲ་ཆགས་པོ་གསར་པ་ཡིན་ཡོད་མ་རེད་ད། ང་ཚོའི་སེམས་སྡུག་ག་ཚོད་ཡོད་པ་དེ་རྣམ་པ་ཚོས་མཁྱེན་གྱི་ཡོད་རེད་བསམ་གྱི་རེད། མཁྱེན་དགོས་ཀྱི་རེད། མཐའ་མ་འུ་ཐུག་ནས་ག་རེ་ཞུས་ཡིན་ད། ད་དེ་འདྲས་མིན་པ་ཡིན་ན། སྐུ་ཚབ་གཉིས་ཡར་ཡོང་སྐད་བཏང་བྱས་ནས་ཨ་ནི་འགྲེལ་བཤད་རྒྱག་པ་གཅིག་ཕན་གྱི་མི་འདུག་ས། ད་ག་ད་ཁོང་ཚོ་གཉིས་ཐོག་ནས་མར་འགྲེལ་བཤད་རྒྱག་དགོས་ཏེ། ཁོང་ཚོགས་གཙོ་རྣམ་པ་གཉིས་ཀྱང་མར་ཕེབས་དང་། མང་ཚོགས་རེད་ཟེར། མར་ཕེབས་བྱས་ནས་བརྒྱུད་རིམ་འདི་གའི་ཆ་ཚང་གི་འགྲེལ་བཤད་རྒྱག་དང་ཟེར། དེ་རྒྱག་པ་ཡིན་ན་ཚོགས་གཙོ་རྣམ་པ་གཉིས་ཚང་མ་ང་རང་ཚོ་སྤྱི་འཐུས་ཀྱི་མཚན་མཐོང་ལ་ལབ་རྒྱ་ལས་ཕན་གྱི་རེད། ཚོགས་གཙོ་རྣམ་པ་གཉིས་ཀྱི་གཟི་བརྗིད་ཆེ་རུ་འགྲོ་གི་རེད་མ་གཏོགས་མར་འགྲོ་གི་མ་རེད། ཅི་ཞུས་མིན་འགྲོ། ད། དང་པོ་དེ་ཁྲིམས་དང་སྒྲིག་གཞི་དེ་སྐད་ཆ་བཤད་དགོས་རེད། འགྲེལ་བཤད་ཅིག་རྒྱབ་ཡ་ད་ཡོད་རེད། དེ་ནས་འགྲེལ་བཤད་དེ་འདང་གི་མ་རེད། ང་ཚོའི་ཐོག་ནས་འདང་གི་མ་རེད། ཁོང་ཚོ་དེ་ནས་གསུང་མཁན་གྱིས་འདང་མ་འདང་ཅིག་བྱེད་ཀྱི་རེད་བ། ད་གཉིས་པ་དེ་ཐོག་ལ་ཡང་འདང་མ་འདང་བྱེད་དགོས་ཡ་གལ་མི་འདུག་བ། རྣམ་པ་ཚོ། གནས་འདྲ་ནས་རྒྱ་ཆེ་མང་། རྒྱལ་བ་རིན་པོ་ཆེ་དང་བོད་གཞུང་མ་གཏོགས་བསམ་རྒྱུ་མེད་མཁན་གྱི་མི་རྐྱང་རྐྱང་བསྡད་ཕེབས་ཡོད། དེར་གོ་སྒྲིག་ཞུ་བ། དེར་གོ་སྒྲིག་ཞུ་བ་ལ་ཡ། ལམ་ལུགས་སྲོལ་མི་འདུག་མཐའ་མ་དེ་ལ་ང་ཚོ་གཉིས་ཀྱི་ཐོག་ནས་ག་རེ་ཞུ་ཡོད་ཟེར་ན་རེད་བ། ད་དེ་རིང་མ་རྒྱུགས་ཅིག་སྤྲད་བཞག་ན་ཡག་པོ་འདུག་དེ་ཞུ་གི་ཡོད། གཞན་དག་ད་དེ་ཚོ་ཞུ་དགོས་ཡ་ཟེར་གྱི་མི་འདུག་ག་རེ་ཞུ་ཡོད་ཟེར་ན། ད་གང་ལྟར་ཕེབས་གནང་གི་ཡིན་པ་ཕེབས་གནང་གི་མེད་པ་དེ་ང་ཚོ་ལན་ཅིག་དགོས་ཡོད། ལན་ཅིག་གནང་རོགས་གནང་ཟེར་གྱིན་ང་ཚོ་ཆུ་ཚོད་1་ཙམ་སྒུག་ཡིན་པ། ད་ལྟ་བར་དུ་ལན་གལ་གཞུག་ལ་ལན་ཅིག་འབྱོར་ཤག་ལན་འདི་ནང་ལ་ག་རེ་གསུངས་འདུག་ཟེར་ན། ད་འདི་ད་ང་ཁ་སང་གསུངས་པ་ནང་བཞིན་རང་ལམ་དུ་འགྲོ་སྲོལ་དེ་འདྲས་མི་འདུག་དེ་འདྲས་ང་ཚོ་བཞུགས་མོལ་ཚོགས་འདུ་ཚོགས་ཀྱི་ཡིན། བཞུགས་མོལ་ཚོགས་འདུ་དེ་ཚོགས་རྗེས་ནས་ཨ་ནི་དེའི་ནང་ལ་ག་རེ་བྱུང་བ་ཡིན་ན་ཨ་ནི་དེ་ནང་བཞིན་ཅིག་འགྲོ་ཡ་ཡིན་པའི་བཟོ་འདྲ་ཞིག་དེ་དེ་རིང་ཚོགས་ཐུབ་ཀྱི་མ་རེད། དེ་རིང་ཚོགས་ཐུབ་ཀྱི་མ་རེད། དེ་འདྲ་ཡོད་ཟེར་གྱི་གསུངས་པ་རེད་བ། འོ་དེ་གནས་སྟངས་དེ་འདྲ་ཞིག་རེད། ང་ཚོའི་ངོས་ནས་ཐབས་ཤེས་ཞུ་གི་ཡོད། ཐབས་ཤེས་བྱས་ཡོད་རེད་བ། ཡིན་ནའི་གྲོས་ཚོགས་ཀྱི་འགྲོ་སྟངས་དེ་གཅིག་རེད་བ། ལག་པ་མ་སྙོབ་རྐྱང་ཡག་གི་སྐད་ཆ་ཞིག་རེད་བ། ཨ་ནི་ཁོ་མཚམས་མཚམས་ལ་ཡ་ཏག་ཏག་ཞིག་མི་འདུག་བ། དངོས་གནས་དྲང་གནས་བྱས་ན་ང་ཚོ་གང་ག་དམ་བཅའ་ཞིག་ཕུལ་ནས་བཞག་པ་རེད། རྒྱལ་བ་རིན་པོ་ཆེ་དགུང་ལོ་ད་ག་ཚོད་ཟིན་སོང་ངས་ད་ཟིན། ང་ཚོ་འདི་ག་ད་ཁྲ་ཁྲ་ཟིང་ཟིང་། ང་ཨ་ནི་ཅིག་ག་བཀའ་བློན་ཡིན། སྲིད་སྐྱོང་ཡིན། ང་ཚོགས་གཙོ་ཡིན། ཚོགས་གཙོ་གཞོན་པ་ཡིན། ང་སྤྱི་འཐུས་ཡིན། སུའི་བཀའ་དྲིན་རེད། ག་ནས་བྱུང་བ་རེད། རྒྱལ་བ་རིན་པོ་ཆེའི་བཀའ་དྲིན་ནི་ཚོད་བདེ་བ་བྱེད་དོ། རྒྱལ་བ་རིན་པོ་ཆེའི་བཀའ་དྲིན་ཚོར། རྒྱལ་བ་རིན་པོ་ཆེའི་བཀའ་དྲིན་ཚོར་ཡ་ང་ཚོ་བོད་མི་ཡོད་དོ་ཅོག་ཚང་མ་ལ་ཡ། དངོས་གནས་དྲང་གནས་ཁྱོན་ནས་དབྱེ་བ་རྩ་བ་ཉིད་ནས་མེད་པའི་ཕྱིར། ཆོལ་ཁའི་དབྱེ་བ་ཡོད་པར་ཆོལ་ཁ་རེ་རེ་སྤྱི་འཐུས་ཡོང་དགོས་པ། ཆོས་ལུགས་ཀྱི་དབྱེ་བ་ཡོད་པར་ཆོས་ལུགས་ཀྱི་སྤྱི་འཐུས་ཡོང་དགོས་པ་རེད་བ། དེ་འདྲས་ཀྱི་བཀའ་དྲིན་ཆེན་པོ་གནང་མཁན་ལ་ཡ་ད་ང་ཚོ་བཀའ་དྲིན་རྗེས་དྲན་བྱེད་ཐུབ་ཀྱི་མེད་ན། ཐབས་སྐྱོ་པོ་ཞིག་རེད། ད་ཐབས་སྐྱོ་པོ་རེད་བསམ་གྱི་འདུག་ང་རང་ངོས་ནས་བྱས་པ་ཡིན་ན། དེ་དུས་ཙམ་ལ་ཡ་ད་རྣམ་པ་ཚོ་མང་པོ་ཞུ་ཡ་ཡོད་མ། རྣམ་པ་ཚོ་གིས་མང་གི་མཁྱེན་གྱི་ཡོད་རེད། གནས་ཚུལ་གང་ག་མཁྱེན་མཁན་རྐྱང་རྐྱང་དེ་ཕེབས་བཞག་ངས་ཧ་གོ་གི་འདུག་རེད་བ། མཁྱེན་དེ་ང་ཚོ་འགྲེལ་བཤད་རྒྱག་དེ་འདྲ་མཁྱེན། ཡིན་ན་ཡང་ད་ལྟའི་བར་སྐབས་ཀྱི་གནས་ཚུལ་བྱུང་རབས་དེའི་ཐོག་ལ་ཡང་རྣམ་པ་ཚོ་ལ་སྙན་སེང་ཅིག་ཞུས་བཞག་པ་ཡིན་ན། དེ་དང་གལ་ཆེ་ཤོས་རྣམ་པ་ཚོ་ལ་གོ་བསྡུར་ཞུ་བར་བཅར་བ་ཡིན་ཟེར་ཡ་དེ་ངས་ཀྱི་ད་གཙོ་བོ་ཞུ་ཡ་དེ། ང་ཚོ་གང་ག་གི་ཐུན་མོང་ཐོག་ནས་དེ་ཁྱེད་རང་རྒས་པ་རེད། ཁྱེད་རང་སྐད་ཆ་བཤད་ན་ཟེར་གྱི་སྐྱེས་སྐར་ཕེབས་པ་ཞེས་ང་ཚོ་སྤྱི་འཐུས་སྐུ་བགྲེས་པ་མང་པོ་ཡོད་རེད་དེ། ད་ལོའི་ཆ་ཅན་ཕལ་ཆེར་ང་རྒན་པ་རེད་མི་འདུག་དེ་ནས་བྱས་ཀྱི་ང་ཁྱེད་རང་སྐད་ཆ་བཤད་ན་ཟེར་གྱི་འདི་གསུངས་པ་རེད། དེ་ངས་ཀྱི་ད་ལྟ་ཨ་ནི་ཚབ་ཏུ་བྱས་ཀྱི་ནས་བཀའ་མོལ་དེ་གི་དེ་གཙོ་བོ་ང་རང་ཚོ་བཀའ་མོལ་དེ་གོ་བསྡུར་བྱས་པའི་ཐོག་ལ་རེད། ཨ་ནི་དེའི་ཐོག་ལ་ཡང་ངས་ཀྱི་ཚོར་བའི་དབང་གིས་བྱས་ཀྱི་ནས་སྐད་ཆ་ཚིག་དེ་འདྲ་ཤོར་ཡོད་ན་དེ་ནོར་འཁྲུལ་དེ་ང་རེད་ད། ང་ཚོ་ཚང་མ་མ་རེད། དེ་དུས་ཙམ་ལ་ཡ་དེ་དགོངས་འཇགས་སུ་གནང་རོགས་གནང་། དེ་རེད་ཚར་གྱི་དེ། ཨ་ནི་ད་ལྟ་ངས་ཀྱི་ཡང་དེ་ནང་ལ་གལ་ཆེ་དེ་འདྲ་ཆད་ལྷག་དེ་འདྲ་ཤོར་ཡོད་ན་ངས་ཕྱག་དེབ་ཁོ་རང་ཚོ་སུས་ཐོག་གསུངས་པ་ཡིན་ནའི་ཅིག་བཀའ་གནང་གི་རེད། ད་གང་ལྟར་མདོ་དོན་བཤད་པ་ཡིན་ན་ཁྱེད་རང་ཚོ་གི་དགོངས་པ་བཞེས་སྟངས་ག་རེ་བྱེད་ཀྱི་ཡོད་པ་ནང་བཞིན་ཅིག་ང་ཚོའི་བསམ་བློ་ད་ག་རང་ཡིན་ཟེར་གྱི་ངས་མཐའ་མ་དེ། སྐུ་ངོ་སྤྱི་འཐུས་མི་འགྱུར་རྡོ་རྗེ་ལགས་ཐུགས་རྗེ་ཆེ་གནང་། ཨ་ནི་སྐུ་ངོ་ཐུབ་བསྟན་དབང་ཆེན་ལགས། ཐུབ་བསྟན་རྒྱ་མཚོ་ལགས་རྣམ་པ་གཉིས། ལངས་ན་ཡག་འདུག་བསྡད་ན་ཡག་འདུག་ལངས་རོགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ག་ནས་ཁ་ཆེ་ང་ངོ་ཤེས་ཀྱི་རེད། མང་པོ་ཞིག་ངོ་ཤེས་ཀྱི་མ་རེད། ག་རེ་ཟེར་ན་ང་ཕ་གིར་ཐོབ་ཁུངས་ས་གནས་གཞན་པ་ཅིག་ནས་ཡོང་བསྡད་ཡོད་རེད་བ། ང་རྒྱ་བལ་འབྲུག་གསུམ་ན་ཡོད་མ་རེད། ཨོ་སི་ཀྲེ་ལི་ཡ་ལ་ཡོད། ད་ཨོ་སི་ཀྲེ་ལི་ཡ་ཟེར་དུས་ངའི་ཐོབ་ཁུངས་འདི་ངས་ཁྱེད་ཚོ་ངོ་སྤྲོད་ཅིག་བྱས་ན་བསམ་བྱས་པ་ཞོར་ལ། ངེད་ཀྱི་ཐོབ་ཁུངས་བ་ལ་ཨོ་སི་ཀྲེ་ལི་ཡ་ཡོད་རེད། ནིའུ་ཛི་ལན་ཡོད་རེད། ཇ་པན་ཡོད་རེད། ད་ཐའེ་ཝན་ཡོད་རེད། ད་རྒྱ་ཆེ་ས་ནས་བཤད་པ་ཡིན་ན་རྒྱ་བལ་འབྲུག་གསུམ་ཕར་ཕུད་ནས་ཨེ་ཤི་ཡ་ཆ་ཚང་ངེད་འདི་ནང་བླུགས་བྱས་ན་འགྲིག་གི་རེད། ད་ར་ཤི་ཡ་ཕྱེད་ཀ་ཡོད་རེད་བ། གནས་སྟངས་འདི་འདི་རེད། འདིའི་ནང་ནས་ཨ་ནི་སྤྱི་འཐུས་ད་ད་ལྟ་སྐབས་17པའི་གི་སྤྱི་འཐུས་འདི་ང་ཆགས་བསྡད་ཡོད་རེད། གནས་སྟངས་འདྲ་བོ་དེ་ག་འདྲ་རེད་ལབ་པ་ཡིན་ན། ད་འདི་ནང་སྐད་ཆ་གསལ་པོ་བཤད་དགོས་ཡ་མང་པོ་འདུག་ལ། ཨ་ནི་ཡང་དྲང་པོ་དྲང་བཞག་བཤད་དགོས་ཡ་མང་པོ་ཆགས་ཀྱི་རེད། དང་པོ་དེ་ང་བསྡད་ས་ཡ་མེག་ལོར་བསྡད་ཀྱི་ཡོད་བ། ད་ལྟ་ཇི་ལྟར་ང་དགོང་དག་ཆུ་ཚོད་10པ་ག་བ་ལ་ནི་འདི་གཡས་གཡོན་ལ་ཉལ་ག་ཐོན་གྱི་རེད། ཡིན་ནའི་ལས། ང་མེག་ལོར་ནས་མར་གོམ་པ་བརྒྱབ་ནས་ཉི་མ་གསུམ་ཡོང་བསྡད་པའི་སྐབས་ལ་ལམ་ཁ་ལ་རྒན་གོག་མང་པོ་ཞེ་པོ་ཅིག་ཕེབས་བསྡད་པ་ཞིག་ངས་མཐོང་སོང་། ག་རེ་ཟེར་ན་ང་ད་ལྟ་འདི་གཞི་ནས་སླེབས་རེད་བ། ང་རང་སྒེར་གྱི་ངོས་ནས་སྐད་ཆ་བཤད་པ་ཡིན་ནའི་རེད། ང་སྤྱི་འཐུས་ཅིག་ངོས་ནས་སྐད་ཆ་བཤད་པ་ཡིན་ནའི་ང་འདིར་ཡོང་དགོས་འདུག་བ་བསམ་པའི་གི་བསམ་བློ་དེ་ང་ཤུགས་ཆེན་པོ་ཡོད་མཁན་ཅིག་ཡིན། རེད་བ། ད་དེ་ཡང་གཅིག་གི་རྒྱུ་མཚན་དེ་རེད། ད་གཅིག་གི་ཆབ་སྲིད་ད་དེ་འདྲ་གང་ཡང་མ་རེད། དེ་ལ་ཡང་མི་གཅིག་འཛོམས་པ་རེད། གནད་དོན་གཅིག་གི་ཆེད་དུ་འཛོམས་པ་རེད་མ་གཏོགས། ཁྱེད་རང་ཚང་མ་ལོ་དགུན་ཚོང་བརྒྱབ་ནས་ཚོང་བརྒྱབ་འཚོ་བ་སྐྱེལ་དགོས་མཁན་མི་རྐྱང་རྐྱང་རེད་མ་གཏོགས་གཅིག་གི་ཁ་ལག་མ་ཟས་ཉི་མ་ཁ་ཤས་དེ་བསྡད་ནས་ཡང་གསོན་པ་བསྡད་ཐུབ་མཁན་རེད་མ་རེད། དེ་ཡིན་དུས་ཙམ་པ་དུས་ཚོད་དམིགས་བསལ་ཅིག་གནད་དོན་དམིགས་བསལ་ཅིག་རྩ་དོན་དམིགས་བསལ་ཅིག་སྒང་ལ་བཏང་གི་ཡོད་པ་སོང་ཙང་དེ་འདྲས་ཅིག་ཡོང་དགོས་ཀྱི་འདུག་བསམ་པ་ཅིག་ང་བྱུང་། དེ་ཡང་ཁྱེད་རང་ཚོ་མ་ལབ་བཞིན་ མ་ཡོང་ན། ཡོང་གི་ཡོང་ཡས་ཀྱི་བསམ་བློ་མི་འདུག་བསམ་པ་ཡོང་སྲིད་ཀྱི་འདུག་པ། དེ་འདྲ་གལ་མ་རེད། དེ་གཅིག་ཞུ་བྱས། གཉིས་པ་དེ་ལ་ཡ་ཁྱེད་རང་ཚོ་གི་གནད་དོན་ད་གཙོ་བོ་འདྲ་བོ་དེ་ཁྲིམས་ཞིབ་པ་བསྐོ་དགོས་འདུག་ཟེར་དེ་རེད། འདིའི་གནད་དོན་འདི་འདྲ་བོ་ཡིན་ཟེར་ན་དོ་བདག་རང་ཉིད་ད་ཁྱེད་རང་ཚོ་གྲོས་ཚོགས་ལྟ་གི་ཡོད་པ་ཡིན་ན་ང་གྲོས་ཚོགས་ནང་ལ་སྐད་ཆ་མ་བཤད་པར་ཉི་མ་གཅིག་བསྡད་མ་མྱོང་། ངེད་ཀྱི་གནད་དོན་འདིའི་སྒང་ལ་སྔོན་མ་ནས་གསལ་པོ་བཤད་པ་ཡིན། ཁྲིམས་ཁང་ལ་ཁྲིམས་ཞིབ་པ་དགོས་ཀྱི་རེད་ད། དེ་ཆགས་ཡ་ལ་བཅའ་ཁྲིམས་ཀྱི་ཆ་རྐྱེན་གང་འདྲ་ཞིག་འགྱུར་བ་བཏང་ནས་སླེབས་པ་ཡིན་ནའི་དེ་ལ་རྒྱབ་སྐྱོར་ཞུ་གི་ཡོད་ཟེར་ད་ཁོ་རང་ཚོས་མཁྱེན་གྱི་རེད། རྒྱབ་སྐྱོར་མ་གནང་མཁན་གྱི་སྤྱི་འཐུས་རྣམ་པ་ཚོས་མཁྱེན་གྱི་རེད། ང་ལ་སྣང་བ་འགྲོ་མཁན་གྱིས་ཤེས་ཀྱི་རེད། སྣང་བ་མ་འགྲོ་མཁན་གྱིས་ཤེས་ཀྱི་རེད། གང་ལྟར་ནས་བཅའ་ཁྲིམས་དེ་ལ་འགྱུར་བ་ཅིག་བཏང་ནས་ང་ཚོ་ཁྲིམས་ཞིབ་པ་བསྐོ་གི་འདུག་ཟེར་བྱས་དེ་བཤད་བསྡད་མཁན་ཅིག་ཡིན་ཙང་། འདི་གི་བསམ་བློ་འདི་དང་ཁྱེད་རང་ཚོ་གི་ད་ལྟ་མངོན་འདོད་ཡོད་རེད་བ། དེ་གཉིས་གཉིས་མཐུན་གྱི་ཡོད་ཙང་ངས་ཅིག་ཡོང་ནས་ཁྱེད་རང་ཚོ་ལ་ཡ་ད་ཅིག་རྒན་གོག་མང་པོ་ཞིག་སླེབས་ཤག་སྐད་ཆ་ཅིག་བཤད་ག་མ་འགྲོ་ན་སེམས་ལ་རྨ་ཁ་དེ་ཤུགས་ཆེན་པོ་ཅིག་བསྡད་ས་རེད་བསམ། ང་ཏོག་ཙམ་དངངས་སྐྲག་སྐྱེས་བྱུང་། ངའི་མི་ཚེ་ནང་ལ་ང་རང་སོ་སོའི་སྤོ་ལགས་རྨོ་ལགས་བརྗེད་མ་མྱོང་། རེད་བ། ངའི་མི་ཚེ་ནང་ང་རང་སྤོ་ལགས་རྨོ་ལགས་མཐོང་བར་མ་མྱོང་། མ་སྐྱེས་སྔོན་ནས་གྲོངས་ཡིན་ན་སྐྱེས་ནས་མིག་གིས་མཐོང་ཡས་ཀྱི་དུས་ཚོད་ལ་སླེབས་དུས་གྲོངས་ཡིན་ན་མི་ཤེས། གཉིས་ཀ་ལ་རིག་གནས་གསར་བརྗེའི་སྐབས་ལ་དཀའ་ངལ་འཕྲད་རྒྱུ་དེ་འདྲ་རེད། པཱ་ལགས་ནི་ཆབ་སྲིད་བཙོན་པ་ཟུར་པ་རེད། ངས་ཁ་སང་གྲོས་ཚོགས་ནང་བཤད་པ་རེད། དེ་ཡིན་དུས་ཙམ་པ་ལ་ཨོ་ད་དེ་འདྲ་ཅིག་ལྟ་ཞིག་བྱེད་ག་འགྲོ་དགོས་ཀྱི་འདུག་བསམ་བྱས། ང་ཚོ་དེ་ཕྱི་རྒྱལ་སྤྱི་འཐུས་ལྔ་པོ་ནང་ལ་སྐད་ཆ་བྱུང་བ་རེད། ཁོ་རང་ཚོ་ཡི་སྐད་ཆ་བྱུང་གི་ཡོད་རེད། ང་ཚོ་སྐད་ཆ་བཤད་ཅིག་ཨོ་ད་ཅིག་འགྲོ་དགོས་འདུག་སྐད་ཆ་ཞིག་ཉན་དགོས་འདུག་ཁོ་ཚོ་ལ་ཡ། ད་དེ་ཁྲིམས་ཞིབ་པ་བསྐོ་ཐུབ་ཀྱི་རེད་མ་རེད་ལབ་དེ་ང་ཚོ་དེ་ངས་ཀྱིས་ཐག་གཅོད་ཐུབ་ཀྱི་མ་རེད། ད་ང་ཚོ་ནི་རྒྱབ་སྐྱོར་བྱེད་ཀྱི་རེད། དེ་ལ་ངེད་ཀྱི་རྒྱབ་སྐྱོར་ཡོད། དེ་ལ་རེད་བ། རྒྱབ་སྐྱོར་ཡོད། ད་ཡིན་ནའི་ཁྱེད་རང་ཚོ་གིས་ཤེས་ཀྱི་རེད། ང་ཚོ་གིས་ཤེས་ཀྱི་ཡོད་རེད། བཅའ་ཁྲིམས་བསྐྱར་བཅོས་འགྲོ་ཡ་ལ་གྲངས་ཚད་དེ་དང་ཆ་རྐྱེན་ག་རེ་དགོས་ཀྱི་ཡོད་མེད་དེ་ཤེས་ཀྱི་ཡོད། རྣམ་པ་ཚོ་ཤེས་ཀྱི་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་ངས་ཁྱེད་རང་ཚོ་སེམས་ཤུགས་མ་ཆག་ཡ་ཅིག་བྱས། ངས་བལྟས་ནས་ཁྱེད་རང་ཚོ་དེ་ཡུན་རིང་པོ་བསྡད་དགོས་མ་ཁེལ་ན་བསམ་ནས། རེད་བ། ང་ཚོ་དངོས་གནས་མུ་མཐུད་རྒྱབ་སྐྱོར་བྱེད་ཀྱི་རེད། ངས་དངོས་གནས་བྱེད་ཀྱི་རེད། ཁོ་རང་ཚོ་བསམ་བློ་མཐུན་པའི་ངོས་ནས་བྱེད་ཀྱི་རེད། དེ་ལ་འགྱུར་བ་ཅི་ཡང་མེད། རེད་བ། དེ་རིང་སང་ཉིན་ད་ལྟ་དེ་མི་500་སླེབས་རེད། སང་ཉིན་དེ་མི་གཅིག་བསྡད་ནས་ལས་རྒྱབ་སྐྱོར་བྱེད་ཀྱི་ཡོད་ངས། ང་རང་གི་བསམ་བློ་ཡིན་ནའི་ད་ན་དེ་ཡིན་དུས་ཙམ་ཡང་ཁྱེད་རང་ཚོ་ཕྱི་རྒྱལ་སྤྱི་འཐུས་གསུམ་དེ་ཁོ་ཚོ་མཉམ་དུ་ཞེ་པོ་ཅིག་གཏོང་དུས་ནས་སླེབས་རེད་བསམ་པ་དེ་འདྲ་ཡོང་སྲིད་ཀྱི་རེད་བ། དེ་འདྲ་མ་རེད། ད་ང་ཚོ་གནད་དོན་ལ་བལྟས་ནས་སླེབས་པ་ཡིན་ད། དེ་མ་གཏོགས་འདིའི་ནང་ལ་ངོ་ཤེས་པ་ཡོད། ངོ་མ་ཤེས་པ་རེ་ཡོད། ཕ་གིའི་མ་སླེབས་མཁན་དེ་ཚོའི་ནང་ལ་ངོ་ཤེས་པ་ཡོད། ངོ་མ་ཤེས་པ་ཡོད། ཡིན་ནའི་ང་ཚོ་མི་ལ་མ་ལྟ་དོན་ལ་ལྟ། ཚིག་ལ་མ་ལྟ་དོན་ལ་ལྟ་ལབ་པ་ནང་བཞིན་གྱི་དོན་དག་རང་ལ་ལྟ་ནས་སླེབས་པ་རེད། ཡིན་པས་ང་ཚོ་མ་འོངས་པ་འདུག་སེ་མཉམ་དུ་ཡང་གནད་དོན་གཞན་པ་འགྲོ་བ་ཁེལ་སྲིད་ཀྱི་རེད། མ་འོངས་པ་འདུག་སེ་ཡང་གནད་དོན་གཞན་པ་དང་ཁ་ཁ་འགྲོ་བ་ཁེལ་སྲིད་ཀྱི་རེད། ཡིན་ནའི་ད་ལྟའི་ཆ་ལ་ཁྲིམས་ཞིབ་པ་དགོས་ཀྱི་ཡོད་པ་དེ་ང་ཚོ་ཁ་གཅིག་གྲགས་རེད། དེ་ལ་རྒྱབ་སྐྱོར་100%་ཐམ་པ་ཡོད་རེད་བ། རྒྱབ་ནས་ཁྱེད་རང་ཚོ་སུ་གཅིག་མཉམ་དུ་འབྲེལ་བ་མེད། རེད་བ། དམིགས་བསལ་གྱིས་ང་ལ་སུས་འབྲེལ་བ་བྱས་པ་ཡིན་ནའི་གཙོ་བོ་ངེད་ཀྱི་ལྟ་སྟངས་འདི་ངའི་ཐོབ་ཁུངས་འོག་གི་མི་གིས་ང་ལ་འབྲེལ་བ་ཞིག་དེ་གཅིག་ལྟ་གི་ཡོད། ཡང་ང་རའི་ཐོབ་ཁུངས་འོག་མི་དེ་ཚོ་གིས་ག་རེ་བཤད་ཀྱི་འདུག་བསམ་བློ་ཉན་དགོས་རེད་བ། དེ་ལྟ་བའི་སྐབས་ལ་ང་ལ་ཨ་རི་ནས་འབྲེལ་བ་བྱེད་མཁན་བྱུང་ཟེར་འདི་དེ་སི་ཏེ་ཕུན་ཚོགས་ལགས་རེད། ཁོང་དེ་དོ་དགེ་ལགས་དེ་དགེ་ལགས་ཀྱིས་ང་འབྲེལ་བ་བྱས་པ་རེད། སྔོན་མ་ནས་ངས་ཁོ་རང་ལ་ཞུས་པས། ང་ཡང་གཙང་མ་ཤེས་མཁན་རེད་བ། སྐད་ཆ་ཁྱེད་རང་སོ་སོའི་ཨ་རིའི་སྤྱི་འཐུས་ལ་ཡིན་གཅིག་མིན་གཅིག་སྐད་ཆ་བཤད་ཞུ་གཏུག་རྒྱབ་ལ་ཨ། རྩ་བའི་ང་ལ་རྒྱབ་པ་དེ་མ་འགྲིག་པ་ཡོད་མ་རེད་ད། སྤྱི་འཐུས་ཆགས་ཚར་ན་ཚང་མས་ཀྱི་གནད་དོན་ལྟ་དགོས་རེད་བ། ང་ལ་འགྲིག་ཤག་ཡིན་ན་ཨང་དང་པོ་དེ་ང་ནང་ན་ཨ་མ་ལ་སྐད་ཆ་བཤད་ཀྱི་རེད་མ་གཏོགས་མི་གཞན་པ་ཨ་མ་སྐད་ཆ་བཤད་ཀྱི་མ་རེད་བ། དེ་ནང་བཞིན་གྱི་སོ་སོའི་སྤྱི་འཐུས་ལ་སྐད་ཆ་བཤད་དེ་ངས་ལབ་རྒྱུ་བྱུང་། ད་དེ་ཞི་བ་ལ་ངོ་སྤྲོད་འདྲ་བོ་ཅིག་རེད། ཕྱི་དྲགས་དེ་ཡིན་དུས་དོན་མདོར་བསྡུས་ནས་བཤད་པ་ཡིན་ན་ང་ཚོ་ཕྱི་རྒྱལ་སྤྱི་འཐུས་གསུམ་པོ་དེ་གནད་དོན་དེ་གལ་ཆེན་པོ་ཞིག་བརྩིས་ནས། ཁྱེད་རང་ཚོའི་ནང་ལ་དགུང་ལོ་བགྲེས་པ་མང་པོ་ཅིག་ཡོད་པ་སོང་ཙང་དངངས་སྐྲག་ཡང་སྐྱེས་བྱུང་སེམས་ལ་ཡ། ཨ་རི་ནང་ཆགས་བྱས་པ་ཡིན་ན་ག་འདྲས་བྱེད་ཀྱི་རེད་པས། དེ་འདྲས་ཅིག་སང་ཉིན་གནངས་ཉིན་ག་ད་ག་རེ་བྱུང་ཧ་གོ་ས་མ་རེད་བསམ་ནས་སེམས་ལ་རྨ་ཁ་ཅིག་ཆགས། ཁྱེད་རང་ཚོའི་སེམས་ལ་རྨ་ཁ་ཅིག་ཡོད་པ་སོང་ཙང་ད་ང་ཚོ་གིས་ག་ཚད་བྱེད་ཐུབ་ན་མ་ཐུབ་ནས་ཁྱེད་རང་ཚོ་ཐུག་དགོས་ཡ་དེ། དེ་གྲོས་ཚོགས་ཀྱི་འགྲམ་ལ་ད་ང་ཚོ་འགྲམ་འགྲམ་འདུག་བ། གྲོས་ཚོགས་ཚོགས་བསྡད་པའི་སྐབས་ལ་ནི་ཐུག་ཡ་ཁག་པོ་རེད། ཡང་ཕ་གིའི་ལས་འགན་བྱེད་དུས་དེ་རིང་འདུག་སེ་ཡོང་བཞག་པ་ཡིན་ན་ཁྱེད་རང་ཚོ་ལ་ཡ་སྐད་ཆ་ཅིག་བཤད་པ་ཡིན་ན་སེམས་འགུལ་ཐེབས་པའི་ལས་ཁྱད་པར་གཅིག་དང་། ཁྱེད་རང་ཚོ་གི་མངོན་འདོད་དེ་ངས་ད་གིན་བཤད་པ་ནང་བཞིན་རེད། ང་ཚོའི་མངོན་འདོད་ལ་གཅིག་པ་རེད། ཁྲིམས་ཞིབ་པ་དགོས་ཀྱི་ཡོད་རེད། ཁྲིམས་ཞིབ་པ་མེད་པ་ཡིན་ན་ད་གིན་གཅིག་གིས་དེ་ནས་གསུངས་སོང་བ། དེ་འདྲས་ཀྱི་མཛད་གཙོ་གཞན་པ་དེ་གའི་བསྐོ་ཡས་ཀྱི་ལམ་ཁ་དེ་འགག་བསྡད་ཀྱི་འདུག་དེ་ཡིན་དུས་དེ་ལམ་ཁ་དེ་སངས་དགོས་ཀྱི་འདུག་དེ་གི་འགན་ཆ་ཚང་ང་ཚོ་སྤྱི་འཐུས་ལ་ཡོད་ད། ང་ཚོ་ཚང་ཚད་སྤྱི་འཐུས་ལ་ཡོད་དེ། སྐབས་17པའི་སྤྱི་འཐུས་ལ་ཡོད་རེད། གང་ནས་ལས་ཀ་ག་རེ་བྱས་ན་མ་བྱས་ནས་སྤྱི་འཐུས་གཉིས་ཀྱི་དེ་ཚོ་ག་རེ་བྱས་ན་མ་བྱས་ནས་ད་ལྟའི་དུས་ལ་ང་ཚོ་དེ་གི་ལ་བབས་ཡོད་རེད། 45་དེ་ལ། དེ་ཡིན་ན་ང་ཚོ་དངོས་གནས་ཧུར་ཐག་པ་ཐག་བྱེད་ཀྱི་ཡིན་རེད་བ། ད་གྲངས་ཀ་ག་འདྲས་སུ་ཡོང་གི་རེད་པས་དེ་ངས་ཞུ་ཚོད་ཐིག་གི་མི་འདུག་ངའི་གྲངས་ཀ་དེ་འདི་ན་ཡོད་པ་རེད། ང་ཚོ་ང་ཚོ་དེ་གའི་གྲངས་ཀ་དེ་ཡོད་པ་རེད། དེ་ཡིན་དུས་ཙམ་པ་ལ་ཡ་སེམས་ཤུགས་མ་ཆག་རོགས་གྱིས། གཅིག་བྱས་ན་ད་ལྟའི་དུས་ལ་ང་ཚོ་ཤུགས་རྒྱབ་ཀྱི་རེད། ཤུགས་རྒྱབ་སྟེ་བྱུང་མིན་སྐད་ཆ་འདི་འདུག་བ། ད་ལྟ་དེ་མ་བྱུང་ནས་ཕྱི་ཟླ་གསུམ་པ་ལ་100%་བྱུང་གི་རེད་བསམ་པའི་གི་ང་རེ་བ་ཡོད། ཡང་ཁྱེད་རང་ཚོ་ཨོ་ད་ད་ལྟ་དེ་བྱུང་མ་སོང་དཔེ་བསགས་སོང་བསམ་ནས་སེམས་ཤུགས་མ་ཆག་ཨ། ད་གཟུགས་པོ་ལ་དཀའ་ངལ་ཆེ་གི་རེད། ན་སྲིད་ཀྱི་རེད། ཡིན་ན་སེམས་པ་ལ་དཀའ་ངལ་ཁྱོན་ནས་མ་ཆེ་བ་བྱུང་བ་ཡིན་ན་ཨ་ནི་ཏན་ཏན་ཡག་པོ་ཡོང་གི་རེད་བསམ་གི་འདུག་ངས་ད་འདི་ལ་ལྷག་པ་གང་ཞུ་ཡས་མེད། གཙོ་བོ་ང་ཚོ་ཁྱེད་རང་ཚོ་ཙམ་མ་ཟད་ཀྱི་རྒྱ་ཆེའི་མི་མང་རྒྱལ་ཁབ་25་ལྷག་ཙམ་ལ་ཡོད་པའི་བོད་པ་ཚང་མས་ཀྱི་འདི་ལྟ་བསྡད་ཀྱི་ཡོད་རེད་བསམ་གི་འདུག་རེད་བ། ད་ག་གི་ཟིག་གི་ལྟ་གི་ཡོད་མེད་ལ་མ་ལྟོས་པའི་ཡིན་ཡིན་དེ་ཁྱེད་ཚོ་ག་རེ་ཤེས་དགོས་ལབ་ན། མི་དེ་དེ་མཉམ་དུ་སྡོད་ན་སྤུང་འགྲིག་གི་ཡོད་པ་དེ་བསམ་བློ་མ་བཏང་། ང་ཚོ་ཕྱི་རྒྱལ་སྤྱི་འཐུས་དེ་ལ་སླེབས་པ་གསུམ་ཞིག་འདུག་བ། ང་ཚོས་ད་ལྟ་དེ་གནད་དོན་གལ་ཆེན་པོ་ཞེ་པོ་ཅིག་མཐོང་ནས་གླེང་། མ་གཏོགས་གཅིག་གིས་ཨོ་ངའི་ངོ་ཤེས་པ་སྤྱི་འཐུས་ཅིག་བསྡད་འདུག་བསམ་སླེབས་མེད་ད། ད་ལྟ་གནད་དོན་དེ་ཁྱེད་རང་ཚོ་ཡིན་ནའི་ད་ག་རེད་བ། ཡིན་ནའི་གནད་དོན་ལ་བལྟས་ནས་སླེབས་པ་དེ་ངས་ངོས་འཛིན་གྱི་ཡོད་ད། ཁྲིམས་ཞིབ་པ་དགོས་ཀྱི་ཡོད་པ་དེ་གལ་ཆེན་པོ་བརྩིས་པ་དེ་ངས་ངོས་འཛིན་གྱི་ཡོད། དེ་བྱས་ན་ང་ཚོ་དེ་སླེབས་པ་ཡིན། ང་ཚོ་མུ་མཐུད་དེ་ལ་ཡང་ཤུགས་རྒྱག་གི་ཡིན། ཤུགས་ག་ཚད་ཐེབས་མིན་ལ་མ་ལྟོས་པའི་འབུད་རྒྱག་བརྒྱ་ཆ་100་བཏང་གི་ཡིན། དེ་ངས་མདོ་སྟོད་བསྟན་འཛིན་ཕུན་ཚོགས་ཀྱི་དམ་བཅའ་ཡིན་ཟེར་ཏེ་ད་འདུག་སེ་མཇུག་བསྡུས་བཞག་ན་འགྲིག་གི་རེད་བསམ་གྱི་འདུག་ཐུགས་རྗེ་གནང་། ཐུགས་རྗེ་གནང་། སྐུ་ངོ་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། ད་ལྟ་དེ་སྐུ་ངོ་གི་ཐོབ་ཁོངས་ས་བགོས་ཀྱི་སྤྱི་འཐུས་གསལ་བཤད་ཞིག་གནང་། རྩ་བའི་ཆ་ནས་ང་ཚོ་མི་མང་གི་ལྟ་སྟངས་དེ་མི་མང་གི་འོས་འདེམས་བྱས་ཚར་བའི་རྗེས་ལ། རྩ་བའི་ཆ་ནས་ཁོངས་སོ་སོ་ནས་སླེབས་དགོས་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་སྡིངས་ཆ་སྒང་ལ་ཕེབས་ཚར་བའི་རྗེས་ལ་དེ་ང་ཚོ་གཅིག་མཚུངས་ལྟ་གི་ཡོད་མ་གཏོགས་ཅིག་ཡང་ས་ཁོངས་ག་ནས་ཡིན་དང་མེད་ང་ཚོས་ཀྱི་དབྱེ་བ་རྩ་བ་ཉིད་ནས་དེ་ཕྱེ་གི་མེད་བྱས་བྱས་འདི་གཅིག་གསལ་བཤད་ཞུ་ཡ་ཡིན། འདི་དང་མཉམ་དུ་ལ་ད་རེས་ཁྲིམས་ཞིབ་པ་ཆེ་བ་དབང་གཙོ་ཀ་བ་གསུམ་ལྡན་བཟོ་ཐུབ་ཡས་ཀྱི་ད་རེས་འདི་གྲོས་ཚོགས་འདི་གི་ནང་ལོགས་ལ་གནང་དགོས་ཀྱི་ཡོད་མ་གཏོགས་ཅིག་གིས་འདི་རྗེས་མ་ཕྱི་ཟླ་3་པ་ནང་ལ་ང་ཚོ་རྩ་བ་ཉིད་ནས་མོས་མཐུན་མེད། ཕྱི་ཟླ་3་པ་དེ་འགྱུར་བ་བཞག་ཡོད་རེད། འགྱུར་བ་ཅིག་ཡང་3་པ་བཞག་ཡོད་རེད། དེ་འདྲ་བྱས་བྱས་ད་ད་ལྟ་བར་དུ་ང་ཚོ་མི་མང་དེ་འཛོམས་དགོས་པའི་གནད་དོན་དེ་དུས་ཚོད་ཕར་འགྱངས་བྱས་བྱས་ཕར་སྐྱེལ་སྐྱེལ་སྐྱེལ་བྱས་འདི་འདྲ་ཅིག་ནས་ཆགས་སོང་། བྱུང་བ་ཡིན་ན་ད་རིང་འདིར་གནང་རོགས་གནང་། འདི་མེད་པ་ཡིན་ན་སྐུ་ངོ་སྤྱི་འཐུས་རྣམ་པ་ཚོ་ཡིས་ད་ཞབས་བཀྱག་སྒང་བཞུགས་དགོས་དང་མི་དགོས་དེ་ཏན་ཏན་ང་ཚོ་ལ་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་ཡོད་ན་ཨ་ནི་དགོངས་པ་བཞེས་རོགས་གནང་ཞེས་ཞུ་བ་ཐུགས་རྗེ་གནང་ཞེས་ཞུ་བ་ཡིན། ད་དེ་ནས་དོན་གཅོད་ཀྱི་ཐོག་ནས་དཀའ་ངལ་འཕྲད་ཡོད་འདུག་ཨ་ནི་སྐུ་ངོ་ཐུབ་བསྟན་དབང་ཆེན་ལགས་ཀྱིས་ཚིག་ཁ་ཤས་ཤིག་གསུང་གི་ཡིན་གསུང་གི་འདུག་སྐུ་ངོ་བཀའ་གནང་རོགས་གནང་། ད་དེ་རིང་དེ་མི་མང་གི་ལས་འགུལ་བོད་རིགས་སྤུན་ཟླ་མང་པོ་ཞེ་པོ་ཅིག་དེ་འཛོམས་ཡོད་རེད། དེ་ཞུ་སྐུལ་གྱི་རྣམ་པ་ཕལ་ཆེར་དེ་གི་ད་ང་ཚོ་དེ་ཆ་རྒྱ་སྤྱི་འཐུས་མི་འགྱུར་རྡོ་རྗེ་ལགས་དང་རྡོ་རིང་ཚེ་རིང་བསྟན་འཛིན་ཕུན་ཚོགས་ལགས་གཉིས་ནས་གསལ་ཞིང་གསལ་བ་གསུངས་གནང་སོང་། ང་ཚོ་གྲོས་ཚོགས་ཀྱི་ལངས་ཕྱོགས་དང་ང་ཚོ་དེ་སླེབས་པའི་གི་སྤྱི་འཐུས་རྣམ་པ་ཚོ་གི་བསམ་ཚུལ་ག་རེ་ཡིན་མེད། ལངས་ཕྱོགས་ག་རེ་ཡིན་མེད་དེ་གསལ་ཐག་ཆོད་ཆགས་པ་རེད། ཁྱེད་རང་མངོན་འདོད། ཁྱེད་རང་ཚོ་གི་རེ་བ་ཡོད་པ་འདི་དེ་ག་ནང་བཞིན་ང་ཚོས་དེ་ག་རང་རེ་བ་བྱེད་ཀྱི་ཡོད་རེད། ང་ཚོའི་གཉིད་ལམ་དང་ང་ཚོའི་སྨོན་ལམ་ཡང་འདི་རྒྱབ་ཀྱི་ཡོད་རེད། བོད་མིའི་སྒྲིག་འཛུགས་ཀ་བ་གསུམ་འདི་སྲ་བརྟན་ཡོང་ཡ་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དངོས་གནས་འགྲུབ་པ་དང་། ༸གོང་ས་མཆོག་ཐུགས་ཕམ་མ་ཡོང་བ་འདི་ང་ཚོ་སྤྱི་འཐུས་ཡིན་ནའི་རེད། ང་ཚོ་བོད་པ་ཚང་མའི་གི་ལས་འགན་དང་རེ་བ་ཅིག་བྱེད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ཁྱེད་རང་ཚོ་དངོས་གནས་དེ་སྤྱི་ཟུར་མང་པོ་དང་ཨ་ནི་རྒན་རབས་མང་པོ་ཞེ་པོ་ཅིག་དེ་སླེབས་བྱས་སོ་སོའི་ལས་ཀ་དང་སོ་སོའི་ནང་མི་བློས་བཏང་བྱས་དེ་ཕེབས་ཡོད་རེད། དེ་ཚང་མ་ལོ་རང་དོན་མ་རེད། ད་དངོས་གནས་བོད་མིའི་སྒྲིག་འཛུགས་ཡག་པོ་ཅིག་ཆགས་ན་བསམ་བྱས་འདིར་སླེབས་རྒྱུ་ཤ་སྟག་ཅིག་ཡིན་དུས་ཚང་མ་ལོ་ལ་འདི་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་བཀྲ་ཤིས་པའི་ཚིག་མང་པོ་ཞིག་ཞེ་དྲག་ཞེ་དྲག་ཞུ་ཡས་མི་འདུག་རེད་བ། ཡིན་ནའང་ཚང་མ་ལོ་འཚམས་འདྲི་ཞུ་གི་ཡོད། ང་ཚོ་དངོས་གནས་ཅིག་གི་ད་ལྟའི་ཆ་ལ་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་རེད། ཁོང་གི་ད་ཐུགས་དགོངས་ཟབ་མོ་དེ་ང་ཚོ་བོད་མི་ས་ཡ་6་གི་རེ་འདོད་རེད་ལ། ང་ཚོ་དེ་རང་དབང་ལུང་པ་ཡོད་བསྡད་པའི་བོད་པ་ཚང་མས་ཀྱི་ང་ཚོ་གི་སོ་སོའི་ངོས་ནས་གང་གནང་ཐུབ་པ་དེ་གནང་གི་ཡོད་རེད། ཁྱེད་རང་ཚོ་དེ་ཕེབས་ཡོད་རེད། དེ་མཉམ་དུ་ང་ཚོའི་ལས་འགན་དེ་ལ་ཁྱེད་རང་ཚོ་ལ་རྒྱབ་སྐྱོར་ཞུ་ཡ་དང་ཁྱེད་རང་ཚོ་ལ་འཚམས་འདྲི་ཞུ་ཡ་དེ་ང་ཚོའི་གི་ག་ཟེར་རེད། ལས་འགན་ཅིག་ཆགས་བསྡད་ཡོད་རེད། ཁྱེད་རང་ཚོ་མི་མང་རེད་རེད་བ། མི་མང་ལ་ཨ་ནི་ག་ཟེར་རེད། ང་ཚོ་སྤྱི་པའི་གི་བསྐོས་བཞག་པ་ཅིག་ཡིན་དུས་ཨ་ནི་མི་མང་གི་བདེ་སྡུག་ལ་ང་ཚོ་ལྟ་ཐུབ་ཡ་དེ། ད་བདེ་སྡུག་ཚང་མ་སེལ་ཐུབ་ཀྱི་རེད་པས་ཟེར་ན། ད་ཁྲིམས་དང་སྒྲིག་གཞི་མང་པོ་ཅིག་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། ད་ཡིན་ན་ཡང་ང་ཚོས་གང་ཐུབ་ཐུབ་ཀྱིས་ཁྱེད་རང་ཚོ་གི་རེ་བ་སྒྲུབ་ཐུབ་པ་དང་། ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་དང་ད་ཁྲིམས་ཞིབ་པ་བསྐོས་ཐུབ་ཡ་ལ་ ང་ཚོས་ཀྱི་གོང་དུ་ཁོ་རང་ཚོས་གསུངས་པ་རེད། ཨ་ནི་ང་རང་ཚོས་ཀྱི་རེ་འདུན་ད་ག་རང་གནང་བསྡད་ཀྱི་འདུག་དེ་ཡིན་དུས་ག་ནས་གཅིག་མཚུངས་ཡིན་དུས་ང་ཚོའི་ངོས་ནས་ཤུགས་རྒྱབ་ཀྱི་རེད་ལ། ཤུགས་རྒྱབ་ཐུབ་པ་ཅིག་ད་དེ་ང་ཚོའི་ལག་པ་ལ་མི་འདུག་ཨ། ཡིན་ན་ཚང་མས་ཀྱི་འཆམ་མཐུན་གྱི་ཐོག་ནས་ད་ག་འདྲས་འདུག་དེ་རེ་བ་དེ་འགྲུབ་ཐུབ་ཡས་ཀྱི་ང་ཚོས་ད་ཤུགས་རྒྱག་གི་ཡིན་ཞུས་པ་ནང་བཞིན་གྱི་རྒྱབ་ཀྱི་རེད་ལ། ད་དེ་གའི་གྲོས་ཚོགས་ག་ཟེར་དགོས་རེད། ཆ་རྐྱེན་ཚང་མ་ཚང་གི་ཐོག་ནས་ད་ལས་བསྡད་ཀྱི་རེད། མཚམས་མཚམས་ད་ཡིན་ན་ཡང་གལ་མི་འདུག་ཁྱེད་རང་ཚོ་སེམས་ཤུགས་ཁྱོན་ནས་མ་ཆག་རོགས་གནང་ཞུ་གི་ཡིན། ཚང་མ་ལོ་གཅིག་གི་སྐུ་གཟུགས་ལ་ཐུགས་ཅག་གནང་རེད་བ། ཨ་ནི་ཐུགས་བདེ་པོ་གནང་ཅིག་ཞུ་དང་། རྒྱལ་བ་རིན་པོ་ཆེ་སྒོམ། རྒྱལ་བ་རིན་པོ་ཆེ་གི་དངོས་གནས་ཅིག་གི་སོ་སོ་གི་སེམས་ནང་ལ་སྒོམ་དང་ད་ག་རང་གི་བྱིན་རླབས་འཇུག་གི་རེད་ལ། ང་རང་ཚོ་དངོས་གནས་ཅིག་སེམས་བདེ་པོ་ཅིག་ཡོང་པའི་ཐོག་ནས་ང་ཚོ་གི་བོད་ཀྱི་རྩ་དོན་འདི་གང་ནས་མགྱོགས་ནས་མྱུར་དུ་སེལ་ཐུབ་པའི་ང་ཚོའི་རེ་བ་ཞུ་གི་ཡོད་ལ། ང་ཚོས་གང་ཐུབ་ཅི་ཐུབ་ཀྱི་འབད་བརྩོན་ཞུ་གི་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། སྐུ་ངོ་ཐུབ་བསྟན་དབང་ཆེན་ལགས། ཨ་ནི་དེ་སྐུ་ངོ་བཀྲ་ཤིས་ལྷུན་གྲུབ་ལགས་ཐོག་མར་གསུང་གནང་གི་རེད། ཐོག་མ་དེ་ད་ང་ཚོའི་གི་སྐུ་ཚབ་ཕྱག་སྦྲེལ་སྐུ་ངོ་མི་འགྱུར་རྡོ་རྗེ་ལགས་ཀྱིས་འདུག་སེ་བཀའ་མོལ་གནང་བྱས་ཚར་བའི་རྗེས་ལ་ད་ཅིག་དམིགས་བསལ་ཞུ་དགོས་མི་འདུག་བསམ་བྱས་དེ་འདྲ་ཞིག་བྱས་སོང་། དེ་ནས་ད་ལྟ་ང་ཚོ་ཕྱག་སྦྲེལ་ཚོས་འདུག་སེ་བཀའ་མོལ་ཞུས་པའི་གི་རང་དེ་རིང་ནང་འདུག་སེ་ད་དེ་ས་བཅད་མ་གཏོང་བསམ་བྱས་ཞུ་ན་བསམ་སོང་། ཨ་ནི་ད་རེས་དེ་ལ་ཡ་ཆོལ་ཁ་གསུམ་གྱི་ཨ་ནི་མི་མང་ཨ་ནི་འབོར་ཆེན་ཅིག་ཡར་འཛོམས་བྱས་བྱས། ཨ་ནི་ད་བོད་མིའི་སྒྲིག་འཛུགས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་སྐུ་ཚེ་ཧྲིལ་པོ་ལ་ཡ་སྐུ་ལས་འཛེམ་མེད་བསྐྱོན་བྱས་ནས་བཙུགས་བཞག་པའི་བོད་མིའི་སྒྲིག་འཛུགས་འདི་ཡ་ཆག་དང་འཇིག་པའི་གནས་སྟངས་ཅིག་ལ་ཆགས་བསྡད་པའི་སྐབས་ལ་ཨ་ནི་མི་མང་ནས་སོ་སོའི་བདམས་པའི་འགོ་ཁྲིད་ཚོ་གིས་འགན་ཅིག་བཞེས་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་དེ། ཚུལ་དང་ལྡན་པ་བཞེས་ཀྱི་མེད་པ་སོང་ཙང་མི་མང་དང་ཕེབས་བྱས་ནས་སོ་སོའི་དབུ་ཁྲིད་ཚོ་ལ་ཡ་ད་ཕྱག་ལས་གནང་ཕྱོགས་སྐོར་ལ་ཡ་ཨ་ནི་ཞུ་འབོད་ཅིག་འདུག་སེ་གནང་གི་ཡོད་རེད། དེ་ཞེ་དྲག་གལ་ཆེན་པོ་རེད་བསམ་གྱི་ཡོད། སྤྱི་བཏང་སྒྲིག་འཛུགས་ག་རེ་ཅིག་ཡིན་པ་ཡིན་ནའི་མི་མང་མེད་པའི་གི་སྒྲིག་འཛུགས་ཡོང་ཐབས་ཡོད་མ་རེད། མི་མང་གི་བསམ་ཚུལ་དེ་ལ་ཡང་ཆ་འཇོག་དང་བརྩི་བཀུར་བྱེད་ཡ་དེ་ཨ་ནི་ང་ཚོའི་སྒྲིག་འཛུགས་ཀྱི་ད་རྣམ་པ་ཚོའི་བདམས་ཀྱི་འགོ་ཁྲིད་ཚོ་གི་འགན་གཙོ་བོ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་དཔེར་ན་ང་བསྡད་ས་འདྲ་བོ་རྒྱལ་ཁབ་ལ་ཡང་ཆ་བཞག་པ་ཡིན་ན་དམངས་གཙོའི་འཐབ་རྩོད་ཀྱི་ཁྲོད་ལ་ཡང་མི་སྟོང་ཕྲག་མང་པོ་སྲོག་བཏང་བའི་གི་གནས་སྟངས་དེ་འདྲ་ཆགས་ཡོད་རེད། དེ་མི་མང་གིས་ག་རེ་ཧ་གོ་གི་ཡོད་རེད་ཟེར་ན། དམངས་གཙོའི་འཐབ་རྩོད་བྱེད་པའི་སྐབས་ལ་ཨ་ནི་སོ་སོའི་གཅེས་པའི་སྲོག་ཡིན་ཅེས་བཏང་དགོས་ཀྱི་ཡོད་པའི་གི་གནས་སྟངས་དེ། དེ་ལ་ང་བསྡད་སའི་གི་རྒྱལ་ཁབ་ཀྱི་མི་མང་གིས་དེ་ཧ་གོ་གི་ཡོད་རེད། ཨ་ནི་ང་ཚོ་ལ་ཆ་བཞག་པ་ཡིན་ན་བཙན་བྱོལ་སྒྲིག་འཛུགས་འདི་ལ་ཆ་བཞག་པ་ཡིན་ན་རྒྱལ་བ་རིན་པོ་ཆེས་གསོལ་རས་གནང་བཞག་པའི་གི་མང་གཙོ་ཆགས་བསྡད་ཡོད་རེད། ང་ཚོས་ཧ་གོ་གི་མི་འདུག་ལྷག་པར་དུ་ང་རང་ཚོ་འགོ་ཁྲིད་ནང་ལ་ཡང་ད་འདིའི་གི་ག་ཚོད་རེད། མཐོང་འདྲ་བོ་དེ་ཆེ་མཐོང་འདྲ་བོ་དེ་དེའི་གི་ཝེ་ལུ་ཟེར་གི་རེད་བ། ད་དེ་ད་ར་འཕྲོད་གི་མེད་པའི་གི་གནས་ཚུལ་འདྲ་བོ་ཅིག་ག་ནས་ད་རིང་མི་མང་རྣམ་པ་ཚོ་ལྷག་པར་དུ་རྒན་རབས་པ་མང་པོ་ཅིག 1959ནས་ད་ལྟ་ཨ་མ་ལགས་གསུངས་པ་ནང་བཞིན་འདི་གི་ལམ་བཟོ་ནས་བྱས་བྱས་ཡ། ཨ་ནི་འདུག་སེ་ཆ་ཤས་ལེན་བསྡད་མཁན་རྣམ་པ་ཚོ་གི་དེ་རེད། ད་ཕེབས་བྱས་ནས་སོ་སོའི་གི་བདམས་པའི་འགོ་ཁྲིད་ལ་ཁྱེད་ཚོས་ཕྱག་ལས་གནང་སྟངས་ཏག་ཏག་འགྲིག་གི་མི་འདུག་ད་དམངས་གཙོ་ཀ་བ་གསུམ་དེ་ད་གཏོར་འགྲོ་གི་འདུག་ད་གསུངས་བྱས་ནས་འདུག་སེ་ཞུ་སྐུལ་བྱས་ཕེབས་པ་དེ་འདྲ་ཞིག་ཆགས་བྱས་དེ་འདྲ་བྱས་ཡ། ང་ཚོའི་ངོས་ནས་ངོས་འཛིན་ཞུ་གི་ཡོད། ང་ཚོའི་ནམ་རྒྱུན་ཅིག་ད་རྣམ་པ་ཚོས་མཁྱེན་གསལ་རེད། སྤྱི་བཏང་ད་ལྟ་དམངས་གཙོའི་གི་ལམ་སྲོལ་ལ་གྲངས་ཀའི་གི་ད་ཅིག་ངོ་བོའི་ཐོག་ནས་ཡ་ད་རྒྱལ་ཕམ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ཡིན་ནའང་ཅིག་ད་ནམ་རྒྱུན་ང་ཚོའི་སྤྱི་ཚོགས་ལ་ཡ་འགན་འཁྱེར་སྟངས་དེ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ། ཡང་སྒོས་སུ་བོད་མིའི་སྒྲིག་འཛུགས་ཀྱིས་འཛིན་པའི་སྲིད་བྱུས། ད་ག་ནང་བཞིན་སོ་སོའི་གི་མི་མང་གིས་གསུངས་པའི་གི་མི་མང་ནས་མར་ང་ཚོ་ལ་ཡ་དུས་ནས་དུས་སུ་སྐུལ་ལྕག་གནང་ཡོང་བ་དེ་ཚོ་སེམས་ལ་བཅངས་པའི་ཐོག་ནས་ལས་འགུལ་བྱེད་དེ་ལས་དོན་དེ་ཚོ་གང་ཐུབ་ཐུབ་ནས་བྱེད་ཀྱི་ཡོད་འདི་གཅིག་ཞུ་ཡ་ཡིན། དེ་ནས་ད་ད་ལྟ་དམིགས་བསལ་ཞེ་པོ་ཅིག་ཞུ་དགོས་ཡ་གལ་མི་འདུག་ཕྱག་སྦྲེལ་ཚོ་འདུག་གསུངས། ཕྱག་སྦྲེལ་ད་ང་ཚོ་སྐུ་ཚབ་ངོས་ནས་རྒྱས་ཤིང་རྒྱས་པ་གསུངས་ཚར་སོང་། ངས་ད་ལྟ་རྣམ་པ་ཚོ་ལ་ཞུ་ཡ་ལ་དེ་རྣམ་པ་ཚོ་ད་ང་ཚོ་ད་ལས་འགུལ་དེ་གང་བྱས་འདུག་བྱས་ནས་གནང་ཡ་རྣམ་པ་ཚོ་འདུག་གནང་བསྡད་ཀྱི་ཡོད་རེད། དེའི་རིང་གང་ལ་ད་རྒན་རབས་པ་མང་པོ་ཅིག་འདུག་ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་ཡ། ཨ་ནི་ཅིག་ཐུགས་སེམས་ད་ཅིག་ལྷོད་ལྷོད་གནང་ཡ། ཨ་ནི་དེ་གཙོ་བོ་དེ་ང་ཚོ་ད་ཅིག་རྒྱལ་བ་དོན་གྱི་བདག་པོ་ལ་རྩེ་གཅིག་ཏུ་ཡ་ད་གསོལ་བ་སྨོན་ལམ་རྒྱབ་ཟེར་ན་ནི་འདུག་བྱས་ནས་གང་བྱས་རྣམ་པ་ཚོ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཟེར་ཐུགས་ཞུ་ཡ་ཡིན། ཐུགས་རྗེ་གནང་། སྐུ་ངོ་བཀྲ་ཤིས་དོན་གྲུབ་ལགས་ཐུགས་རྗེ་གནང་། སྐུ་ངོ་དོན་གྲུབ་རྡོ་རྗེ་ལགས་ཀྱིས་གསུང་བའི་ཚིག་ཁ་ཤས་ཞུ་བཀའ་གནང་། ཐོག་མ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་གནང་། འདི་ལ་ཕེབས་པའི་ཨ་ནི་མི་མང་ཚང་མ་ལོ་ལ་སྙིང་ཐག་པ་ནས་འཚམས་འདྲི་དང་མཉམ་དུ་ཐུགས་རྗེ་ཆེ་ཟེར་ཞུ་གི་ཡོད། སྤྱིར་བཏང་འདི་ལ་ང་དམིགས་བསལ་གཏན་གྱི་ང་ཚོ་བཤད་ཡག་གི་འཆར་གཞི་དང་དེ་འདྲས་མེད། ཡིན་ན་ད་འདི་ལ་ཡོང་ནས་ངའི་ཚོར་བ་ལ་མ་སོང་ན་དེ་འདྲས་ཐུང་ཐུང་ཅིག་ཞུས་ན་བསམ་སོང་། ད་ད་གིན་འདི་ལ་སོང་ཡོང་དུས་སྒང་ལ། ས་གནས་25 26ཅིག་ནས་གཅིག་དང་། ཨ་ནི་ཕྱིའི་རྒྱལ་ཁབ་ལུང་པ་དགུ། ད་ག་ནང་བཞིན་འདི་ལ་མི་མང་འཛོམས་བསྡད་པའི་ནང་ལོགས་ན་བོད་ཆོལ་ཁ་གསུམ། ཨ་ནི་སྐྱ་སེར་གཉིས་ཆ། རྒན་གཞོན་གཉིས་ཆ། ད་ག་ནང་བཞིན་སྤྱི་ཟུར་དང་། ཨ་ནི་ད་སྔོན་མ་ཚོགས་པ་སྒྲིག་འཛུགས་དང་དེ་འདྲ་གི་ནང་གི་ཕྱག་ལས་གནང་མཁན་མི་རབས་རྒན་པ་གལ་ཆེན་པོ་དེ་འདྲ་མང་པོ་ཅིག་ཕེབས་ཤག་ད་ཧ་ལམ་ཁ་སང་འབོད་སྟངས་བྱས་པ་ཡིན་ན་མི་700 800དེ་འདྲ་ཡོད་སོང་གི། ད་ཧ་ལམ་འདུག་ཞིག་ད་འདས་པ་དེའི་ནང་ལ་ཡོད་འདྲ་བོ་འདུག་འདི་འདྲའི་ཅིག་ད་ཁྱོད་རང་ཚོ་ཕེབས་ཡག་གི་གནད་དོན་དེ་ཡང་དངོས་གནས་དྲང་གནས་ང་ཚོ་བོད་མིའི་སྒྲིག་འཛུགས་གཞུང་སེམས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་པ་དམ་ཚིག་རྩེ་གཅིག་ཏུ་ཡོད་པའི་སྒང་ལ། བོད་མིའི་སྒྲིག་འཛུགས་ལ་ཤ་ཚ་དང་ལྷག་བསམ་གྱི་སྒང་ནས་ཕེབས་པ། དེ་འདྲའི་གི་གནད་དོན་ཆེན་པོ་ཞིག་གི་སྒང་ལ་ཡོང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དེ་ཞུ་ཡ་དེ་གཅིག་ཡིན། ཨ་ནི་གཉིས་པ་དེ་ལ་ཁ་སང་རྒན་པ་གཅིག་གི་ཁ་ནས་གོ་སོང་། ཁྱོད་རང་ཚོ་གི་འདི་ལ་ཡོང་བ་སེམས་ཤུགས་དང་ལྷག་བསམ་དེ་ལ་ཧ་ལས་པ་གི་རིན་ཐང་ཆེན་པོ་རྩ་ཆེན་པོ་རྒྱབ་སྐྱོར་བྱེད་དགོས་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ཁོ་བོད་མིའི་སྒྲིག་འཛུགས་གཞུང་དེ་གི་གཞུང་སེམས་དེ་དེ་གི་ཆེད་དུ་ཡོང་བ་རེད། གཞུང་འཐོར་འགྲོ་གི་འདུག་གཞུང་བརྟན་པོ་ཟིག་ཡོང་གི་མི་འདུག་མང་གཙོ་ཀ་བ་གསུམ་དེ་བརྟན་པོ་ཟིག་ཡོང་གི་མི་འདུག་དེ་བརྟན་པོ་ཟིག་དགོས་གི་འདུག་ཁྲིམས་ཞིབ་ཁང་དེ་དགོས་གི་འདུག་ཟེར་ནས་ཕེབས་རྒྱུ་རེད། ཁྱེད་རྣམ་པ་དེ། དེ་འདུག་གང་ལ་ངས་ཁ་སང་གོ་སྟངས་བྱས་ན་རྒན་པ་གཅིག་གཉིས་ཤིག་གི་དེ་འདྲའི་གི་བཀའ་མོལ་གནང་ནས་ཕེབས་ཡོད་ས་རེད། ཧ་ལམ་ཧ་ལམ་ད་ད་རེས་འདི་བྱས་ནས་བོད་ཀྱི་རྩ་དོན་ཆེན་པོ་ཅིག་གི་དོན་དག་བོད་མིའི་སྒྲིག་འཛུགས་ཆེན་པོ་ཅིག་གི་དོན་དག་ཡར་རྡ་རམ་ས་ལ་འགྲོ་གི་ཡོད། ཨ་ནི་ཕྱིར་ག་རེ་བྱས་ནས་ལོག་གི་ཡོད་མེད་ལ་ཧ་གོ་གི་མ་རེད་ལབ་ནས་དེ་འདྲའི་གི་སོ་སོ་གི་བུ་ཕྲུག་ལ་ཁ་ཆེམས་ཞལ་ཆེམས་གནང་ནས་དེ་འདྲའི་གོ་སོང་། ད་དེ་ཚོ་གི་སེམས་ཤུགས་དང་དེ་ཚོ་གི་ལྷག་བསམ་དེ་ད་ཧ་ལས་པ། ད་རྣམ་པ་ཚོ་འདི་ནང་ན་རྒན་པ་མང་པོ་ཅིག་འདུག་ཡིན་པ་ཡིན་ན་རྣམ་པ་ཚོ་རྒན་པ་རེད། ཡིན་ན་རྣམ་པ་ཚོ་རྒན་པ་རེད། ད་རྣམ་པ་ཚོ་གི་སེམས་ཤུགས་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་པ་དམ་ཚིག་དང་བོད་མིའི་སྒྲིག་འཛུགས་ལ་གཞུང་སེམས་ལྷག་བསམ་སེམས་ཤུགས་ཡོད་པ་དེ། ཨ་ནི་སོ་སོ་གི་གཞོན་སྐྱེས་སོ་སོ་གི་བུ་ཕྲུག་ཚོ་ཡིན་ན་ཡང་མར་གསུང་རོགས་གནང་། དེ་རྣམ་པ་ཚོ་ནང་བཞིན་ཅིག་ཡོང་ཡ་ལ་འབད་བརྩོན་གནང་རོགས་གནང་ཟེར། ང་དེ་རིང་ཚོར་བ་ཆེ་ཤོས་དེ་བྱུང་སོང་། ད་རྣམ་པ་ཚོ་རྒན་པ་ཡིན་ན་དེ་གི་རྒྱུན་སྐྱབས་མགོན་རིན་པོ་ཆེ་ལ་དད་པ་དམ་ཚིག་དང་བོད་མིའི་སྒྲིག་འཛུགས་ཀྱི་གཞུང་སེམས་དེ་ད་མུ་མཐུད་ནས་ཅིག་ཉན་དགོས་ཀྱི་འདུག་སོ་སོ་གི་བུ་ཕྲུག་ཡིན་ན་རེད། གཞོན་སྐྱེས་ཨ་ནི་དེ་ཚོ་ལ་མར་དེ་གནང་རོགས་གནང་ཟེར། དེ་གི་སེམས་ཤུགས་དེ་ཉིན་རེ་ཞིག་སྐྱེ་ཡ་དེ་རྩ་ཆེན་པོ་ཞིག་ཆགས་ཀྱི་འདུག་ཟེར་ང་ཚོར་བ་ཞུ་ཡ་དེ་དེ་ཐུགས་རྗེ་ཆེ། ཐུགས་རྗེ་གནང་། སྐུ་ངོ་ཐུགས་རྗེ་གནང་། ཨ་ནི་ང་ཚོ་དེ་ཚོགས་གཙོ་བསྟན་དབྱངས་ལགས་ཀྱིས་ད་ལྟ་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་ང་ཚོ་ཡར་བཅར་བྱས་འདི་དང་འབྲེལ་བའི་ཐོག་ནས་གསལ་བཤད་ཁག་ཅིག་གནང་གི་རེད། རྣམ་པ་ཚོ་ཡག་པོ་གསན་རོགས་གནང་ཞུ་ཡ་ཡིན། ད་ལྟ་ཁ་སང་ང་ཚོ་ཆུ་ཚོད་5དང་ཕྱེད་ཀ་ལ་ད་ལྟ་ཚོགས་གཙོ་ཚོགས་གཞོན་མཇལ་འཕྲད་བྱུང་བ་རེད། ཨ་ནི་ད་ཚོགས་གཙོ་ཚོགས་གཞོན་ནས་ང་ཚོ་གི་སྙན་ཞུ་འདི་མ་དང་པོ་ཉིད་ལ་གཟིགས་གནང་བྱས་སྒྲོག་སྦྱང་གནང་སོང་། ཨ་ནི་དེ་ནས་ད་སྐུ་ངོ་རྣམ་པ་ལྷན་རྒྱས་ལ་དང་མི་མང་ལ་སྙན་སེང་ཞུ་ཡ་ལ། ད་ལྟའི་གི་ཆར་ལ་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་བཙུགས་ཡོད་པའི་གི་དབང་དང་། ཨ་ནི་མང་གཙོ་དུས་ཆེན་གྱི་གསུང་བཤད་དེ་བསྒྲགས་བྱས། ཨ་ནི་ཐབས་ལམ་གང་ཡང་མི་འདུག་གསུང་གི་འདུག་ད་གང་ཅིའི་དོན་དག་རྡོག་རྡོག་གཙོ་བོ་འདི་འདི་ག་རང་རེད་ཤག་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་ཅིག་བཙུགས་ཚར་བའི་རྗེས་ལ། ཨ་ནི་ད་ལྟའི་བཅའ་ཁྲིམས་བསྐྱར་བཅོས་གནང་ཐུབ་པའི་གི་ཨ་ནི་ལམ་ཀ་འདི་མེད་པ་ཅིག་དང་། ཨ་ནི་སྤྱི་འཐུས་སྒེར་གྱི་ངོས་ནས་ཡིན་ན་ཀྱི་བཅའ་ཁྲིམས་བསྐྱར་ཞིབ་ཐོག་ལ་ལས་རིམ་ནང་ལོགས་ལ་བཅུག་ཡ་མེད་པ་འདི་ག་རང་དོན་དག་འདི་ག་རང་རྡོག་རྡོག་གསུངས་གནང་སོང་། སོང་ཙང་ད་ད་རིང་དེ་རྒྱ་ཆེ་མང་ཚོགས་མདུན་ལ་དེ་སྐུ་ངོ་རྣམ་པ་ཚོ་དེ་ཕེབས་ཡོད་རེད། དམིགས་བསལ་གྱི་ལྷག་པར་དུ་ད་ལྟ་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་ནང་ནས་ཀྱི་ཚོགས་གཙོ་སྐུ་ངོ་ཟླ་བ་ཕུན་སྐྱིད་ལགས་མཆོག་དང་། ཨ་ནི་དེ་ནས་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་གི་ཨ་ནི་ཚོགས་མི་སྐུ་ངོ་ཐུབ་བསྟན་ལགས། ཨ་ནི་སྐུ་ངོ་ཀརྨ་དགེ་ལེགས་ལགས་འདུག་རྣམ་པ་གསུམ་དེ་ཕེབས་ཡོད་རེད། ཚོགས་གཙོ་ཚོགས་གཞོན་གྱིས་ང་ཚོ་ལ་བྱ་ལན་འདི་ག་རང་བསྐྱོན་སོང་། རྣམ་པ་ཚོས་ཀྱི་གོ་དོན་འདི་གསལ་པོ་ཧ་གོ་སོང་། ཡིན་ནའི་ང་ཚོ་ལ་ད་ད་ལན་གྱི་ལས་རིམ་འདི་ཐོག་ལ་ཨ་ནི་བཅའ་ཁྲིམས་བསྐྱར་བཅོས་གནང་ཐུབ་ཡས་ཀྱི་ལམ་ཀ་འདི་རྩ་བ་ཉིད་ནས་མི་འདུག་ད་ ལྟ་བར་དུ་ང་ཚོས་ཀྱི་སྐུ་ལས་ཞེ་པོ་ཅིག་བསྐྱོན་པ་ཡིན། ཐེངས་མ་གསུམ་ཨ་ནི་ང་ཚོས་བཅའ་ཁྲིམས་བསྐྱར་བཅོས་གནང་ཡོད་རེད། ཡིན་ནའི་ད་ལོའི་ཚོགས་ཐེངས་འདི་ལ་ཨ་ནི་གནང་ཐུབ་པ་མི་འདུག་ལབ་ནས་གང་ཅི་དོན་དག་རྡོག་རྡོག་གཙོ་བོ་དེ་འདི་ག་རང་རེད་ཤག་ད་ལྟ་དེ་ནི་སྐུ་ངོ་སྤྱི་འཐུས་སྐུ་ཚབ་ཀྱིས་གསུངས་གནང་སོང་། ཚོགས་གཙོ་ཚོགས་གཞོན་གྱིས་མ་ད་ལན་གྱི་ལས་དོན་ཚོགས་ཐེངས་འདི་ཐོག་ལ་གནང་ཐུབ་ཡ་མེད་པ་དེ་སོང་ཙང་། ད་ད་ལྟ་དེ་ལ་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་གི་ཨ་ནི་སྐུ་ངོ་ཚོགས་གཙོ་གཙོས་པའི་གི་ཨ་ནི་ཚོགས་མི་གཉིས་ཕེབས་ཡོད་རེད། མི་མང་རྣམ་པ་ལྷན་རྒྱས་མདུན་ནས་ལག་གཉིས་ཐལ་མོ་སྦྱར་ནས་སྐུ་མཁྱེན། ད་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་གི་ཚོགས་གཙོ་གཙོས་པའི་གི་ཚོགས་མི་ལ་ལམ་ཁ་ཅིག་ཏན་ཏན་ཡོད་ཀྱི་རེད། བཅའ་ཁྲིམས་བསྐྱར་ཞིབ་དཔེ་ད་ལྟ་དོན་ཚན་ཚང་མ་ང་ཚོས་ཞུ་གི་ཡོད་མ་རེད། ཆེས་ཛ་དྲག་གི་བཅའ་ཁྲིམས་འདི་གལ་སྲིད་བསྐྱར་བཅོས་གནང་ཡོད་པ་ཡིན་ན་ད་འདི་ལམ་ཁ་ཏན་ཏན་ཅིག་ཡོད་ཀྱི་རེད། འདི་ཕུལ་རོགས་གནང་། ཚོགས་གཙོ་ཚོགས་གཞོན་ལ་དངོས་གནས་དྲང་གནས་ད་དེ་འདྲས་ཅིག་གནང་མ་ཐུབ་པ་ཅིག་ད་ཏན་ཏན་ཡོད་ཀྱི་མ་རེད། འདི་ང་ཚོས་ཀྱི་ཡར་ལ་ང་ཚོའི་མི་མང་གི་བདེ་སྡུག་དང་བཅའ་ཁྲིམས་དོན་ཚན་115་ཆ་ཚང་ཅིག་འགྱུར་བ་གནང་རོགས་གནང་ཞུ་གི་ཡོད་མ་རེད་བ། བོད་མིའི་སྒྲིག་འཛུགས་ཀྱི་མང་གཙོ་ཀ་བ་གསུམ་ནས་གལ་ཆེ་ཤོས་དེ་ད་ད་ལྟ་ནུས་པ་མེད་པ་ཆགས་ཡོད་རེད། འདི་དེ་ཡར་སླར་གསོ་གནང་རོགས་གནང་། ཁྱེད་རྣམ་པ་ལ་ཡིན་ན་གི་ཕྱག་ལས་གནང་ཡས་ལ་གནང་བདེ་བ་དང་། འཛིན་སྐྱོང་བཀའ་ཤག་ལ་ཡིན་ན་གི་ཕྱག་ལས་གནང་བདེ་བ་དང་། ཁྲིམས་ཞིབ་ཁང་ནང་ལོགས་ནང་ལ་ཁྲིམས་ཞིབ་པ་ཡིན་ན་གི་ཕེབས་ཐུབ་པ་དེ་ང་ཚོའི་བོད་མིའི་རྩམ་ཟན་ཡོངས་ཀྱི་ད་དགོས་འདུན་ཡོད་ན་མེད་ན་དེ་འདི་རེད། ཨ་ནི་ང་ཚོའི་གི་མང་གཙོ་ཀ་བ་གསུམ་ཚད་དང་ལྡན་པ་སླར་གསོ་གནང་ཐུབ་ཡས་དེ་ད་དགོས་འདུན་འདི་ལ་ཐུག་བསྡད་ཤག་ཚོགས་གཙོ་ཚོགས་གཞོན་གྱིས་མར་ལག་པ་ཕྱིས་གནང་གི་འདུག་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་རྣམ་པ་ཚོ་ལ། སོང་ཙང་རྣམ་པ་ཚོས་ཀྱི་ཕྱག་ལས་བསྒྲུབས་ཡོད་པ་ཡིན་ན་ད་ལན་ཏན་ཏན་གྱི་དོན་ཚན་གཅིག་དེ་ཡར་ཕུལ་ཐུབ་ཡས་ཡོད་རྒྱུ་རེད། འདི་ཕུལ་རོགས་གནང་ལ། ད་མི་མང་གི་མདུན་ཁ་རང་ལ་ཞབས་ལ་འདུག་གུས་ཕྱག་བྱས་ནས་ཡར་འབོད་སྐུལ་ཞུ་ཡ་ཡིན། དངོས་གནས་འདི་གནང་རོགས་གནང་ལབ་ནས་ཞུ་ཡ་ཡིན་རོ། ཨ་ནི་ང་ཚོའི་དེ་ལ་དངོས་གནས་དྲང་གནས་ད་ལྟ་དེ་ཁོང་རྣམ་པ་ཚོས་ཀྱི་དགོས་འདུན་དང་ཁོང་རྣམ་པ་ཚོས་ཀྱི་བསམ་ཚུལ་འདི་ང་ཚོའི་མི་མང་ཚང་མས་ཀྱི་དེ་ལ་གཅིག་ལ་དཀའ་ངལ་འདུག་གཉིས་ལ་དཀའ་ངལ་འདུག་འདི་ཞུ་ག་ཆེད་དུ་བཅར་མ་རེད་བ། སྐུ་ངོ་དཔུང་སྡེ་ཞུ་ག་རང་ཆེད་དུ་བཅར་བ་རེད། བོད་མིའི་སྒྲིག་འཛུགས་འདི་སྲ་བརྟན་ཡོང་ཡས་དང་ད་ལན་འདི་ལ་སླར་གསོ་གནང་རོགས་གནང་ཟེར་ནས་འདི་འབོད་སྐུལ་ཞུ་ཡས་རེད། འདི་དགའ་དགའ་སྤྲོ་སྤྲོ་ངང་ནས་དངོས་གནས་མི་མང་རྒྱ་ཆེ་འདི་ག་ཕེབས་འདུག་ད་ལན་འདི་ལ་ཡིན་གཅིག་མིན་གཅིག་ད་རིང་མིན་ན་ད་ནི་ཉིན་མོ་རྒྱབ་ལ་གནང་དགོས་ཡས་ཀྱི་ལས་འགན་དེ་ཆགས་ཀྱི་ཡོད་རེད་བ། འདི་ང་ཚོའི་གི་དགོས་འདུན་དེ་ག་རེ་རེད། ང་ཚོའི་གི་དགོས་འདུན་འདི་དངོས་གནས་དྲང་གནས་མང་གཙོ་ཀ་བ་གསུམ་ནས་གཅིག་གལ་ཆག་འགྲོ་བ་དེ་ཡར་སླར་གསོ་གནང་རོགས་གནང་ཞུ་དགོས་རེད་བ། ད་འདི་ལས་ལྷག་ང་ཚོ་ག་རེ་ཞུ་དགོས་རེད་ད། ང་ཚོ་དེ་ལ་དཀའ་ངལ་དུ་མ་ཡོད་ད། དངོས་གནས་དྲང་གནས་དེ་ད་ལྟ་པཱ་ལགས་ཆོས་གྲགས་ལགས་སྦེ་ལ་ཀོ་པི་ནས་ཡིན་པ་གི་ཁོ་རང་གི་ལྟོ་ཕད་ནང་ལོགས་ལ་ས་སྣུམ་བླུགས་ནས་ཕེབས་ཤག་ནང་ལ་ཁ་ཆེམས་བཞག་ནས་ཕེབས་ཤག་དངོས་གནས་དྲང་གནས་རྣམ་པ་ལྷན་རྒྱས་ཚོ་འདི་རྐང་པ་ལ་ཕྱག་འཚལ་ནས་སྐུ་མཁྱེན། ད་འདི་ལམ་ཁ་གཅིག་ཡོད་ཀྱི་རེད། འདི་ལམ་ཁ་གཅིག་ཕྱེ་རོགས་གནང་ལབ་ནས་འོ་འདི་ལྷག་ཞུ་ཡས་གང་ཡང་མེད། དངོས་གནས་སྐུ་མཁྱེན་རྣམ་པ་ཚོ་ཐུགས་རྗེ་གཟིགས། དེ་ལ་ཐུགས་རྗེ་གནང་། ད་ལྟ་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གྱིས་ང་ཚོ་ལ་གསལ་བཤད་ཞུས་བཞག་ཡོད་གསུང་ཡས་དེ་ལ་ང་ཚོའི་གི་ཚོགས་གཙོ་བསྟན་ལགས་དང་ང་ཡར་བཅར་རེད། ང་ཚོ་ཁས་ལེན་རྩ་བ་ཉིད་ནས་ཞུས་མེད། མང་གཙོ་ཀ་བ་གསུམ་ལྡན་ཡོད་དེ་གལ་ཆེ་རེད་མ་གཏོགས་ཅིག་གི་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་གི་སྙན་ཐོ་འདི་2024་སྤྱི་ཟླ་2་པའི་གི་ཟླ་10་པ་དང་གནང་དགོས་ཡོད་ལབ་ནས་གྲོས་ཆོད་འདི་གལ་ཆེ་གི་རེད། དམངས་གཙོ་ཀ་བ་གསུམ་ལྡན་དགོས་ཡོད་འདི་གལ་ཆེ་གི་རེད་ཅེས་གསལ་པོ་ཞུ་བ་ཡིན། འདི་ཡང་ཁྲིམས་ཁང་འདི་སླར་གསོ་མ་གནང་བ་ཡིན་ན་ང་ཚོ་ཁས་ལེན་རྩ་བ་ཉིད་ནས་ཞུ་ཐབས་མེད། དེ་གནང་མ་ཐུབ་ཡས་དེ་འདྲ་རྩ་བ་ཉིད་ནས་མ་རེད་ཤག་གནང་འདོད་མེད་པ་འདི་རེད་ཤག་ཟེར་ནས་གསལ་པོ་ཞུ་ཡིན། ང་ཚོ་ཁས་ལེན་ཐུབ་ཀྱི་མེད་ཞུ་ཡིན། ད་མང་ཚོགས་ཀྱི་ཐོག་ནས་ང་ཚོ་མ་འོངས་པ་ལ་ལས་འགུལ་ཁ་ཕྱོགས་ག་པར་འགྲོ་གི་ན་འདི་འགན་འདི་ཆ་ཚང་ཅིག་ཨ་ནི་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་དང་སྤྱི་འཐུས་རྣམ་པ་ཚོ་གིས་བཞེས་དགོས་ཀྱི་ཡོད་ཟེར་ནས་གསལ་པོ་ཞུ་ཡིན། ཁ་སང་ང་ཚོའི་གི་སྤྱི་འཐུས་ཚོགས་གཙོ་གི་དབུ་འབྱེད་མཛད་སྒོ་གི་གཏམ་བཤད་ཀྱི་ཉིན་མོ་དེ་ལ་ད་ད་རིང་འདི་ན་ཁྲིམས་འཆར་བསྣམས་ཐུབ་ཀྱི་མེད་པའི་བཀའ་མོལ་འདི་འཕྲོས་བྱས་ང་ཚོ་ཚོགས་མི་གཅིག་དེ་དྲན་མེད་བརྒྱལ་རེད། འདི་ང་ཚོ་གི་འབྲེལ་ཡོད་བདེ་སྲུང་ལས་ཁུངས་དང་ད་ལྟའི་རྒྱ་གར་གསང་བ་ལས་ཁུངས་ཆ་ཚང་ཞུ་བ་རེད། སྤྱི་འཐུས་རྣམ་པ་དང་ཚོགས་གཙོ་ལ་ཞུས་བཞག་ཡོད། འདི་འགན་འདི་ང་ཚོ་འཁྱེར་ཐུབ་ཀྱི་མ་རེད། རྣམ་པ་ཚོས་བཞེས་དགོས་ཀྱི་རེད། ད་དེ་ནས་ང་ཚོ་ཁ་ཕྱོགས་ག་པར་འགྲོ་དང་མ་འགྲོ་འདི་གི་ཐོག་ལ་ང་ཚོའི་འགན་རྩ་བ་ཉིད་འཁྱེར་ཐུབ་ཀྱི་མ་རེད་ཟེར་འདི་གསལ་པོ་ཞུ་བ་ཡིན། དེ་འདྲ་ཡིན་དུས་སྦེ་ལ་ཀོ་པི་ནས་ཕེབས་པའི་གི་པ་ཆོས་གྲགས་ལགས་ཀྱིས་ཚིག་གཅིག་གཉིས་ཅིག་གསུང་ཡོད་གསུང་གི་འདུག་སྐུ་ངོ་སྐར་མ་གཅིག་སྒུག་རོགས་གནང་། ཚིག་གཉིས་ཞུ་ཡིན། ཐུགས་རྗེ་ཆེ་གནང་། ཁྱེད་རང་ཚོ་གསན་རོགས་གནང་། གང་ཡིན་ཟེར་ན། དེ་ནས་སྤྱི་འཐུས་ཚོགས་མི་གང་ལ་ཁོ་རང་ཚོ་བཀའ་མོལ་གནང་དུས་ད་ནས་ཁོ་ཚོ་ཁ་ལག་འགྲོ་གི་མི་འདུག་ཁ་ལག་པོ་སྐྱེ་རེ་ཁ་ནས་མེད་དུ་ཐོན་མི་འདུག་ཁྱེད་ཡོད་ཨེ་ཁོ་རེ་མི་འདུག་ད་ཁྱོད་འདི་འདྲ་མ་གནང་རོགས་གནང་། ཤོག་དེ་ག་ཡོང་ཡིན། ང་ལོ་81་ཡ་ཡིན། ང་ད་ནི་མིག་ད་དུ་ཤ་ཚའི་བྱས་ཚར་ཏེ་ཁོ་ཡིན་ར་ཡིན་ཁྱོད་ཚོ་ང་དེ་ཡིན་ནི་ད་འདི་ཁྱེད་རང་ཚོ་ཕེབས་ཏེ་ང་ཁ་པོ་ཞུ་ཆོག་ཐུགས་རྗེ་ཆེ་གནང་། སེམས་ལ་ཁྱེད་རང་ཚོ་ཐུགས་རྗེ་ཆེ་གནང་། ད་ད་ལྟ་རྗེས་མི་ཉིད་དེ་ང་མི་ནས་ནང་ནས་ཡོང་དུས་ཐག་བཅད་ཡོང་ཡིན། ང་དཀའ་ལས་མེད། ཤེས་ཀྱི་ཡོད་འདི་མེད། ཡི་གེ་ཤེས་མེད། དཀའ་ལས་ཤེས་མེད། ད་ནི་ངས་ང་རང་གཟུགས་པོ་དེ་ངས་ཚོད་མི་ཕོད་གོ་བསམ་བྱས་ཡོང་ཡིན། དཀོན་མཆོག་གསུམ་ཡིན་ད། བསྟོད་མཁན་སུ་ལ་ཕུལ་གི་རེད། སྤྱི་འཐུས་གཉིས་འདུག་ཨོ། སྐྱེ་དམན་དེ་དང་གྲྭ་པ་ཞིག་འདུག་པ། ཁོ་གཉིས་ནི་ཐབས་མཁས་མ་ཡེ་ཤེས་ཚ་འདུག་དམ་བཅའ་བཞག་ཡོད། ད་ང་རོགས་པ་ཚོ་གིས་ཁྱེད་རང་དེ་འདྲ་བྱས་མིན་ན་སྐྱབས་མགོན་རིན་པོ་ཆེ་དགོངས་པ་རྫོགས་ཀྱི་རེད། ཁྱོད་དེ་འདྲ་བྱེད་ཀྱི་ཡོད་མ་རེད། ངའི་ཅ་ལག་ང་འཕྲོག་རེད། འཕྲོག་ནས་སྦས་ཚར་རེད། ཁོང་ཚོས་མི་འདུག་ཞོར་ལས་ནས་ཅ་ལག་པུ་ར་བཏོན་སོང་ཞིག་ཨ་ར་ཚོ་པུ་ར་བཏོན་སོང་ཞིག་ས་མ་ཡིན་པ་ན་ནིང་ང་དང་གཅིག་པ་ཞིག་ཡོང་ཡིན། ལས་འགུལ་སྤེལ་གི་རེད་བསམ་ནས་ཐུགས་རྗེ་ཆེ། ང་ལ་དྲག་པོ་མེད། ང་ཡི་ཞི་བ་བྱས་རྣམ་པ་ཚོ་ཚང་མ་ང་ཐུག་ཡོད་ཀྱི་ར། ང་ཉི་མ་སང་ཉིན་ལ་སེམས་པའི་ཟས་བཅད་ངོ་རྒོལ་བྱེད་ཀྱི་ཡིན། ཉི་མ་13་མི་ང་ལ་རྒྱབ་སྐྱོར་ཡོད་ན་ཐུགས་རྗེ་ཆེ། ཉིན་གུང་དགོང་དག་ཞོགས་པ་ལ་མང་ཚོགས་མར་བཞུགས་རོགས་གནང་། ཚང་མ་ལོ་མར་བཞུགས་རོགས་གནང་། སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་བཀའ་མོལ་ཞུ་ཡ་སྐར་མ་1་མར་བཞུགས་རོགས་གནང་། ད་རྣམ་པ་ཚོ་བསྡད་ཅིག་གསན་རོགས་གནང་། རྩ་བའི་ང་ཚོ་ལས་ཞུགས་མ་གནང་། དེ་རྗེས་དེ་གསལ་པོ་བྱུང་སོང་། རྣམ་པ་ཚོའི་གི་འདོད་དོན་དེ་རྗེས་དེ་ང་ཚོ་ག་དུས་ནས་གསལ་པོ་ཡོད་རེད། དེ་རིང་ང་ཚོ་འདི་ནས་རྣམ་པ་ཚོ་སྐུ་མདུན་ལ་བཅར། ཨ་ནི་གསུང་བཤད་གནང་ཡ་དེ་རྗེས་དེ་ཕལ་ཆེར་གནང་བ་བསམ་ཚད་བྱུང་ཡོད་རེད། ད་ང་ད་ལྟ་ག་རེ་ཞུ་གི་ཡོད་ཞུས་པ་ཡིན་ན། རྣམ་པ་ཚོ་ལ་རེ་འདུན་ཅིག་ཞུ་གི་ཡོད། དེ་ད་ད་གིན་འབྱོར་བ་ནས་བཟུང་སྟེ་ང་ཚོ་འདུག་ད་བསྡད་ས་དེ་ཁུང་བུ་སོང་དང་རྣམ་པ་ཚོ་ཚང་མས་ཞལ་མཇལ་གྱི་འདུག་མིག་ཆུ་བཏང་བསྡད་མཁན་མང་པོ་ཞིག་རེད་ཤག་མིག་ཆུ་མ་བཏང་བཏང་མིན་ལ་མ་ལྟོས་པའི་གི་སེམས་ལ་སྡུག་བསྔལ་ཆེན་པོ་ཞེ་པོ་ཅིག་སྐྱེས་བྱས་ནས་རྣམ་པ་ཚོ་དེ་གནང་བསྡད་ཤག་བྱས་ཙང་ད་དེ་དེ་འདྲའི་གཅིག་གི་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་རྣམ་པ་ཚོ་གི་རེ་བ་ཆེན་པོ་ཅིག་བྱས་དམིགས་ཡུལ་ཆེན་པོ་ཅིག་བཅངས་ཏེ་ཕེབས་པ་དངོས་ཡོད་རེད་དེ། དེ་འགྲུབ་དང་མ་འགྲུབ་ཀྱི་གནས་སྟངས་ཐོག་ལ་ཡང་དེ་འདྲའི་གི་སེམས་ངལ་བློ་ཕམ་དེ་འདྲ་གནང་པ་ཡིན་ན། ང་ཚོ་དོན་དག་ངོ་མ་འགྲུབ་ཡག་ལ་དཀའ་ངལ་འཕྲད་ཀྱི་རེད་ད། ད་སེམས་པ་རྒྱ་ཆེན་པོ་གནང་དགོས་རེད། སེམས་ཤུགས་སྐྱེད་དགོས་རེད། ལས་དོན་འགྲུབ་པ་ཡོང་གི་རེད། མ་འགྲུབ་པ་ཡོང་གི་རེད། ང་ཚོ་དེ་སྐད་ཀྱི་ནུས་པ་མཉམ་སྤུངས་བྱས་ནས་ག་དུས་ཡིན་པའི་ནས་སེམས་ཤུགས་མ་ཆག་པར་གྱི་གདོང་ལེན་གནང་དགོས་རེད་མ་གཏོགས། དེའི་རྣམ་པ་ཚོས་མིག་ཆུ་དང་སེམས་ཕམ་དང་དེ་འདྲའི་ཤ་སྟག་བྱས་པ་ཡིན་ན་སང་ཉིན་ལུས་པོ་ལ་ཡང་སྐྱོན་ཆ་སླེབས་ཀྱི་རེད་བ། ལུས་པོ་སྐྱོན་ཆ་སླེབས་པ་ཡིན་ན་ཚེ་སྲོག་ལ་སྐྱོན་སླེབས་ཀྱི་རེད་བ། དེ་འདྲའི་སྐྱོན་སླེབས་པ་ཡིན་ན་ག་རེ་ཕན་སོང་། སུ་ལ་གྱོང་གུན་རག་གི་རེད། དེ་ནང་བཞིན་ད་ལྟ་དེ་ཆོས་གྲགས་ལགས་ཀྱིས་གསུང་ཡ་དེ་རེད། ད་རང་སྲོག་བློས་བཏང་ཟེར་དེ་རྩ་བ་ཉིད་ནས་མ་རེད་ད། དེ་འདྲའི་གནང་བ་ཡིན་ན་ང་ཚོའི་ལས་ཀ་དེ་ཡང་ཐལ་ཆ་འགྲོ་གི་རེད། རྩ་བ་ཉིད་ནས་གནང་ཡ་མ་རེད། གསོན་པོ་ལ་བསྡད་ནས་ནུས་པ་ག་ཚད་བཏོན་དགོས་ཀྱི་ཡོད་པ་དེ་ང་རང་ཚོའི་ལས་འགན་ཆགས་བསྡད་ཡོད་རེད་ད། ད་ལྟ་གཞིས་ལུས་སྤུན་ཟླ་ནང་ནས་ཡ་ཨ་ནི་ལུས་པོ་མཆོད་མེ་ཕུལ་བ་དེ་འགྲིག་མི་འདུག་མ་ཕུལ་རོགས་གནང་ཟེར་ང་ཚོ་སྐྱབས་འཇུག་ཞུ་གི་ཡོད་རེད། ང་ཚོ་འདི་ལ་ཡོད་མཁན་ཚོའི་ཐོག་ནས་སེམས་པ་རྒྱ་ཆེན་པོ་གནང་དགོས་རེད་མ་གཏོགས་དུག་སུ་དོག་པོ་བྱས་ནས་ད་ང་འདི་འདྲས་ཅིག་བྱེད་ཀྱི་ཡིན་འདི་འདྲས་ཅིག་གནང་གི་ཡིན་གསུངས་པ་ཡིན་ན་དེ་ང་ཚོའི་དོན་དག་འགྲུབ་ཡ་རྩ་བ་ཉིད་ཕན་གྱི་མ་རེད་ད། དེའི་གནས་སྟངས་དེ་མ་འགྲུབ་པའི་གི་ཕ་རོལ་ལ་ད་དུང་གནས་སྟངས་གཞན་དག་ཐོན་སྲིད་པ་རེད་བ། དེ་ཡིན་དུས་སུ་གཅིག་གིས་ནས་དགོངས་པ་ལ་དེ་འཁོར་ཡ་རྩ་བ་ཉིད་ནས་མ་རེད་ད། ལས་དོན་ག་རེ་ཡིན་པ་དེ་གས་དེ་ལ་ཡ་བསྲེག་བཅད་བརྡར་གསུམ་བྱས་ནས་གདོང་ལེན་བྱེད་དགོས་རེད། གདོང་ལེན་བྱས་ནས་འགྲུབ་པའི་མཐའ་དེ་ཏན་ཏན་ཐོན་གྱི་རེད། ད་ལྟའི་དུས་ཚོད་དེ་ལ་བསྐལ་པ་སྙིགས་མའི་དུས་ཚོད་སོང་ཙང་དྲང་པོ་ལ་ཡ། ཨ་ནི་རྒྱབ་སྐྱོར་དང་མ་སོང་དོན་དག་སྒྲུབ་ཡག་ལ་ལས་སླ་པོ་མེད་མཁན། ཁ་ཆག་སྣ་རལ་དེ་འདྲའི་སྒང་ལ་ཡང་ཨ་ནི་ཅིག་མྱུར་ཐག་ཆོད་ཡོད་དེ་ངས་བཟོ་འདྲ་བོ་གནས་སྟངས་ཅིག་ཡོད་རེད། སེམས་ཤུགས་ཆག་ཡ་རྩ་བ་ཉིད་ཡོད་མ་རེད་ད། ད་སུ་གཅིག་ཡིན་ནའི་རྣམ་པ་ཚོ་ཐུགས་རྗེ་གཟིགས་མིག་ཆུ་རྩ་བ་ཉིད་བཏང་ཡ་མ་རེད་ད། ད་ནང་བཞིན་སེམས་ཤུགས་ཆེན་པོ་སྐྱེད་བྱས་ནས་ཀྱི་ད་དུང་ག་རེ་གནང་དགོས་ཡོད་པ་དེ་ཁྱེད་རང་ཚོས་ཀྱི་ཞི་བ་དང་མཐུན་པ། ཁྲིམས་དང་མཐུན་པ། ཡུལ་ཁྲིམས་དང་མཐུན་པ་རྣམ་པ་ཚོས་ཉེ་ཆར་གསལ་བསྒྲགས་གནང་ཡོད་རེད། དེའི་གི་རྒྱ་ལས་མ་འགལ་བ་བསྡད་དགོས་རེད་མ་གཏོགས་དེ་ནས་འགལ་བ་ཡིན་ན་ཡང་ང་ཚོ་དཀའ་ངལ་ལོགས་ཀ་ཅིག་རེད། ལོ་རྒྱུས་ལོགས་ཀ་ཅིག་རེད། ད་ལྟ་ཁྲིམས་མཐུན་གྱི་རྣམ་པ་ཚོས་ཀྱི་གནང་པ་དེ་ལ་ཡང་འགྲེལ་བཤད་ལོགས་ཀ་དེ་འདྲ་སླེབས་ཡོང་གི་འདུག་ཨ། དེ་མེད་པ་ཅིག་གནང་བ་ཡིན་ན་གོ་བ་རྩ་བ་ཉིད་ནས་མ་རེད། དེ་ཡིན་དུས་ཙམ་ནས་འདིར་རྣམ་པ་ཚོ་ཤེས་ཡོན་ཅན་འདུག་འཇོན་ཐང་ཅན་འདུག་ཉམས་མྱོང་ཅན་འདུག་ཁ་ཏ་བསླབ་བྱ་བརྒྱབ་ནས་སེམས་པ་རྒྱ་ཆེན་པོ་གནང་བྱས་ནས་ཀྱི་གདོང་ལེན་བྱེད་དགོས་རེད་མ་གཏོགས་སེམས་བུ་ཚོ་ཐུང་ཐུང་ཅིག་བྱས་ནས་ཀྱི་འདི་བྱས་ན་འདི་ག་རེ་ཡོང་གི་རེད། ངས་འདི་བྱས་ན་ཟེར་ཡ་ཅིག་གི་བློ་བཏང་དེ་འདྲའི་རྩ་བ་ཉིད་ནས་གནང་ཡག་གི་ད་ལྟ་དུས་ཚོད་སླེབས་ཡོད་མ་རེད། ད་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་དེ་འདྲའི་ང་ཚོ་འུ་ཐུག་པོ་གནང་རྒྱུ་རྩ་ཉིད་ནས་ཡོད་མ་རེད། བྱས་ཙང་དེ་ངས་དེ་རིང་ང་ཚོ་ཚང་མས་ཀྱི་ཚབ་ཞུས་བྱས་ཐུགས་རྗེ་གཟིགས། སེམས་རྒྱ་ཆེན་པོ་སེམས་ཤུགས་ཆེན་པོ་ཅན་གྱི་བསྡད་དགོས་རེད་མ་གཏོགས་དེ་འདྲའི་གི་དཔའ་ཞུམ་པའི་གནས་ཚུལ་བྱས་པ་ཡིན་ན་རྩ་ཉིད་འགྲིག་གི་མ་རེད་ཞུ་བའི་ཐུགས་རྗེ་གནང་། སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་ཐུགས་རྗེ་གནང་། མི་མང་ཚོ་ལྷིང་འཇགས་གནང་རོགས་གནང་། ལྷིང་འཇགས་གནང་རོགས་གནང་རོགས། སྐུ་ངོ་སྤྱི་འཐུས་རྣམ་པ་ཚོས་ང་ཚོ་ལ་གདུང་སེམས་མཉམ་སྐྱེད་ཡོད། རྒྱབ་སྐྱོར་ཡོད་དེ་ཕེབས་སྐྱོར་རེད། སྐུ་ངོ་སྤྱི་འཐུས་རྣམ་པ་ཚོའི་རྩ་ལ་ཡང་རྣམ་པ་ཚོས་དེ་ང་ཚོ་ཡང་དེ་ཚོར་བ་དང་དེ་འདྲ་གནང་བ་ཡིན་ན། ད་ལྟ་སྐུ་ངོ་དེ་བཀའ་གནང་བ་ནང་བཞིན་ར་ང་ཚོའི་དོན་དག་དེ་སྒྲུབ་དགོས་སྐོར་མ་གཏོགས་ཅིག་ང་ཚོ་ཟང་ངེ་ཟིང་ངེ་བྱས་ན་ཆོག་ཡོད་མ་རེད་བ། ལྷིང་འཇགས་དང་ཁྲིམས་མཐུན་དང་བཟང་སྤྱོད་དང་དེ་འདྲ་ཐོག་ནས་གནང་དགོས་དེ་ཧ་ཅང་གལ་ཆེན་པོ་རེད་བསམ་ནས་རྣམ་པ་ཚོ་དེ་ངས་ནན་ཏན་ཞུ་གི་ཡོད། རྣམ་པ་ཚོ་ལྷིང་འཇགས་གནང་རོགས་གནང་། ག་བ་སྐད་ཆ་བཤད་དགོས་འདུག་ན་རེད། གདོང་དང་གདོང་གཏུགས་ནས་ག་བ་སྐད་བཤད་དགོས་བྱུང་ན་འདི་ང་ཚོ་བཤད་ཡས་ཀྱི་གྲ་སྒྲིག་ཨང་གསར་ཡོད། ལས་དོན་འདི་མ་གྲུབ་བར་དུ་ང་ཚོ་ལས་མཚམས་བཞག་གི་མ་རེད་ཟེར་བ་འདི་གསལ་བོ་ཞུ་ཡས་ཡིན། རྣམ་པ་ཚོ་ཐུགས་ཁྲལ་གནང་དགོས་ཀྱི་མ་རེད། ཐུགས་རྗེ་གནང་། ཧ་ལོ། ད་ད་ཅི་མར་ཡོང་དུས་ཙམ་པ་ང་ཚོ་སྐུ་ཚབ་ཀྱི་བཀའ་མོལ་གནང་རྒྱུ་ལས་ལྷག་ག་ཅིག་ཞུ་ཡས་གས་མི་འདུག་ཞུ་བདེ་བས་མི་འདུག་གཙོ་ཆེ་རྣམ་པ་ཚོ་གི་དེ་ཞལ་རས་ལ་ལྟ་དུས་ཙམ་པ་སྐད་ཆ་བཤད་ཡ་ལ་མི་གོ་བྱུང་། ད་ང་ལ་རང་རང་ཅིག་མཐོང་སོང་། གང་ཡིན་ཟེར་ན། བསོད་བདེ་མེད་མཁན་མི་དེ་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་གི་ཚོགས་གཙོ་རེད། འོ་དེ་འདྲ་ཞིག་རེད། ད་ཡིན་ནའི་གི་ཚོགས་གཙོའི་གི་ཚོགས་འདུའི་གི་ལས་དོན་འདི་ན་ནིང་ཕྱི་ཟླ་3པ་ནས་མཇུག་མ་ཕྱི་ཟླ་2པའི་ཟླ་མཇུག་བར་དུ། ཕྱི་ཟླ་2པའི་ཟླ་མཇུག་བར་དུ་ཡིན་ཞེས་བྱས་བཀོད་ཁྱབ་ཡི་གེ་ནང་ལ་འདི་སྤྲད་བཞག་ང་ང་ཚོ་ཚང་མ་ལོ། དེ་ནས་ད་དུང་ཡང་ཁེ་གི་རེད་བསམ་པའི་སེམས་ཁྲལ་གྱི་ཐོག་ནས། དམངས་གཙོའི་དོན་གྲོས་ཀྱི་གསུང་འཕྲིན་ནང་ལ་གི་ནན་བརྗོད་བྱས་ནས་འདི་བྱས་བཞག་ང་ཚོ་ཚོགས་ཆུང་གི་ཐོག་ནས་ལས་ཀ་ལོ་གཅིག་གི་ལས་ཀ་འདི་གང་ཐུབ་ཅི་ཐུབ་ཅིག་ཚོགས་ཆུང་གི་མི་ལྔ་འདིའི་ཐོག་ནས་སྤྱི་མོས་ཀྱི་ཐོག་ནས་ག་རེ་ཡིན་ནའི་གི་ག་རེ་ཡིན་ཟེར་ན། ད་ལྟའི་གི་དགོས་འདུན་འདི་གའི་འདི་སྒྲུབ་དགོས་ཀྱི་ཡོད་རེད། འདི་སྒྲུབ་པའི་གི་ཆེད་དུ་ང་ཚོ་ཚོགས་ཆུང་མི་ལྔ་འདི་གི་ང་ཚོ་རྣམ་འགྱུར་གཅིག་མ་བསྟན་ན། གྲོས་ཚོགས་སྦུག་ལ་དཀའ་ངལ་འཕྲད་ཀྱི་རེད། རྩ་འབོར་གྱི་གསུམ་ཆ་གཉིས་དགོས་ཀྱི་ཡོད་རེད། རྩ་འབོར་གྱི་གསུམ་ཆ་གཉིས་ཟེར་དུས་ཙམ་པ། མི་45ནས་མི་30ཐམ་པའི་གི་རྒྱབ་སྐྱོར་དགོས་ཀྱི་ཡོད་རེད། ད་འདི་ལས་སླ་པོ་ཁྱོན་ནས་ཡོད་མ་རེད། དེ་འདྲའི་སོང་ཙང་ང་ཚོ་ལྔ་གི་ཐོག་ནས་མི་མང་གི་དགོས་དོན་སྒྲུབ་ཡས། ང་རང་ཚོ་གི་བཅའ་ཁྲིམས་འདི་ལ་བསྐྱར་བཅོས་འགྲོ་ཡས་ཀྱི་ཆེད་དུ། གནད་དོན་འདི་ཡི་གེ་ཏག་ཏག་འགྲོ་ཡས་ཆེད་དུ་རིག་པ་བསྒྲིམས་བྱས་ང་ཚོ་ལས་ཀ་བྱས་པ་ཡིན། ལས་ཀ་བྱས་པ་ཡིན། ང་ཚོ་ལས་ཀ་བྱས་པ་ཡིན། ལས་ཀ་བྱས་པ་ཡིན། ད་ད་ལྟ་ང་ཚོགས་གཙོའི་མིང་འཁྱེར་བསྡད་ཡོད་རེད། མི་མང་གིས་ཡར་ཅིག་བཀག་གི་ཡོད་རེད། ཚོགས་གཙོ་ཚོགས་གཞོན་རྩ་ནས་ཡར་ཞུས་བྱས། ད་རེས་འདི་ངས་མི་མང་འཁྲིས་ལ་གཅིག་པོ་མ་རེད། ཚོགས་གཙོ་ཚོགས་གཞོན་རྩ་ལ་ཐེངས་མ་བཞི་ཕྱིན་ཚར་ཡིན། ཐེངས་མ་བཞི་ཕྱིན་ཚར་ཡིན། ད་ངས་ལབ་ཐེངས་མ་བཞི་ཕྱིན་ཚར་ཡིན། ང་ཟླ་བ་ཕུན་སྐྱིད། གྲོས་ཚོགས་སྦུག་ལ་སྐད་ཆ་བཤད་དགོས་བྱུང་ན་རེད། ཕྱི་ལ་སྐད་ཆ་བཤད་དགོས་བྱུང་ན་རེད། སྐད་ཆ་གཅིག་མ་གཏོགས་གཉིས་བཤད་ཤེས་ཀྱི་མེད། ཁྱེད་རང་ཚོ་པར་ལོག་རྒྱག་པ་ཡིན་ན། ཡིག་ཆ་གཅིག་པར་ལོག་རྒྱག་པ་ཡིན་ན་གཅིག་པ་ཐོན་གྱི་མ་གཏོགས་མ་འདྲ་ཐོན་ཡ་ཡོད་མ་རེད་པ། ངའི་སྐད་ཆ་བཤད་དེ་ད་ག་ཡིན། ཁྱད་པར་ཁྱོན་ནས་མེད། མི་མང་གི་ཐོག་ནས་ཁྱོད་ལས་ཀ་བྱེད་སྟངས་འགྲིག་མ་སོང་དགོངས་པ་ཞུས་ཟེར་ན་ངས་ད་ལྟ་རང་ཞུ། ཡིན་ནའི་གི་འགྲོ་སྟངས་འགྲོ་ལུགས་གནས་སྟངས་དཀའ་ངལ་མང་པོ་ཅིག་ཡོད་རེད། དེ་གས་དེ་ཚང་མ་ལ་ང་ཚོ་བསམ་བཏང་དགོས་ཀྱི་རེད། བསམ་དགོས། བྱས་ཙང་ངའི་གནས་སྟངས་གཅིག་འདི་རེད། ང་ཚོ་ཁ་སང་ཚོགས་ཆུང་ནང་ལ་ཡ་ཕྱི་ཟླ་ད་ལྟའི་9པ་དེ་ལ་འཁྱེར་འགྲོ་ཡ་གི་སྐད་ཆ་བཤད་པ་རེད། བཤད་པ་རེད། ང་ཚོ་སྔ་ཆའི་ཡར་ཚོགས་གཞོན་རྩ་ལ་ཡར་བཅར་ཡིན། ཚོགས་ཆུང་མི་སྔ་ཆའི་ལོ། དེ་ངའི་ཕྱག་སྦྲེལ་སྤྱི་འཐུས་སྐུ་ངོ་ཐུབ་བསྟན་ལགས་ཡོད་རེད། ཀརྨ་དགེ་ལེགས་ལགས། ང་ཚོ་སྔ་ཆའི་བཅར། ཚོགས་གཙོ་ཚོགས་གཞོན་བཀའ་བསྡུར་གནང་གི་ཡིན། གཞུག་ལ་ལན་བྱེད་དགོས་བྱས་བྱས་ཡང་མར་བྱས་ལོག་རེད། ཁྱེད་ཚོ་ཡར་ཤོག་ས་ཡང་ཡར་བྱས་ཕྱིན་པ་རེད། ད་འདི་གྲོས་ཆོད་དགོངས་དོན་མ་གཏོགས་ཅིག་གི་བཅའ་ཁྲིམས་བསྐྱར་བཅོས་འདི་ཆ་ཚང་ནས་སྡེ་ཚན་གཅིག་འཁྱེར་ནས་ཡོང་གི་མ་རེད་ས། ཚང་མ་ཚང་ན་མ་གཏོགས་ཡོང་གི་མ་རེད་ས། ཚང་ཡ་ལ་འབད་བརྩོན་བྱས་པ་ཡིན། ཆ་ཚང་བྱས་པ་ཡིན། ད་ཡིན་ནའི་གི་ཁོར་ཡུག་མི་འདུག་ས། ད་ལྟའི་ཐོག་ལ་གང་ཡིན་ཟེར་ན། གཞི་རིམ་མི་མང་གི་ལས་འགུལ་ཁ་ས་དེ་ཚུད་མི་ཚེ་བརྟན་ལགས་ཀྱིས་ཨ་རི་ལ་བཀའ་མོལ་གནང་རྒྱུ་ཅིག་ཐོག་ལ་ཡ་རྣམ་པ་ཚོ་བཀའ་བཀྱོན་གནང་རྒྱུ་ཅིག་འཇོག་ཤག་བཞག་གི་མེད་ད། ཞེས་ཞེས་སྐད་ཆ་ཅིག་མ་རེད་ཅིག་བྱས་ག་བ་ཅིག་འཇོག་ཤག་དེ་ནས་ཨུ་རི་ས་རེད་ག་བ་རེད་ཅིག་ནང་ནས་ང་ཚོ་ད་རེས་ཡར་གྲོང་ཁྱེར་ནང་ལ་ཀ་མན་ཌོ་ཅིག་ཡོད། དམག་མི་ཟུར་པ། ད་ག་རེ་ཟེར་གི་ལུག་གོ་རེད། ད་ཡིན་ན་ཁྱེད་ཀྱི་མེད། ད་གང་ལྟར་སྐད་ཆ་ཕར་འཐེན་ཚུར་འཐེན་བྱས་བྱས་རེད་བ། ཚོགས་ཆུང་ལ་དཀའ་ངལ་སྤེལ། དེ་འདྲས་སོང་ཙང་ཁོར་ཡུག་མི་འདུག་ཁྱེད་རང་ཚོ་དཀའ་ལས་རྒྱག་པ་རེད། དཀའ་ལས་རྒྱག་པ་དེ་ཡ་གི་སྒང་ལ་མ་འགྲོ་ན་འཕྲོ་བརླག་རེད། ད་ཁྱེད་ནི་ཕྱོགས་གར་འགྲོ། ཟེར་སྐད་ཆ་དེ་རེད། ད་གནས་སྟངས་དེ་འདྲ་ཅིག་ག་ལྷག་བསྡད་ཡོད་རེད། བྱས་ཙང་ང་ལ་ཡ་གསར་འགོད་པ་གིས་མང་པོ་བཀར་གྱི་འདུག་མང་པོ་རེད་འདུག་ད་ངས་ཀྱིས་ཚོགས་གཙོ་ཚོགས་གཞོན་ལ་མཚན་སྨད་ཞུས་ན་འགྲིག་གི་མ་རེད། སྤྱི་འཐུས་45དེ་མཉམ་དུ་ཐོག་ནས་ཐག་ཅིག་གཅོད་དགོས་ཀྱི་ཡོད་རེད། མི་སུ་འདྲ་ཅིག་ལ་དོ་ཕོག་མ་འགྲོ་བར་ང་ཚོས་ལས་དོན་དེ་བྱེད་དགོས་ཀྱི་ཡོད་པ་ཚང་མས་ཧ་གོ་གི་ཡོད་པའི་ཐོག་ནས་རེད་བ། ཕར་ཕྱོགས་དེ་མི་རེད་བ། མཐུན་དང་མ་མཐུན་ཡོང་གི་འདུག་ཡིན་ནའི་མི་དེ་ཚོ་སེམས་པ་གཏད་ས་ཞིག་དགོས་འདུག་བ། དེ་གཏན་འཁེལ་དུས་ཙམ་པ། བྱས་ཙང་ཁོང་ཚོ་མཉམ་དུ་ཁྲིད་ཡས། ཚོགས་གཙོ་ཚོགས་གཞོན་ལ་ཐུགས་ཁུར་མ་ཡས། སོ་སོ་ལ་མིང་ཆད་རེ་ཞིག་སྟེར་ག་བ་ག་སམ་ཅིག་སྤྲད་ཀྱི་ཡོད་ནའི་དེ་བཟོད་གསོལ་བྱས། ད་དེ་འདྲ་རེ་བྱས་བྱས་འུ་སུ་ལྟ་བུའི་གནས་སྟངས་འདི་རེད། ད་ངས་ཀྱི་མི་མང་ཚོ་ལ་ཡང་འབོད་སྐུལ་ཞུ་ཡ་ག་ཡིན་ཟེར་ན། བཅའ་ཁྲིམས་བསྐྱར་བཅོས་འདི་དགོས་ཀྱི་ཡོད་པ་འདི་དངོས་འབྲེལ་རེད། རྒྱལ་བ་རིན་པོ་ཆེ་གིས་བོད་ནས་གསུངས་བྱས་རེད་བ། དགུང་ལོ་16ནས་གསུངས་བྱས་དམངས་གཙོ་གལ་ཆེན་པོ་ཡིན་པའི་ཐོག་ལ་ཡ་དགོངས་པ་ལ་ཡོད་རེད། སྐུ་ལས་རིམ་པ་བསྐྱོན་པ་རེད། བཙན་བྱོལ་ལ་ཕེབས་ནས་ཉི་མ་དང་པོ་ནས་གསུངས་བྱས་དམངས་གཙོ་དང་སྤྱི་འཐུས་ལྷན་ཚོགས་དབུ་འཛུགས་གནང་རེད། དུས་ད་ལྟ་བར་དུ་འཛམ་བུ་གླིང་ནང་ལ་ཡང་ང་ཚོའི་གི་གྲོས་ཚོགས་ཀྱི་འགྲོ་སྟངས་རེད། དམངས་གཙོའི་འགྲོ་སྟངས་འདི་ལ་ཡང་ངོམ་སོ་ཆོག་པ་ཟེར་བ་ཚང་མས་སྤོབས་པ་བྱེད་དགོས་རེད། ད་ད་ལྟ་ང་ཚོའི་མི་སུ་འདྲ་ཅིག་ཕྱི་ལོགས་འགྲོ་ཡིན་ནའི་གི་ངོ་ཚ་དགོས་ཤག་ད་འདི་ཚོ་དངོས་ཡོད་གནས་ཚུལ་དང་། རྒྱལ་བ་རིན་པོ་ཆེ་ཞིང་བཞུགས་པའི་སྐབས་ལ་ཡང་དེ་རེད། རྒྱལ་བ་རིན་པོ་ཆེ་རྒས་ཡོལ་ཞུས་བྱས་བཞུགས་ཡོད་ནའི་གི་ང་ཚོ་ཞབས་འདྲེན་འདི་ཞུ་གི་ཡོད་ན། རྗེས་མ་གནས་སྟངས་ག་འདྲས་ཆགས་ས་རེད། ད་གནས་སྟངས་འདི་འདྲས་རེད་ང་ཚོ་གནས་སྟངས། ད་ངས་ད་ལྟ་སྐད་ཆ་མང་པོ་བཤད་བྱས་འདི་གས་དེ་བརྒྱུད་རིམ་ཅིག་རེད། ད་འདུག་འཕྲོས་འགྲོ་གི་འདུག་ཡག་པོ་མི་འདུག་སྐད་ཆ་མང་དྲགས་ན་ཕར་འཐེན་ཚུར་འཐེན་བྱས་དཀའ་ལས་དཔེ་འདུག་དཀའ་ལས་དཔེ་འདུག་བྱས་ཙང་རྣམ་པ་ཚོ་ཐུགས་ཁྲལ་མ་གནང་རོགས་གྱིས། ང་སྤྱི་འཐུས་འདི་ཚོགས་ཆུང་འདི་གི་ཚོགས་གཙོ་འདི་བསོད་བདེ་མེད་ཀྱོག་མི་འདི་སྤྱི་མོས་ཀྱི་ཚོགས་གཙོ་རེད། ཚོགས་ཆུང་འདི་སྤྱི་མོས་ཀྱི་ཚོགས་གཙོ་རེད། མི་ལྔ་གི་ད་བྱས་པ་རེད་བ། དཀའ་ལས་དཔེ་འདུག་བྱས་ཙང་མི་45མཉམ་དུ་ཁྲིད་དགོས་རེད། ང་ཁྲིད་ཡས་ལ་འབད་བརྩོན་བྱེད་ཀྱི་ཡོད། ཡིད་ཆེས་བྱེད་ཀྱི་ཡོད། གྲོས་ཚོགས་སྦུག་ལ། རྣམ་པ་ཚོ་གི་ལྷག་བསམ་སེམས་ཤུགས་དེ་གས་དེ་རྒྱལ་བ་རིན་པོ་ཆེ་དང་སྒྲིག་འཛུགས་བརྟེན་ཕེབས་པ་དེ་ནས་ངས་གུས་བརྩི་ཞུ་གི་ཡོད། བྱུང་བ་ཡིན་ན། ཚེ་བརྟན་ལགས་ཀྱིས་ད་ཅི་ཐག་ཅིག་ཆོད་བྱས་ང་ཚོ་འདི་ནས་ཁྱོན་ནས་འགྲོ་གི་མེད། འདི་བར་དུ་དགོས་ཡོད། ད་རིང་རང་དགོས་ཡོད་གསུང་གི་འདུག་དེ་འདྲས་རྣམ་པ་ཚོ་གི་སེམས་ཤུགས་ལྷག་བསམ་ས་ཨ་རི་ནས་ཕེབས་ནས་སྐུ་ལས་དེ་འདྲ་སྐྱོན་བྱས་པ་རེད། སྐྱོན་ཁྱོན་ནས་ཡོད་མ་རེད། རྒྱབ་སྐྱོར་ཞུ་དགོས་ཀྱི་རེད། ག་རེ་ནས་བྱེད་དགོས་ཀྱི་རེད། ཡིན་ནའི་གི་དེ་འདྲས་མཁྲེགས་པོ་རང་མ་གནང་བ་བྱས། རྣམ་པ་ཚོ་མིའི་གི་བ་དམིགས་བསལ་གྱི་སྐུའི་འཕྲོད་བཞེས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེའི་ནང་ནས་དགུང་ལོ་བགྲེས་པ་མང་པོ་ཞིག་འདུག་དེ་འདྲས་ཀྱི་པཱ་ལགས་འདྲ་པོ་དེ་འདྲས་ཀྱི་སྐུ་གྲོངས་སུ་མ་ནས་བཏང་བྱས་དེ་འདྲའི་ཉེན་ཁ་དེ་ཚོ་ང་ནི་ཉེན་ཁ་ཚ་པོ་ཞེ་པོ་ཅིག་མཐོང་གི་འདུག་བློས་བཟོད་ཀྱི་མི་འདུག་དེ་འདྲས་ཀྱི་ཕྱག་ལས་ཐོག་ལ་ཡང་སྐུ་ངོ་དངོས་གྲུབ་ལགས་གསུངས་པ་ནང་བཞིན་དགོངས་པ་ཁྱོན་ནས་མ་བཞེས་རོགས་གྱིས། གལ་སྲིད་ང་ཚོ་ཁྱེད་རང་ཚོ་བདམས་ཀྱོག་མི་མང་གི་འཐུས་མི་ཅིག་ལ་ཡིད་ཆེས་ཅིག་ཡོད་ན། ཡིད་ཆེས་ཅིག་ཡོད་ན། ཁོས་ང་ཚོའི་གི་ལས་ཀ་ཅིག་སྐུ་ཚབ་ཅིག་བསྐོས་ཡིན། ཁོས་ཞབས་འདྲེན་ཞུ་གི་མ་རེད། ཧུར་ཐག་འབད་ཐག་བྱེད་ཀྱི་རེད་བསམ་པའི་ཡིད་ཆེས་ཅིག་ཡོད་ན། ད་མུ་མཐུད་ནས་རྣམ་པ་ཚོ་མ་བཞུགས་པ་བྱས། བཞུགས་ཡིན་ན་ཉི་མ་གཅིག་གཉིས་ཅིག་བཞུགས། ད་ལྟ་གྲོས་ཚོགས་ཁོ་ན་ཡོད་མ་རེད། གྲོས་ཚོགས་ཚོགས་ཐུབ་ཀྱི་ཡོད་མ་རེད། ད་ལྟ་གྲོས་ཚོགས་ཚོགས་ཐུབ་ཀྱི་ཡོད་མ་རེད། གྲོས་ཚོགས་ཚོགས་ཐུབ་ཀྱི་མེད་པ་སོང་ཙང་ང་ཚོ་མར་སླེབས་པ་ད། རྣམ་པ་ཚོ་ཐུག་པ། ཁྱེད་གྲོས་ཚོགས་དུས་ཚོད་ང་ཚོ་ཡོང་ཐུབ་ཀྱི་མ་རེད་བ། ད་ལྟ་གྲོས་ཚོགས་སྒོ་བརྒྱབ་ནས་བཞག་ཡོད་ད། ད་ལྟ། ད་ངའི་ཁ་ཐུག་རེད། རེད་བ། དེ་འདྲའི་གནས་སྟངས་ཤིག་ཡོད་རེད། བྱས་ཙང་། ཨ་ནི་གྲོས་ཚོགས་ཀྱིས་ཚུགས་མ་ཐུབ་བྱས་རྣམ་པ་ཚོའི་དགོས་དོན་འདི་བྱས་སྐུ་ལས་གཏོང་སྟངས་འདི་བརྒྱབ་ནས་ད་ང་ཚོ་འགྲོ་ས་ཞིག་འདུག་བས། དེ་འདྲ་ཡིན་དུས་ཙམ་པ། ཕྱག་ལས་ག་འདྲ་ཞིག་གནང་གི་ཡིན་ནའི་གི་བག་ཕེབས་པོ་ཐུགས་མ་བདེ་བ་དགོངས་པ་ཡག་པོ་བཞེས་རོགས་གྱིས། དམིགས་བསལ་གྱི་རྣམ་པ་ཚོ་གི་སྐུ་གཟུགས་ལ་ཐུགས་ཅག་ངེས་པར་དུ་གནང་རོགས་གྱིས། ཨ་ནི་ང་རང་ངོས་ནས་ཚོགས་ཆུང་ངོས་ནས་ང་ཚོ་མི་ལྔ་གི་ཐོག་ནས་གང་ལྟར་ཧུར་ཐག་འབད་ཐག་ཞུས། སྤྱི་འཐུས་ཚང་མ་ལོག་ལ་མཉམ་དུ་ཅིག་དེ་གས་ཚང་མ་གཏན་འཁེལ་ཡ་ཅིག་གི་ཐོག་ལ་ཡ་གཏན་ཕབ་ཡ་ཅིག་གཏན་ལ་ཕབ་ཐུབ་ཡ་ཅིག་གི་ཐོག་ལ་ཡ་དཀའ་ལས་རྒྱག་གི་ཡིན། གྲུབ་འབྲས་ཐོན་གི་རེད་བསམ་གི་འདུག་ཡིན་ནའི་གི་ག་དུས་བཏང་དང་མ་བཏང་ག་དུས་ཁྱེར་ཤོག་ལབ་དང་མ་ལབ་དེ་ཟླ་བ་ཕུན་སྐྱིད་ལ་དབང་ཆ་ཡོད་མ་རེད་འདུག་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་ཟླ་3པའི་གྲོས་ཆོད་བཞག་ཡོད་རེད། ད་འདི་ལ་སྤྲོས་པ་ཅིག་ངས་ཨུ་ཚུགས་རྒྱག་ས་ཅིག་ག་པར་འདུག་ལས་ཀ་བྱས་ཡོད། ལས་ཀ་བྱས་ཡོད། གཞན་དག་ལ་ང་ལ་ཁེལ་མི་འདུག་ཨ་ནི་རྣམ་པ་ཚོ་ད་ང་ད་རང་བཞག་གི་ཡིན། ཐུགས་རྗེ་ཆེ། རྣམ་པ་ཚོ་སྐུ་གཟུགས་ཐུགས་ཅག་གནང་རོགས་བྱེད། དེ་ལ་ང་ཞུ་ཡ་མེད། ཡང་བསྐྱར་གསལ་བཤད་ཅིག་ཞུ་ན་བསམ་ཟེར་བ། ང་ཚོའི་གི་ད་ལྟ་དེ་མི་རབས་རྒན་པ་དང་ང་ཚོ་གཞོན་པ་ནང་ལ་ཡོད་ར། སོ་སོ་རང་ལུས་བློས་བཏང་མཁན་ཡིན་ལབ་དེ། ང་ཚོ་དགྲ་བོ་ཁ་གཏད་རྒྱ་ནག་དམར་གཞུང་རེད་ར། རྒྱ་ནག་དམར་ཤོག་ཆེད་དུ་ང་ཚོ་སོ་སོ་རང་ལུས་མེ་སྲེག་བཏང་ཐུབ་པ་དང་རང་ལུས་བློས་ཐུབ་པ་ཡོད་རེད། ད་ལྟ་ང་ཚོའི་གི་བོད་མིའི་སྒྲིག་འཛུགས་ཀྱི་རྐུབ་བཀྱག་ནང་ལ་བཞུགས་བྱས་སྤྱི་ འཐུས་ཀྱི་རྐུབ་བཀྱག་ནང་ལ་བཞུགས་ནས་ཨ་ནི་ཕྱག་ལས་ཡག་པོ་གནང་གི་མེད་འདི་ཧ་ཅང་གི་བློ་ཕམ་ཆེ་ཡ་འདུག་འདི་ཞུ་ཡ་ཡིན་ད། བསྟན་ལགས་ཐུགས་རྗེ་གནང་། གུང་ཟླ་བ་ཕུན་སྐྱིད་ལགས་ཐུགས་རྗེ་གནང་། འདི་དང་འབྲེལ་བའི་ཐོག་ངས་གསལ་བཤད་ཞུ་ཡ་གཅིག་འདི། ད་ལྟ་ངེད་ཀྱི་མིང་འདི་ཡང་དེ་བཏོན་པ་སོང་ཙང་རྣམ་པ་ཚོ་གསལ་བཤད་ཅིག་མ་ཞུ་བ་ཡིན་ན། ང་ཚོའི་གི་གཞི་རིམ་མི་མང་གི་རྒྱུན་ལས་ཀྱི་ཐོག་ནས་ལས་འགུལ་འདི་སྤེལ་ཡས་ཀྱི་ཆེད་དུ་གསར་འགོད་གསལ་བསྒྲགས་ཅིག་ཞུས་རེད། དེ་འདྲ་ཡིན་དུས་ད་རེས་ང་ཚོའི་གི་གསར་འགོད་གསལ་བསྒྲགས་འདིའི་ནང་ལོགས་ལ། ཁ་སང་གསར་འགོད་གསལ་བསྒྲགས་འདིའི་ནང་ལོགས་ལ་ང་ཨ་རི་ལ་ཡོད་པའི་སྐབས་ནས་གསར་འགོད་གསལ་བསྒྲགས་ཞུས་རེད། བལ་ཡུལ་ནས་རྒན་ཚེ་རིང་གསེར་ཐང་ལགས་མཉམ་ཞུགས་གནང་རེད། ཚོགས་གཙོ་བསྟན་དབྱངས་ལགས་མཉམ་ཞུགས་གནང་ཡོད། ང་ཚོའི་ཐོག་ནས་ང་ཚོ་གསུམ་གྱི་ཐོག་ནས་གསར་འགོད་གསལ་བསྒྲགས་གནང་རེད། སྐབས་དེ་དུས་ད་རིང་གི་སྤྱི་ཟླ་9་པའི་གྲོས་ཚོགས་ཀྱི་ནང་ལོགས་ལ་ཞུ་དོན་གཙོ་བོ་དེ་བཅའ་ཁྲིམས་བསྐྱར་ཞིབ་གནང་རོགས་གནང་། ཁྲིམས་ཞིབ་པ་ཆེ་བ་དང་གཞན་གཅིག་ཕེབས་ཀྱི་བསྐྱར་ཞིབ་ངེས་པར་དུ་གནང་དགོས་ཀྱི་ཡོད། དེའི་ཆེད་དུ་ང་ཚོ་ད་རིང་འདིར་ཞུ་འབོད་ཀྱི་ལས་འགུལ་བཅར་གྱི་ཡོད་ལབ་ནས་ངས་འདི་ཞུས་རེད། གལ་སྲིད་ང་ཚོས་ཀྱི་ཞུ་འབོད་དེ་ལ་བདག་པོ་མ་བསྐྱོན་པ་ཡིན་ན་ང་ཚོ་གོམ་པ་གཉིས་པ་རྒྱག་དགོས་ཁེལ་གྱི་རེད་ཞུས་རེད། འདི་ཞུ་བ་དེ་ལ་ད་སྡིགས་ར་བསྐུལ་གྱི་འདུག་ཅེས་བྱས། ཨ་ནི་ད་ག་རང་ལ་ད་ལག་པ་ཕྱི་ཡས་རང་གི་ཆེད་དུ་གནང་དགོས་རེད་མ་གཏོགས་ཅིག་གི་འདི་གཞན་དག་ག་གེ་མ་རེད་ཅེས་བྱས། སྤྱི་འཐུས་ཚོགས་གཙོ་དང་ད་ཚོགས་གཞོན་རྣམ་པ་ཚོ་ཚང་མ་ལོ་ངེད་ཀྱི་རྒྱ་ཆེ་མང་ཚོགས་ལ་གསལ་བཤད་འདི་ཞུ་ཡས་ཡིན། དེ་འདྲ་ཡིན་དུས་ང་ཚོའི་ལས་འགུལ་འདི་ད་ལྟ་དངོས་གནས་ཆེད་མངགས་ཀྱི་ལས་འགུལ་འདི་གི་ཆེད་དུ་ང་ཚོ་ཁྲིམས་དང་སྒྲིག་གཞི་བཟོས་བཞག་རེད། ཆེད་མངགས་དབུ་འབྱེད་མཛད་སྒོའི་གི་ཉིན་མོ་དེ་ལ་ང་ཚོ་ཡང་ན་མ་གསལ་བསྒྲགས་ཞུས་རེད། ལས་འགུལ་སྤེལ་ཕྱོགས་ལས་འགུལ་སྤེལ་སྟངས་རེད་བ། ཞུ་འབོད་ཞུ་སྟངས་ཚང་མ་ལ་ང་ཚོ་གི་སྒྲིག་གཞི་གཏན་འབེབས། ཐ་ན་ཨ་ནི་ཕྱོགས་མཐའ་ནས་ཕེབས་པའི་ཚོགས་མི་ཚོ་གི་བཞུགས་སྟངས་དང་དངོས་གནས་ག་འདྲས་གནང་དགོས་ཀྱི་ཡོད་མེད་དེ་ཚོ་ཚང་མ་ལོ་ཡིག་ཐོག་ནས་ལམ་སྟོན་གསལ་བོ་ཞེ་པོ་ཞུས་ཡོད་རེད། འདི་གསལ་བོ་ཞུ་ཡས་ཡིན། དེ་ནས་གནས་སྟངས་ག་རེ་ཆགས་ཡོད་ན་འདི་འགན་འདི་ཆ་ཚང་ལོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བསྣམས་དགོས་ཀྱི་རེད་མ་གཏོགས་བྱེད་ཀྱི་འདི་ང་ཚོས་འཁྱེར་ཐུབ་ཀྱི་མ་རེད། སུ་གཅིག་གིས་འཁྱེར་ཐུབ་ཀྱི་མ་རེད། ད་རེས་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འགན་འདི་ཡོད་རེད་ཟེར། ང་འདི་གསལ་བོ་ཞུ་ཡས་ཡིན། ད་མུ་མཐུད་བྱས། དེ་ནས་ཨ་ནི་སྐུ་ངོ་རྣམ་པ་ཚོ་ཕེབས་རན་ཤག་དུས་ཚོད་མི་འདུག་དེ་འདྲ་ཡིན་དེ་དུས་ཨ་ནི་མི་མང་ཚང་མ་ལ་ཡག་པོ་བཤད་གནང་རོགས་གནང་ཟེར་ལབ་ཞུ་ཡས་ཡིན། སྐུ་ངོ་སྤྱི་འཐུས་རྣམ་པ་ཚོ་ཞལ་ལག་མཆོད་ནས་ཕེབས་རོགས་གནང་། ང་ཚོ་དེ་ཞལ་ལག་ཡོད། ཐུགས་རྗེ་ཆེ། ཞལ་ལག་མཆོད་ནས་ཕེབས་རོགས་གནང་ཞུ་ཡས་ཡིན། རྣམ་པ་ལྷན་རྒྱས་ཚོ། ང་ད་ལྟ་ས་གནས་ཨོ་རི་ས་གི་ད་ག་འཇའ་ཚོགས་མིའི་ཚབ་བྱས་བྱས་ང་འདུག་ཞེས་སྤྱི་བཏང་རྩ་བའི་གི་ད་ལྟ་ངའི་ཞུ་དོན་གཙོ་བོ་དེ་ག་རེ་ཡིན་ཞུས་པ་ཡིན་ན། ད་ལྟ་དེ་སྐུ་ངོ་ཟླ་བ་ཕུན་སྐྱིད་ལགས་ཀྱི་བཀའ་མོལ་ནང་ལོགས་ལ་ད་ལྟ་དེ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཨོ་རི་ས་ནས་ཕེབས་པ་དེ་ང་ཀ་མན་ཌོ་གཅིག་ཡོད། འོ་དེ་འདྲ་བྱས་དེ་མི་འཇིགས་ངན་པ་ཞུ་ཞིག་བཟོས་ཡོང་གི་འདུག་རོ། དེ་རྩ་བ་ཉིད་ནས་མ་རེད་ཟེར་ངས་གསལ་བཤད་ཐོབ་ཁ་ཆ་མི་ཚིག་ཐག་ཆོད་པོའི་ཐོག་ནས་ཞུ་གི་ཡོད། འོ་ད་ང་མ་ནས་ཡར་ཐོན་པའི་སྐབས་ལ་གནས་སྟངས་ག་རེ་ཆགས་ཡོད་ན་ལྷན་རྒྱས་ཚོ་ཁྱེད། དཀའ་ངལ་དཔེ་མ་སྲིད་ཆེན་པོ་ཞིག་སྒང་ནས་ཡར་ཡོང་པ་ཡིན། ང་གཅིག་གི་དབུས་གཙང་གི་ཚོགས་གཙོ་ཅིག་ཡིན་པ་དང་དབུས་གཙང་གི་རྒྱུན་ལས་ཡིན་པ་དང་ཨ་ནི་དེ་འདྲ་ཅིག་ཚོགས་པ་སྐྱིད་སྡུག་ཅིག་གི་བྱེ་བྲག་པ་ཅིག་གི་ང་འགོ་བྱེད་མཁན་ཡིན་པའི་ཆ་ནས་ང་རྩ་བ་ཉིད་ནས་སླེབས་མེད། ང་ག་འདྲ་སླེབས་ཟེར་ན་ང་བོད་མི་རིགས་ཀྱི་རྩ་དོན་ཆེད་དུ་ང་ཡར་ཞུ་གཏུག་བྱེད་གར་འགྲོ་གི་ཡོད། དེ་ང་ཚོའི་མངོན་འདོད་དེ་རྣམ་པ་ཚོ་མཁྱེན་པ་གནང་རོགས་གནང་། ཨ་ནི་དེའི་ལབ་པའི་སྐབས་ལ་ད་ལྟ་སྤྱི་ཚོགས་དྲ་རྒྱ་ནང་ལ་ག་རེ་ཞུ་བ་རེད་ཟེར་ན། འོ་ད་དེ་ནས་ཨོ་རི་ས་ནས་ཡར་རྡ་རམ་ས་ལ་འགྲོ་གི་ལབ་ཀྱི་འདུག་ཨ་ནི་དེ་ཨ་ནི་བསྟན་འཛིན་ལུང་རྟོགས་ལགས་ཀྱིས་དེ་སྐད་ཆ་ག་རེ་བཤད་འདུག་ཞུས་པ་ཡིན་ན། ཨ་ནི་ཁོང་ཚོ་རྡ་རམ་ས་ལ་ལ་མདོ་སྟོད་ཀྱི་སྤྱི་འཐུས་དང་ཆོས་བརྒྱུད་ཀྱི་སྤྱི་འཐུས་ཐུག་གར་འགྲོ་གི་ཡིན། ཁོང་ཚོས་དེ་འདྲ་ལབ་ཀྱི་འདུག་སྐད་ཆ་རྫུན་མ་དེ་འདྲ་བཤད་འདུག་ད་ཚང་མས་མཁྱེན་པ་གནང་རོགས་གནང་ཞུ་ཡས་ཡིན་རོ། ང་དམག་མི་ཅིག་ཡིན་པའི་ཆ་ནས་དང་ཟུར་ཡིན། དང་ཟུར་ལྡིང་དཔོན་ཡིན། ལྡིང་དཔོན་ཟུར་པ་ཡིན། ཡིན་ནའི་ད་ལྟ་སྐབས་སུ་བབ་པ་དེ་འདྲས་ཀྱི་མིང་ཆད་བཟོས་ཡོང་དུས་ང་སྐར་མ་རྩ་བ་ཉིད་ནས་ཞུ་རྒྱུ་མ་བྱུང་། འོ་ད་ཁོ་རང་ཚོས་ཀྱི་ཡང་མ་ནས་མིང་ཆད་བཟོས་པ་ནང་བཞིན་བྱས་ད་ལྟ་དེ་ཡང་སྐར་མ་འགྲོ་ཟེར་ཡ་དེ་སྐད་ཆ་དེ་ལས་བཟོ་བ་སྤྱི་འཐུས་གྲོས་ཚོགས་ནང་ལ་འཁྲུག་ཆ་བཟོ་ཡ་དང་བརྡབ་གསིག་དེ་ཡ་དེ་ལག་ཆ་འདྲ་བོ་ཞིག་བེད་སྤྱོད་བཏང་བྱས་འདུག་ཟེར་གསུངས་ཤག་དེ་རྣམ་པ་ལྷན་རྒྱས་ཚང་མ་མཁྱེན་པ་གནང་རོགས་གནང་ཞུ་ཡ་ཡིན། སྤྱི་འཐུས་རྣམ་པ་ཚོ་ཡིན་ན་འདི་མཁྱེན་པ་གནང་རོགས་གནང་། དེ་འདྲ་རྩ་བ་ཉིད་ནས་མེད། ང་ཚོའི་གི་མངོན་འདོད་འདི་ཞུ་གཏུག་བྱེད་ཡ་དང་ཁྲིམས་ཞིབ་པ་ཆེ་བ་བསྐོ་བཞག་གནང་ཡ་དང་ད་ག་རང་གི་དོན་དག་ལ་རང་གི་ཞིང་ཁ་བློས་བཏང་ནས་སླེབས་པ་ཡིན། ཁོ་ཚོས་ལོག་པ་ཚོ་ཚང་མ་ཚོང་དང་ཚང་མ་བློས་བཏང་ནང་མི་བློས་བཏང་ནས་སླེབས་པ་ཡིན། འོ་དེ་ཚང་མ་མཁྱེན་པ་གནང་རོགས་གནང་། ད་ལྟའི་སྐད་ཆ་དེ་བདེན་པ་རྩ་བ་ཉིད་ནས་མ་རེད་ཞུ་ཡ་ཡིན། སྐར་མ་འགྲོ་ཡིན་ཟེར་རྩ་བ་ཉིད་ནས་མེད། ང་ཚོ་འཚེ་མེད་ཞི་བའི་ལམ་ནས་བསྡད་ལ་བསྡད་པ་ཅིག་ཡིན། འོ་དེ་ཞིག་ཞུ་འདོད་བྱུང་སོང་། ཚང་མ་ལ་ཐུགས་རྗེ་གནང་། ཨ་ནི་སྤྱི་འཐུས་རྣམ་པ་ཚོ་འདིར་ཕེབས་པ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ལོ། ད་དེ་ཀྱི་ཉིན་བཞི་པ་དེ་རེད་འདུག་ད་དེ་དེ་ཡ་མ་ཞུ་གོང་ལ་ཡ་ངོ་སྤྲོད་དེ་ཞུས་ཡིན་རེད་བ། ང་དམག་མི་ཟུར་པ་ཅིག་ཡིན། འདི་དང་ཨ་ནི་འདི་ལ་ནས་ད་ལྟ་བོད་གློག་བརྙན་བཟོ་མཁན་གྱི་འདི་འདྲ་ཆགས་བསྡད་ཡོད་ཞུ་ཡ་ཡིན། ཨ་ནི་འདི་ཡ་ད་དེ་ད་དེ་ལས་སྤྱི་འཐུས་རྣམ་ཚོ་གསན་གྱི་ཡོད་རེད། ད་འདི་ལ་ཡ་ད་ནི་སྤྱི་ཚོགས་ཀྱི་ད་ལྟ་བོད་དོན་རྩ་དོན་ཨ་ནི་ ཐུགས་ཁུར་ཆེན་པོ་བཞེས་བྱས་ཡང་དེ་བསྡོམས་བསྡད་པ་འདི་ལ་ཡང་ཕེབས་པ་འདི་ལ་ཡང་བསྔགས་བརྗོད་ཞུ་ཡ་ཅིག་ཡིན། འདི་ལ་ཨ་ནི་ཐོག་མར་ད་ཅིག་ངས་ཞུ་ཡ་འདི་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་འདི་ཡ་ཨ་ནི་སྐུ་ཕྱག་སྔོན་དུ་འབུལ་བ་ནས་ཨ་ནི་ད་དེ་དེ་ཞུ་ཡ་གཙོ་བོ་དེ་ག་རེ་ཡིན་ཞེ་ན། ད་དེ་ཁྲིམས་གཞི་སྒྲིག་གཞི་དེ་ཕྱི་ཟླ་2་པའི་བར་དུ་ཡ་འགྱུར་བ་གཏོང་ཡ་མེད་པ་ཡིན་ན་ཡང་བ་ག་ཡིན་ཟེར་དམངས་གཙོའི་རྒྱལ་ཁབ་ནང་ལ་ཡ་ཨོ་ཊོ་མེ་ཊིག་པ་སི་བྱས་ནས་དེ་འདྲས་ཅིག་ཡོད་རེད། རྣམ་པ་ཚོས་མཁྱེན་གྱི་རེད། དེ་ཡིན་ཙང་འཛམ་གླིང་ཡུལ་གྲུ་གནས་སྡོད་བོད་མི་རྒན་གོག་ད་ང་རང་ལོ་72་ཡིན། དེ་ལས་ཆེན་པོ་བྱས་སམ་དེ་ལས་རྒན་པ་ལོ་90་ཡང་འདི་འདྲས་ཅིག་དེ་དངོས་གནས་ཡིན་བྱུང་བ་རེད། ད་ག་ནང་བཞིན་གྱི་ཟས་བཅད་ངོ་རྒོལ་གནང་གི་ཡིན་གསུང་དགོས་པ་རེད། རང་དབང་མེད་པ་ལ་ཡང་འདུག་གསུང་ཞུས་པ་ཅིག་རེད་ཅེས་འདི་ཞུ་ཡ་ཡིན། འདི་ནང་མི་མང་གི་སྡིགས་སྐུལ་འདི། འཕྲལ་སེལ་གྱི་ད་འདི་ལ་ཡང་ག་རེ་ཞུ་ཡ་ཞེ་ན། ད་གནས་སྐབས་རིང་ནི་ཡ་ཁྲིམས་ཞིབ་པ་བཀོད་སྒྲིག་གི་བརྡ་འཕྲིན་འབུལ་ཡ་གི་ཏན་ཏན་དགོས་ཀྱི་འདུག་འདི་ཡོང་སྲིད་ཡོང་གི་ཡོད་རེད། ད་དུ་ད་ངས་ད་ལྟ་ཞུ་ཡ་དེ་ག་ཡིན་ན། དམངས་གཙོའི་རྒྱལ་ཁབ་ཚང་མའི་ནང་ལ་ཡང་ཨོ་ཊོ་མེ་ཊིག་པ་ཟེར་ནས་འདི་འདྲས་བརྗོད་ཡོད་པ་རེད། ད་འཛམ་གླིང་ཡུལ་གྲུ་གནས་སྡོད་ཀྱི་བོད་མི་རྒན་གོག་ད་ང་ད་ཡིན་ན་ལོ་72་རེད་དེ་ང་ལས་རྒན་པ་ཨ་ནི་ལོ་90་དེ་ཚོ་ད་དེ་ཕེབས་ནས་རང་དབང་མེད་པ་ལ་ཡང་སྐུ་སྲོག་གི་ཨ་ནི་ཅིག་འཁྲུལ་གཞི་ལ་ཡང་ཨ་ནི་འདི་འདྲས་ཀྱི་མེད་པའི་ཐོག་ནས་ཨ་ནི་བྱུང་བ་རེད། ཨ་ནི་རང་དབང་ཅིག་ཡོད་མ་རེད། ཨ་ནི་ཟས་བཅད་ངོ་རྒོལ་ཞུ་གི་ཡིན་གསུངས་པ་རེད། ད་ག་ནང་བཞིན་སྐུ་སྲོག་ཡང་དོར་ནས་ད་འདི་ཁྱད་མི་འདུག་གསུང་ཡ་ཞོར་བ། ད་མི་མང་གི་སྡིགས་སྐུལ་དེ་ག་རེ་ཡིན་ན། འཕྲལ་སེལ་གྱི་གནས་སྐབས་རིང་ལ་ཡང་ཁྲིམས་གཞི་བཀོད་སྒྲིག་བརྡ་འབུལ་འབུལ་ས་ཅིག་དགོས་ཀྱི་འདུག་དེའི་རྗེས་ལ་ཡང་ཨ་ནི་གྲོས་ཆོད་ཀྱི་ཐག་གཅོད་དེ་གནང་ནས་འགྲིག་གི་འདུག་ཟེར་ནས་ཞུ་ཡ་ཡིན། ད་ནི་གི་འཕྲལ་སེལ་གྱི་དེ་བརྡ་འབུལ་འབུལ་ས་ཅིག་དགོས་ཀྱི་འདུག་དེ་འཛམ་གླིང་དམངས་གཙོའི་རྒྱལ་ཁབ་ནང་ལ་ཡང་། ཐུགས་རྗེ་གནང་། ད་ང་ཚོའི་གི་ཞལ་ལག་གི་དུས་ཚོད་དེ་ཡིན། ཨ་ནི་མི་མང་ཚང་མ་ལོ་ག་ལེ་ག་ལེ་ཞལ་ལག་འགོ་བཙུགས་རོགས་གནང་ཞུ་ཡ་ཡིན། དགུང་ལོ་བགྲེས་པ་ཚོ་ལ་ཚུར་ཞལ་ལག་བཀྱག་ཐུབ་ན་ཡག་པོ་འདུག་རྣམ་པ་ཚོ་ཁག་ཅིག་གིས་དེ་ཞལ་ལག་བཀྱག་གནང་རོགས་གནང་། ཨ་ནི་གཞན་དག་ཚང་མ་ལོ་བང་སྒྲིག་བྱས་ཞལ་ལག་མཆོད་རོགས་གནང་། ཞལ་ལག་གི་བར་གསེང་ཡིན། ཐུགས་རྗེ་གནང་། ད་འདི་ཞལ་ལག་ག་པར་བཀྱག་ ངས་ཁ་ཅིག་འདི།